ངས་འདི་ང་རེ་ཀོཌ་བྱས་ཏེ་དྲན་པ་བརྗེད་ཤག་ངས་རང་ཅག་ཁོ་ནས་བླུགས་བཞག་ལགས། འོ་དེ་བྱས་ནས་ཨ་ནི། བཟོ་ཞིག་སྤྲོས་བྲལ་འོད་གསལ་འདུས་མ་བྱས་བདུད་རྩི་ལྟ་བུའི་ཆོས་ཤིག་ཁོ་ཉིད་སུ་ལ་བསྟན་ཀྱང་མི་གོ་བར་མི་ནུས་པས་མི་སྨྲ་ནང་གི་ཚུལ་དུ་གནས་པར་བྱ་ཟེར། འོ་ད་འདི་ལྟ་བུའི་གི་བཟོ་ཁྱད་ཆོས་ལྔ་ཞིག་འདུག་བ། འོ་དེ། དེ། ཁྱད་ཆོས་ལྔ་དང་ལྡན་པ་ལ་བཞག་ནའི་འགྲིག་གི་རེད་རོ། བདག་མེད་པ་དེ། བཟོ་བ་རེད། ཞི་བ་རེད། སྤྲོས་བྲལ་རེད། འོད་གསལ་རེད། འདུས་མ་བྱས་རེད་ཟེར་ཡང་ཁྱད་ཆོས་ལྔ་དང་ལྡན་པའི་གི་ཨ་ནི་དེ་འདྲ་ཡོད་པའི་གི་བདག་མེད་པའི་སྟོང་པ་དེ་ཟེར་ལབ་ནའི་འགྲིག་གི་རེད་རེད་བ། དེ་མེད་པའི་སྟོང་པ་དེ་ངས་རྙེད་ཀྱང་སུ་ལ་བསྟན་གོ་མེད་མི་སྨྲ་ནང་གི་ཚུལ་དུ་གནས་ཀྱི་ཉིད་བྱས་དེ་བྱས། ད་དེ་ནས། འོ་དེ་རེད། ད་དེ་སུ་དུས་ག་ལ་དེ་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མ་གསུངས་པ་བྱས་ནས་ཨ་ནི་དེ་བར་དུ་བཞུགས་རེད་ཟེར་གོ་ར། ད་ཞག་49་བར་དུ་རེད་བ། ཞག་49་བར་དུ་ལ་ཨ་ནི་ཆོས་མ་གསུངས་པ་བྱས་ནས་ཐུགས་ལྷོད་ཆུང་ངུ་གནས་ནས་བཞུགས་པ་རེད་བྱས། ད་ཆོས་གསུང་ཡ་དེ་ག་དུས་གསུངས་པ་རེད་ཟེར་ན་ཏིས་གོ་བ། འདི་པ་ར་དེ་ལ་དེ་ཞུ་གི་རེད། ཏིས་སུ་བ། ད་གང་དེ་ལ་ཁྱེད་རང་ཚོ་འདི་ལ་ལྟ་སྐྱོ་ཤོག་དཔའ་བོ་གཙུག་ལག་ཕྲེང་བའི་ཆོས་འབྱུང་དུ་བྱུང་བ་ལྟར་རོ་ཟེར། འོ་དེ་གའི་གང་དེ་བཤད་ཁུངས་དེ་ག་པར་ཡོད་རེད་ཟེར་ན་དཔའ་བོ་གཙུག་ལག་ཕྲེང་བའི་ཚིག་ཚོ་བྱས། དེ་ཡང་འོ་འདི་བྱས། དེ་ཡང་ཐོག་མའི་གདུལ་བྱ། ཀུན་ཤེས་ཀོ་བོ་འདི་ན་ལ་སོགས་པའི་ལྔ་སྡེ་ན་འཁྱམས་ནས་ཝཱ་ར་ཎ་སི་ནས་སྔོན་ལ་འདི་བྱས། འོ་འདི་བྱས་ནས་ཨ་ནི་མི་སྨྲ་གནས་པར་བྱེད་ཀྱི་ཡིན་ཟེར་ནས་ཨ་ནི་ཚངས་པ་ལ་སོགས་པའི་གི་ཨ་ནི་ཆོས་གསུང་རོགས་གནང་ཟེར་ནས་མ་གསུང་གི་བར་དུ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ཡོད་མ་རེད་ཟེར། ད་འདི་ལ་དོགས་པ་ཅིག་ཡོང་གི་རེད། དོགས་པ་དེ་ག་རེ་ཡོད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ལྔ་སྡེ་བཟང་པོ་ལ་བདེན་བཞིའི་ཆོས་འཁོར་མ་གསུངས་པའི་སྔོན་ལ། ད་ང་ཚོས་ནམ་རྒྱུན་བདེན་པ་བཞིའི་ཆོས་འཁོར་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་དང་པོ་རེད་ཟེར་གི་རེད་བ། དེ་ཡིན་པ་ཡིན་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ཚར་འདུག་ག། བདག་མེད་པ་གསུངས་ཚར་འདུག་ག། བཟོ་ཞིག་སྤྲོས་བྲལ་འོད་གསལ་འདུས་མ་བྱས་བདུད་རྩི་ལྟ་བུའི་ཆོས་ཤིག་ཁོ་ཉིད་ཟེར། དེ་གསུངས་ཚར་འདུག་ག་རེ་ཟེར་ན། དེ་ལ་ལན་ག་རེ་རྒྱག་གི་རེད། ཕྲུ་གུ་ཚོས་བཤད་ཡོད། འདི་ཆོས་གསུངས་པ་མ་རེད། ལ། དེ་ཆོས་གསུངས་པའི་སྐད་ཆ་མ་རེད། རེད་རེད། འདི་ག་རེ་ཟེར་གི་རེད་ཟེར་ན་འདི་འདྲས་ཟེར་རེད། ཁྱེད་རང་ཚོ་དེ་ལྟ་དེའི་ནང་ལོགས་ལ། ད་འདི་ཀུན་མཁྱེན་གྱི། ཁྱེད་རང་ཚོ་ད་འདི་འདིའི་ཁ་ཚོད་ད་རེས་ཀྱི་བདུན་ཕྲག་དེ་ལ་ཁྱེད་རང་ཚོ་རང་ཕྱོགས་གཅིག་ན་མིན་གཅིག་མིན་གཅིག་འདི་ཀློག་རོགས། ཀུན་མཁྱེན་གྱི་ད་འདི་ཆོས་འཁོར་གསུམ་གྱི་དོགས་གཅོད་ཞིག་འདུག་བ། ཀུན་མཁྱེན་གྱི། འོ་ཀུན་མཁྱེན་གྱི་ཆོས་འཁོར་གསུམ་དོགས་གཅོད་དེ་དཔེ་ཡག་པོ་འདུག་ངས་ད་ཁ་སང་ཤིང་ད་རྒྱུད་གྲུབ་པའི་གང་ཟག་ད་འདི་དེ་བྱས་གཞུང་དོན་གསལ་བྱེད་བྱས། ད་འདི་ཆོས་འཁོར་གསུམ་དེ་ཤེས་རབ་སྙིང་པོ་དེ་བྱས། དེ་ནས་ག་ཚད་རེ་ཞིག་འདུག་ཡིན་ག་ཚིག་ཚང་མ་ཀློག་ཚར་ཡིན། ཁྱེད་རང་ཚོ་དེ་གི་ཀློག་དེ་རོགས། ཆོས་འཁོར་གསུམ་འདུག་ག། ཀུན་མཁྱེན་གྱི་ཆོས་འཁོར་གྱི་དོགས་གཅོད་ཞིག་འདུག་ག། ཨོ། ཆོས་འཁོར་རིམ་པ་གསུམ་གྱི་དོགས་གཅོད་ཀྱི་འགྲེལ་པ་ཞུ་ཞུ་བ། ཀུན་མཁྱེན་གྱི་པདྨ་དཀར་པོའི་གི། འོ་དེ་ཀློག་དེ། དེའི་ནང་ལོགས་ལ་གསལ་པོ་བྱས་ནས་འདི་འདྲ་ཞུ་རེད། ཁྱེད་རང་ཚོ་ལྟ་ཤོག་ཨ། ངས་ཀུན་མཁྱེན་གྱི་ཚིག་དེ་མར་ཁ་ཐུག་ཁྱེད་རང་ཚོ་ལྟའོ། དེ་འདྲ་ཞུ་བ། བཅོམ་ལྡན་འདས་ཀྱིས་མ་ག་དྷའི་དྲུང་དུ་བྱོན་ཉིན་པ། འཛམ་བུ་གླིང་གི་ཤིང་གི་དྲུང་དུ་ས་ག་ཟླ་བའི་དུས་ཐ་མ་ལ་མངོན་པར་རྫོགས་པར་སངས་རྒྱས་ནས་ཞག་བདུན་ཕྲག་བདུན་སོང་བ་ན། བཟོ་ཞིག་སྤྲོས་བྲལ་འདུས་མ་བྱས་བདུད་རྩི་ལྟ་བུའི་ཆོས་ཤིག་ཁོ་ཉིད་སུ་ལ་བསྟན་ཀྱང་གོ་བར་མི་ནུས་པས་མི་སྨྲ་ནགས་འདབ་ཉིད་དུ་གནས་པར་བྱ་ཞེས་གསུངས་ལ། བོད་རྣམས་འདིས་ཆོས་བསྟན་པའི་བྱེ་བྲག་ཏུ་འདྲེན་ཀྱང་མི་འཐད། འདི་ནི་ཆོས་བསྟན་པ་ལ་ཐུགས་སྤྲོ་བ་ལྷོད་ནས་ཚངས་པས་གསོལ་བ་མ་བཏབ་ན་མི་གོ་བར་དམ་བཅའ་བའི་ཚིག་ཡིན་ནོ། ཧ་གོ་སོང་། ད་དེ་དཔེ་ཡག་པོ་རེད། དེ་དཔེ། ནམ་རྒྱུན་ང་ཚོས་ད་ག་བཤད་ཀྱི་རེད། ངས་ད་འདི་ཀུན་མཁྱེན་འདི་ད་ལྟ་ཉེ་དུས་ངས་ཀློག་ནས་གཞི་ནས་བྱས་སོང་བ། ནམ་རྒྱུན་ང་ཚོས་ད་ག་རང་བཤད་ཀྱི་རེད། འདི་ཆོས་གསུངས་པའི་ཁུངས་འགྲོ་གི་མ་རེད། ཆོས་མི་གསུངས་པའི་དམ་བཅའ་བ་རེད། དམ་བཅའ་ཚིག་རེད་མ་གཏོགས་པའི་ཆོས་གསུངས་པ་ཚིག་ཆགས་ཀྱི་མ་རེད་ཟེར་བ། འོ་དེ་བྱས་ནས་ཆོས་འདི་གསུང་གི་མིན་ཟེར་ནས་དམ་བཅའ་ཚིག་ཡིན་པ་ཡིན་ཙང་ཆོས་གསུངས་པ་དེ་འགྲོ་གི་མ་རེད་ཟེར་ཏེ། འོ་དེ་ཀུན་མཁྱེན་གསུང་དེ་མཁྱེན་སོང་། འོ་དེ་བྱས། དེ་ནས་ག་རེ་ཞུས་ཡོད་རེད། དེ་ནས་ཀུན་མཁྱེན་དེ་ན་ག་ཏོ། ནམ་རྒྱུན་ང་ཚོས་འདི་གསལ་པོ་ཞེ་དྲག་ཡོད་མ་རེད་རོ། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་རེད་བ། ས་ག་ཟླ་བའི་གི་ཚེས་15་ལ་སངས་རྒྱས་ནས་ཨ་ནི། ཞག་བདུན་ཕྲག་བདུན་གྱི་བར་དུ་ཆོས་མ་གསུངས་པ་བཞུགས་རེད། ད་འདི་ཡོངས་གྲགས་རེད། ཡིན་ན་ཡང་བཟོ་ཞིག་སྤྲོས་བྲལ་འདུས་མ་བྱས་ཟེར་དེ་དུས་སྔོན་ལ་གསུངས་རེད་འོག་ལ་གསུངས་རེད་ཟེར་ཞོར་བ། འདི་གསལ་པོ་མི་འདུག་ག། ཡིན་ན་ཡང་ཀུན་མཁྱེན་འདིའི་ནང་ལོགས་ལ་དེ་རྗེས་ལ་གསུངས་པ་འདྲ་འདུག་ད་དེ། འདི་འདྲས་འདུག་ག། མངོན་པར་རྫོགས་པ་སངས་རྒྱས་ནས་ཞག་བདུན་ཕྲག་བདུན་སོང་བ་ན། བདུན་ཕྲག་བདུན་གྱི་རྗེས་ལ་གསུངས་པ་རེད་ཟེར་འདུག་བ། འོ་འདི་ལོག་འདི་མི་གསལ་འདྲ་ཞིག་འདུག་ད་འདི་ཡིན་ན་ཡང་འདི་སྔོན་ལ་ག་འདྲ་ཡིན་པ་ཡིན་ན་གསུང་སྟངས་ཏན་ཏན་མ་འདྲ་བ་ཡོད་རེད། ཡིན་ན་ཡང་འདི་འདུག་ག། འོ་འདི་གསལ་པོ་བྱེད་ཆེད་འདི་དཔེ་ཆ་ནང་ནམ་རྒྱུན་ཡོད་མ་རེད། སངས་རྒྱས་ནས་ཨ་ནི། ཞག་བདུན་ཕྲག་བདུན་བར་དུ་ལ་ཆོས་གསུངས་ཡོད་མ་རེད། ཨ་ནི་ཆོས་མ་གསུངས་པ་བྱས་ནས་དམ་བཅའ་འདི་བྱས་ནས་གསུངས་ཡོད་མ་རེད་ཟེར་དུས་དངོས་གནས་བྱས་ན་སངས་རྒྱས་ནས་དམ་བཅའ་འདི་མཛད་ནས་ཨ་ནི་བདུན་ཕྲག་བདུན་བར་དུ་ཆོས་མ་གསུངས་བྱས་ནས་བཞུགས་པ་འདྲ་བོ་ཞིག་དངོས་གནས་བྱས་ན་འདི་འདྲ་བོ་ཞིག་དགོས་ཡ་རེད། རེད་བ། དངོས་གནས་འགྲོ་སྟངས་བྱས་པ་ཡིན་ན་ཆོས་མ་གསུངས་ནས་བཞུགས་པ་འདི་བདུན་ཕྲག་བདུན་འདི་རེད་བ། ཨ་ནི་བདུན་ཕྲག་འདིའི་སྔོན་ལ་ཨ་ནི་གསུང་མིན་ཟེར་ནས་དམ་བཅའ་བྱས་ནས་བདུན་ཕྲག་བདུན་བར་དུ་བཞུགས་ནས་བདུན་ཕྲག་བདུན་རྗེས་ལ་གཞི་ནས་ཆོས་གསུང་བའི་དབུ་ཚུགས་རེད་བ་ད། རེད་བ། འོ་འདི་རེད། ཡིན་ན་ཡང་ཀུན་མཁྱེན་དེའི་ནང་ལོགས་ལ་བདུན་ཕྲག་བདུན་གསུངས་པའི་རྗེས་ལ་གཞི་ནས་ཨ་ནི་ཆོས་གསུང་བས་དེ་ཨ་ནི་འགོ་ཚུགས་པ་རེད་ཟེར། འོ་འདི་འདུག་ཅི་བྱ་དེ་ཞུ་བ། དེའི་བྱས་ད་དེ་ནས་འོ་ཡ་དེའི་བྱས་ད་དེ་ཡན་ཆད་བྲིས་པ་བྱས་རེད་བ། དེ་ཡན་ཆད་བྲིས་པ་བྱས། ཡིན་ན་ཡང་ད་འདི་དེ་ནང་དེ་ཡོད་རེད། གནའ་བོ་ཚོ་ལོ་རྒྱུས་ནས་གཟིགས་པ་ཡིན་ན་ད་འདི་ཚོང་དཔོན་གྱི་ད་ལྟ་སངས་རྒྱས་བཅོམ་དེང་སང་རྡོ་རྗེ་གདན་གྱི་མཆོད་རྟེན་ཚུར་ཕྱོགས་དེ་ལ་ད་འདི་དེ་གཉིས་ཡོད་རེད། ག་རེ་ཟེར། ཚོང་དཔོན་དགའ་བ་དང་ག་རེ་ཚོང་དཔོན་གཉིས་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ལྷུང་བཟེད་ཕུལ། སངས་རྒྱས་བཅོམ་ལྡན་འདས་ལ་བསོད་སྙོམས་ཕུལ། བསོད་སྙོམས་ཕུལ་བའི་སྐོར་ལ་སངས་རྒྱས་བཅོམ་ལྡན་ཁོ་གཉིས་ཀྱི་ཚོང་དཔོན་གཉིས་ཀྱིས་ཨ་ནི་རྡོ་ཡི་ལྷུང་བཟེད་ཆེན་པོ་ཞེ་པོ་ཅིག་གཉིས་ཕུལ། ཚོང་དཔོན་གསུམ་ཡིན་ས་ཡོད། ད་ཚོང་དཔོན་གསུམ་ཡིན་ས། ཁོ་ཚོས་ཀྱི་རྡོ་ཡི་ལྷུང་བཟེད་གསུམ་ཕུལ། དེའི་ལྷུན་པོ་བཞེས་པའི་སྐོར་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ལྷུང་བཟེད་གཅིག་བཞེས་པ་ཡིན་ན་གཅིག་ད་མ་སྐྱིད་པ་གཅིག་གོ་རོ། དེ་ཡིན་དུས་ག་ལ་ལྷུང་བཟེད་གསུམ་པོ་གསུམ་ཀ་བཞེས་ནས་འདི་གའི་རྫུ་འཕྲུལ་གྱི་ལྷུང་བཟེད་གཅིག་ཏུ་སྤྲུལ་ནས་ཨ་ནི་དེའི་ནང་ལོགས་ལ་ཨ་ནི་ད་འདི་ག་སོགས་རེད། ཕུལ་བའི་གི་ཨ་ནི་བསོད་སྙོམས་དེ་གནང་ནས་ཨ་ནི་བསོད་སྙོམས་ཀྱི་བསྔོ་བ་མཛད་རེད་ཟེར་དེ་ཡོད་རེད། ད་དཔེ་ཆ་ཁ་ཤས་ནང་ལོགས་ལ་འདི་ཡོང་གི་འདུག་བསྔོ་བ་མཛད། དེང་སང་ང་ཚོའི་བོད་བརྒྱུད་ནང་བསྟན་ལ་ཏི་ཏི་ཡོད་རེད། ཞེ་དྲག་ཡོད་མ་རེད། ད་འདི་འདི་ཡོང་གི་འདུག་ཨང་། ཤྲི་ལང་ཀ་དང་ཐའི་ལེན་དང་ང་ཚོ་དེ་འདྲའི་ནང་ལ་མཇལ་གི་འདུག་ཨང་། ཐེག་དམན་གྱི་ཆོས་བརྒྱུད་དེ་ཚོ་ཁོ་ན་ཚོ་ལ་བསོད་སྙོམས་ཕུལ་སོང་ན་དེའི་ཆུ་དེ་གཅིག་གནང་གི་འདུག་ཨང་། འོ་དེ་བསོད་སྙོམས་བསྔོ་བ་རེད། ཚུར་བསྔོ་བ་ཕུལ་བའི་བསྔོ་བ་རེད། འོ་དེ་གསུངས་པ་རེད་ཟེར་བརྗོད་པ་རེད། ད་དེའི་སྐབས་དེ་དུས་ག་ལ་རྡོ་རྗེ་གདན་རང་ལ་འོ་དེ་གསུངས་པ་རེད་ཟེར། འོ་ཡ་ད་དེ་ནས་ཅིག་བྱས། ད་འདི་ཞེ་དྲག་མ་གོ་བ་བྱས། རོབ་ཙམ་ཧ་གོ་ན་འགྲིག་གི་རེད། ད་དེ་ནས་མར་བྱས་ནས་འོ་ཡ། ཞེས་བྱུང་བ་ལྟར། དེ་ཡང་ཐོག་མར་རོ། ཀུན་གཞི་ཀོའུ་ཌི་ནྱ་ལ་སོགས་པའི་ལྔ་སྡེ་ཡིན་པར་མཁྱེན་ནས་ཡུལ་ཝཱ་ར་ཎ་སི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཕྲ་རགས་གང་ཡང་མི་འདོད་པའི་གི་སྣོད་དུ་མི་རུང་བའི་ལྔ་སྡེ་བཟང་པོ་ལ་སོགས་པའི་གདུལ་བྱ་རྣམས་ལ་བརྗོད་བྱ་རྟེན་འབྱུང་རགས་པ་རྒྱུ་འབྲས་རྟེན་འབྱུང་ལ་བརྟེན་ནས་གང་ཟག་གི་བདག་མེད་རགས་པ་ལས་བརྩམས་པའི་གི་ཆོས་ཀྱི་འཁོར་ལོ་དང་པོ་གསུངས་སོ་ཞེས། ད་འདི་འཁོར་ལོ་དང་པོ་གསུངས་ཡ་དེ་རེད། དེ་ཡིན་དུས་ག་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཁོར་གསུམ་གྱི་ནང་ནས་ཆོས་ཀྱི་འཁོར་ལོ་དང་པོ་དེ་ག་དུས་གསུངས་རེད་ཟེར་ན། ཨ་ནི་སངས་རྒྱས་པའི་གི་བདུན་ཕྲག་བདུན་གྱི་རྗེས་ལ་གསུངས་པ་རེད་ཅེས། དེ་ད་ཡོངས་གྲགས་རེད། རེད་བ། བདུན་ཕྲག་བདུན་རྗེས་ལ་གསུངས་པ་རེད། ཡིན་ན་ཡང་ད་དེའི་བར་ལ་ཞིབ་འཇུག་ཡག་པོ་བྱས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་དེ་བདུན་ཕྲག་བདུན་བྱས། དེ་ནས་དེའི་བར་ལ་ཁ་ཐུང་ལ་ང་ཚོས་བྱས་ན་ཕི་ནས་ཕི་ནས་ཁ་ཐུང་དེ་ལ་གསུངས་པ་ཡོད་པ་འདྲ་བྱས་དང་། བོད་ཟླའི་གི་ད་ལྟའི་ས་ག་རྒྱག་གི་ང་ཚོ་དྲུག་པ་ཚེས་བཞི་གི་ཆོས་འཁོར་གསུང་བའི་དེ་དང་ཕ་གི་དུས་ཚོད་ཚུད་དུས་ག་ལ། ད་ཞིབ་འཇུག་ཡག་པོ་བྱེད་དུས་ག་ལ་ཝཱ་ར་ཎ་སི་ནས་རྡོ་རྗེ་གདན་ནས་ཝཱ་ར་ཎ་སི་སླེབས་བར་ལ་གོམ་པ་སྐྱོབ་སླེབས་པ་ཡིན་ན་ཉི་མ་ག་ཚོད་འགོར་གི་རེད། ཕལ་ཆེར་ཉི་མ་གསུམ་ཙམ་འགོར་གི་མེད་འགྲོ། འོ་དེ་འདྲས་ཟེར་ནས་དེ་འདྲས་ཞིབ་འཇུག་བྱས་འདུག་བ། དེ་འདྲས་ཟེར་ན་ལོ་ག་ཚོད་ཙམ་སླེབས་ཀྱི་ཡོད་རེད། དེ་ནས་གོམ་པ་སྐྱོབ་སླེབས་སོང་ན་དེ་གའི་ཁ་ཐུག་ག་འདྲས་སླེབས་ཀྱི་ཡོད་རེད་ཟེར་བྱས། འོ་དེ་འདྲས་ཡོད་རེད་ཞིབ་འཇུག་འོ་དེ་ད་དེ་བྱས། དེ་ཁྱེད་རྣམ་པ་ཚོ་ཞིབ་འཇུག་གནང་ཡ་བྱས། དེ་ནས་ད་དེ་ནས་དེ་རེད། ད་ལྔ་སྡེ་བཟང་པོའི་སྐོར་དེ་ངས་རྣམ་པ་ཚོ་ལ་ངས་སྒྲུང་ཆུང་ཆུང་ཞུ། ངས་སྒྲུང་དེ་མདོ་ཁོ་རང་ནང་ལོགས་ལ་ཡོད་རེད། མདོ་ཁོ་རང་ནང་ལོགས་ལ་ལྔ་སྡེ་བཟང་པོའི་སྐོར་དེ་ཡོད་རེད། ད་ལྔ་སྡེ་བཟང་པོ་དེ་ག་འདྲས་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཨ་ནི་རྒྱལ་པོའི་ཕོ་བྲང་ནས་ཕེབས་ནས་ཨ་ནི་ད་ག་རེ་ཟེར་དགོས་རེད། རྒྱལ་པོའི་ཕོ་བྲང་ལ་ཡར་ཕེབས་ནས་དེ་ལ་ཕེབས་རེད་བ། ད་ག་རེ་ཟེར་དགོས་རེད། རྒྱལ་པོའི་ཕོ་བྲང་ནས་ཕེབས་ནས་ཨ་ནི་ད་ཤིང་ནགས་དཀྱིལ་ལ་ཨ་ནི་ལོ་དྲུག་དཀའ་བ་སྤྱད་ནས་བཞུགས་པའི་ཕ་གི་ཕར་བཞུགས་པའི་སྐབས་ལ་ཨ་སྐབས་དེ་དུས་ཀྱི་རྒྱལ་པོའི་གི་ཨ་ནི་ཡབ་དང་ཨ་ནི་ཡུམ་གྱི་ཕྱོགས་ཀྱི་ཨ་ནི་སྤུན་ཀྱག་དེ་ཧ་གོ་ནས་ཨ་ནི་ཡུམ་དང་ཡབ་ཀྱི་ཕྱོགས་ནས་ད་ཞེ་པོ་ཅིག་གི་ཤིང་ནགས་དཀྱིལ་ལ་སངས་རྒྱས་གོ་ཏ་མ་ཟེར་ནས་ཨ་ནི་དེ་གའི་ཕ་གི་ལ་ཨ་ནི་ག་རེ་ཞུ་དགོས་རེད། ད་ཞབས་ཕྱི་ཞུ་མཁན་མང་པོ་ཞེ་པོ་ཅིག་བཏང་རེད། རེད་བ། ཞེ་པོ་ཅིག་བཏང་བྱས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཞབས་ཕྱི་ཞུ་མཁན་མང་པོ་ཞེ་པོ་བཏང་དུས་ད་དེ་གའི་ང་སྒོམ་རྒྱག་མཁན་གཅིག་ཨ་ནི་གྲུབ་པ་ཅན་ཤིང་ནགས་ཀྱི་དེ་མཁན་གཅིག་མི་མང་པོ་འདི་འདྲས་མཉམ་དུ་མྱངས་བསྡད་དེ་འོས་ཤིང་འཚམ་པ་མ་རེད། ཡིན་ནའང་ད་ཚང་མ་ཕར་ལོགས་སུ་བཞག་པ་ཡིན་པ་ཡིན་ན་ཡང་ཨ་ནི་ཕ་ནས་ཡབ་དང་ཡུམ་གྱིས་ཡང་ངོ་འདྲ་པོ་ཞིག་གསུང་དགོས་དུས་ག་ལ་ཨ་ནི་དེའི་ནང་ལོགས་ནས་འཁོར་ལྔ་སྡེ་བཟང་པོ་དེ་བཞག་རེད་ཟེར་བ་རེད། ད་ཞབས་ཕྱི་ཞུ་མཁན་ནང་ལོགས་ནས་མང་པོ་ཅིག་ཡོད་པའི་ནང་ནས་ལྔ་སྡེ་བཟང་པོ་དེ་བཞག་བཞག་དགོས་པའི་རྒྱུ་མཚན་གཅིག་ག་རེ་ཟེར་ན་ལྔ་སྡེ་བཟང་པོ་དེ་དང་སངས་རྒྱས་བཅོམ་ལྡན་འདས་མ་འོངས་པ་ན་ཆོས་ཀྱི་འབྲེལ་བ་དམིགས་བསལ་ཅིག་ཡོད་པ་དང་དེ་འདྲས་བྱས་ནས་ལྔ་སྡེ་བཟང་པོ་དེ་བཞག་ནས་དེ་གའི་ཆ་ཚང་ཕར་ལོག་བཏང་རེད་ཟེར་བ་རེད་ད། དེ་ཡིན་དུས་ག་ལ་ལྔ་སྡེ་བཟང་པོ་དེ་སངས་རྒྱས་བཅོམ་ལྡན་འདས་ལོ་དྲུག་དཀའ་བ་སྤྱད་བཞུགས་དུས་ག་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཟས་རགས་པ་མ་སྤྱོད་ཀྱི་བར་དུ་ཟས་རགས་པ་དང་དེ། བུ་མོ་ག་རེ་ཟེར་བ། ག་རེ་ཟེར། ད་བུ་མོ་དེ་གི་མིང་བརྗེད་སོང་། ག་རེ། བུ་མོ་ལེགས་སྐྱེས་མས། བུ་མོ་ལེགས་སྐྱེས་མས་ཀྱིས་ཨ་ནི་ཞོ་དང་འོ་མ་ལ་ཕུལ་བ། ག་རེ་ཟེར། འོ་མ་ཕུལ་བ། འོ་ཐུག་འོ་ཐུག་མ་ཕུལ་གྱི་བར་དུ་ལ་འཁོར་ལྔ་སྡེ་བཟང་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ཕྱི་ཞུས་ནས་བསྡད་རེད་ད། ཞབས་ཕྱི་ཞུས་བསྡད། ཞབས་ཕྱི་ཞུས་ནས་དེ་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སྐབས་དེ་དུས་ག་ལ་ད་ཉམས་ལེན་བྱེད་ཡོད་རེད་བ། སྐབས་དེ་དུས་ཉམས་ལེན་ན་སྐབས་དེ་དུས་ག་ལ་རྒྱ་གར་ནང་ལོགས་ལ་ཉམས་ལེན་སྐབས་དེ་དུས་སྐད་གྲགས་ཆེ་ཤོས་དེ་ག་རེ་བཏང་དགོས་རེད་ཟེར་ན་ག་ཚད་ཀྱི་ཨ་ནི་ག་རེ་ཟེར་དགོས་རེད་ད། དེ་ཟེར་དགོས་ར། དཀའ་ཐུབ། དཀའ་ཐུབ་ཀྱི་ཉམས་ལེན་ག་ཚད་བྱེད་ཐུབ་པ་ཡིན་ན་དེ་ཉམས་ལེན་སྐད་གྲགས་ཆེན་པོ་ཞེ་པོ་བརྩི་གི་འདུག་བ། དཔེར་ན་ཟས་ཅིག་ཉི་མ་གཅིག་ལ་ད་ཟས་འབྲུ་རེ་རེ་ཟེར་མ་ཟ་མ་ཟ་མ་དེ་ག་འདྲས་བྱས་ནས་གཟུགས་པོ་ལ་ག་ཚད་ཀྱི་ད་དཀའ་ཐུབ་སྤྲད་ཐུབ་པ་ཡིན་པ་ཡིན་ན་ད་དེ་ཉམས་ལེན་རྩིས་ཤོས་སྐད་གྲགས་ཆེ་ཤོས་བརྩི་གི་འདུག་བ། དེ་དུས་ག་ལ་སངས་རྒྱས་བཅོམ་ལྡན་འདས་ སྐབས་དེ་དུས་ལོ་དྲུག་དཀའ་སྤྱད་ཉམས་ལེན་དེ་ཞེ་པོ་ཅིག་རྦད་དེ་དམ་པོ་བྱས་ནས་དེ་བྱེད་དུས་དེ་འདྲས་བྱས། དེའི་རྗེས་ལ། ཨ་ནི། སངས་རྒྱས་བཅོམ་ལྡན་འདས་ཀྱི་བར་སྣང་ནས་ད་ལྷ་ཡི་སྒྲ་ལ་སོགས་པ་དེ་འདྲས་བྱུང་ནས་ཨ་ནི་ལུས་ཀྱི་དཀའ་ཐུབ་སྤྱད་པའི་གི་ཐར་པ་ཐོབ་ཐུབ་ཀྱི་མ་རེད། རེད་བ། ཏིང་ངེ་འཛིན་ལ་བརྟེན་དགོས་ཀྱི་རེད། ལུས་དཀའ་ཐུབ་སྤྱད་པའི་ཐར་པ་ཐོབ་ཀྱི་མ་རེད་ཟེར་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ལུས་ཀྱི་དཀའ་ཐུབ་དེ་ཕར་བཏང་ནས་ཨ་ནི་ཞལ་ཟས་རགས་པ་མཆོད་རེད་བ། བུ་མོ་ལེགས་སྐྱེས་མས་ཕུལ་བའི་འོ་མ་དང་ག་ཞོ་ཐུག་ཕུལ་བ་དེ་མཆོད་པ་ལ་མཆོད་རེད་བ། དེ་མཆོད་དུས་ག་ལ་ཨ་ནི་ལྔ་སྡེ་བཟང་པོ་ག་རེ་ལབ་རེད་ཟེར་ན་ལྔ་སྡེ་བཟང་པོ་དད་ལོག་སྐྱེས་རེད་ད། ད་ངས་ད་ང་ཚོས་ད་ལྟ་བར་དུ་ཁྱེད་རང་ལ་ཞབས་ཕྱི་ཞུས་བསྡད་ཟེར། ད་ཁྱེད་རང་གི་ཟས་རགས་པ་ཟོས། ད་ཁྱེད་རང་གི་དཀའ་ཐུབ་ཉམས་ལེན་ཉམས་སོང་ཞེས་ད། ལྔ་སྡེ་བཟང་པོ་དེ་བཅོམ་ལྡན་འདས་ལ་དེ་ག་སོགས་རེད། ད་གོའུ་ཏ་མ་ལ་དད་ལོག་སྐྱེས་ནས་ཁོང་ཚོ་ཡ་མ་བྱས་ཀྱང་འགྲོ་འདོད་ད། ང་ཚོ་དེ་ལོ་དྲུག་དཀའ་སྤྱད་བྱས་ས་དེ་ང་ཚོའི་རྡོ་རྗེ་གདན་ལ་ཡིན་པས། ང་ཚོའི་བོད་པ་བྱས་པ་ཡིན་ན་རྡོ་རྗེ་གདན་འདི་བརྩི་གི་རེད་བ། རྡོ་རྗེ་གདན་གྱི་ཚུར་ཕྱོགས་དེ་ལ་ལོགས་ཀ་ཅིག་འདུག་ག་ལོ་དྲུག་དཀའ་སྤྱད་བྱས་ས་ཁྱེད་རང་ཚོ་མང་ཆེ་འགྲོ་མྱོང་ཡོད་ཀྱི་རེད། དེ་ལ་བརྩི་གི་རེད། ད་ནམ་རྒྱུན་ད་ནི་འཇར་པན་དང་དེ་ཚོ་ཡིན་པ་ཡིན་ན་ང་ཚོའི་ནང་གི་ཏེ་ལོ། ག་ས། ཏེ་ལོ་ཕུག་ཡོད་ཨ། ཏེ་ལོ་ཕུག་གྲོག་ཕུག་ཡོད་ཨ། འོ་ཡི་གེ་ལ་བརྩི་གི་འདུག་ཨ། སོ་ཡི་དེ་ཡི་གེ་ནང་ལོགས་ལ་སངས་རྒྱས་བཅོམ་ལྡན་ལོ་དྲུག་དཀའ་སྤྱད་བྱས་སྐུ་དེ་འདྲ་འདུག་ཨ། འོ་དེ་ལ་བརྩི་གི་འདུག་ད་གང་ལྟར་འོ་དེ་འདྲ་བརྩིས་ནས་དེ་ནས། འོ་དེ་འདྲ་བརྩིས། འཇམ་དཔལ། ཨོ་སྐུ་ཞབས། འཇམ་དཔལ་དེ་ཏེ་ལོ་ཕུག་མ་རེད། ཤ་བ་རི་པའི་བྲག་ཕུག་ཤ་བ་རི་པའི་བྲག་ཕུག་ཏེ་ལོ་ཕུག་མ་རེད། ཤ་བ་རི་བྲག་ཕུག་ལགས་སོ་ལགས་སོ། སྐུ་ཞབས་ཕེབས་ཡོད་མ་རེད། སྐུ་ཞབས་ལགས་སོ་ལགས་སོ་སྐུ་ཞབས། ཤ་བ་རི་བྲག་ཕུག་བྱས། ཤ་བ་རི་བྲག་ཕུག་ལ་ཕེབས་བྱས་འོ་དེ་བརྩི་གི་འདུག་བ། གང་འདྲ་རེད་ད། ད་འདི་བྱས་ད་འདི་ཤོད་མི་དགོས་བྱས་ཞོར་འཕྲོས་རེད། ད་རྡོག་རྡོག་དེ་དེ་ནས་ག་རེ་ཟེར་ན་འདི་རེད། དེ་ཟེར་དུས་ག་ལ་ཨ་ནི་ཁོང་ཚོ་དད་ལོག་ཞེ་པོ་སྐྱེས་བྱས་དེ་ནས་བྲོས། སངས་རྒྱས་བཅོམ་ལྡན་འདས་བྱས། ཨ་ནི་དེ་ནས་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་བའི་རྗེས་ལ་ཨ་ནི་ད་འདི་དེ་ནས་ད་མུ་མཐུད་ཞུ་ཡ་དེ་ར། སངས་རྒྱས་ཚར་བའི་རྗེས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ག་རེ་ཞུ་དགོས་རེད། ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་དང་པོ་གསུང་སའི་གི་ལས་ཀྱི་འབྲེལ་བ་ཡོད་པའི་གི་གདུལ་བྱ་དེ་ག་པར་འདུག་ཟེར་དུས་ག་ལ་ཨ་ནི་ངོ་ལྔ་སྡེ་བཟང་པོ་དེ་ཡིན་པ་མཁྱེན་ནས་ཨ་ནི་ཝ་ར་ཎ་སི། ལྔ་སྡེ་བཟང་པོ་དེ་ཝ་ར་ཎ་སི་གི་ས་ཆ་དེ་ལ་ཤིང་ནགས་དཀྱིལ་ལ་བསྡད་བསྡད་ཀྱི་འདུག་ག་ཁོ་རང་ཚོ་བཞུགས་བཞུགས་དེ་ཡོད་པ་མཁྱེན་ནས་ཨ་ནི་དེ་ལ་ཕེབས་ཀྱི་འདུག་ག་འོ་དེ་འདྲས་ཟེར། དེ་ལ་ཕེབས་པའི་སྐབས་ལ་ཨ་ནི་ཐག་རིང་པོ་ནས་སངས་རྒྱས་བཅོམ་ལྡན་འདས་ཕེབས་ཀྱི་ཡོད་པ་དེ་མཐོང་དུས་ག་ལ་ཨ་ནི་ལྔ་སྡེ་བཟང་པོ་ཁོ་རང་ཚོ་ནང་ལོགས་ལ་གྲོས་བྱས་བྱས་ཨ་ནི། དཀའ་ཐུབ་ལས་ཉམས་པའི་གོའུ་ཏ་མ་དེ་སླེབས་ཀྱི་འདུག་ང་ཚོ་སུ་གཅིག་ཡིན་ན་ཁོ་རང་ལ་ཡ་མ་བྱེད། ཁོ་རང་ལ་སྐད་ཆ་མ་བཤད། ང་ཚོ་གུས་ཞབས་མ་བྱེད་ཅེས་ཁོ་རང་ཚོ་གྲོས་བསྡུར་བྱས་བྱས་སྐད་ཆ་ཞེ་པོ་ཞེ་པོ་བཤད་ཀྱི་འདུག་ཡིན་ནའང་སངས་རྒྱས་བཅོམ་ལྡན་འདས་ཚུར་ཕེབས་དུས་ཁ་ལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡི་གཟི་བརྗིད་དང་དེ་ག་མ་ཤོད་པ་བྱས་ན་ཁོ་ཚོ་རང་དབང་མེད་པར་ན་ཨ་ནི་འགའ་ཤས་ཀྱིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བཞུགས་ས་གི་ཞབས་བཀྱག་ཕུལ། ཁ་ཤས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཞབས་བསིལ་གྱི་ཆུ་ཕུལ། ཁ་ཤས་ཀྱིས་ན་བཟའ་ནང་དེ་འདྲས་བྱས་བྱས་ཞུས་བྱས་ཨ་ནི། ཁྱེད་རང་ག་འདྲས་བྱས་རེད། སྔོན་མ་དཀའ་ཐུབ་ལས་ཉམས་རེད། ཡིན་ན་ཡང་ཁྱེད་རང་གི་ད་ཨ་ནི་གཟུགས་པོ་དེ་ཨ་ནི་འདི་འདྲས་ཀྱི་ཨ་ནི་རྦད་དེ་ག་སོགས་རེད་ད། རྫུན་གཏམ་རྒྱས་པ་དང་འདི་འདྲས་ཞིག་འདུག་དེ་ག་འདྲས་རེད་ཟེར་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་མཐའ་གཉིས་ལ་བརྟེན་པའི་དབུ་མའི་ལམ་ལ་བརྟེན་དགོས་རེད་མ་གཏོགས་མཐའ་གཅིག་ཁོ་ན་ལ་བརྟེན་ནས་ཡོང་གི་མ་རེད། ད་མཐའ་དེ་ཡིན་དུས་ག་ལ་འཁོར་ལོ་དང་པོའི་སྐབས་སུ་དབུ་མ་ཟེར་དེ་མཐའ་གཞན་པ་གཅིག་བྱུང་རེད། གཞན་པ་གཅིག་ག་རེ་རེད་ཟེར་ན། ངལ་ཞིང་དུབ་པའི་མཐའ་དང་། འདོད་པ་སུན་དབྱུང་མཐའ་གཉིས་དང་བྲལ་བའི་དབུ་མའི་ལམ་ལ་བརྟེན་དགོས་རེད་ཟེར་དུས་ག་ལ་ཕྱིའི་སྤྱོད་ལམ་གྱི་དབུ་མའི་ལམ་དེ་རེད་ད། ངལ་ཞིང་དུབ་པའི་མཐའ་ཟེར་དུས་ག་ལ་ཞེ་པོ་དཀའ་ཐུབ་སྤྱད་བྱས་རེད་བ། ཁ་ལག་མ་ཟ་བ་བྱས་ཞེ་པོ་ཅིག་དཀའ་ཐུབ་སྤྱད་བྱས་དེ་ཡང་ཨ་ནི་མཐའ་གཅིག་རེད། མཐའ་གཅིག་རེད། ཡང་ན་རྒྱས་སྤྲོས་བྱས་བྱས་རེད་བ། རྒྱས་སྤྲོས་ཞེ་པོ་བྱས་ནས་རྦད་དེ་དེ་བྱས་བྱས་རེད་བ། ཨ་ནི་འདོད་པ་ཆེན་པོ་ཞེ་པོ་བྱས་ནས་སུན་དབྱུང་གང་ནས་སུན་དབྱུང་འདི་འདྲས་བྱས་དེ་ཡང་མཐའ་གཅིག་རེད། མཐའ་དེ་གཉིས་དང་བྲལ་བའི་དབུས་ན་གནས་པ་ཞིག་དགོས་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྔ་སྡེ་རྣམས་ལ་འཁོར་ལོ་དང་པོ་གསུངས་དུས་སྐབས་ལ་དབུ་མའི་ལམ་ཟེར་དེ་མཐའ་འོ་འདི་གསུངས་རེད་ད། འདོད་པ་སུན་དབྱུང་མཐའ་དང་ཨ་ནི། ངལ་ཞིང་དུབ་པའི་མཐའ་གཉིས་ལ་བྲལ་བའི་དབུ་མའི་ལམ་ལ་གནས་དགོས་རེད་ཟེར་འོ་འདི་འདྲས་གསུངས་བྱས་འོ་འདི་འདྲས་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འདི། འཁོར་ལོ་འདི་གསུངས་པ་རེད། དེ་ནས་འཁོར་ལོ་དང་པོ་གསུངས་དུས་ཁ་ལ་འཁོར་ལོ་བདེན་པ་བཞི་དེ། ད་འདི་ངས་དེ་རིང་ཁྱེད་རང་ཚོ་འདི་ཞུས་བཞག་ན་ཕན་པོ་ཡོད་ཀྱི་རེད་དེ། ད་དང་པོ་གསུངས་དུས་ག་ལ་ང་ཚོ་བདེན་པ་བཞི་གི་ཚད་གཞི་འཁོར་ལོ་བདེན་པ་བཞི་བསྟན་པའི་མདོ་ཞིག་འདུག་ག་བདེན་པ་བཞི་བསྟན་པའི་མདོ་དེ་ཤེར་ཕྱིན་ནང་ལོགས་ལ་ང་ཚོའི་མདོ་ཡི་ནང་ལོགས་ལ་ཕལ་ཆེར་མདོ་བཞིའི་ཚད་དུ་ཡོད་རེད། བདེན་པ་བཞི་བསྟན་པའི་མདོ། དེའི་ནང་ལོགས་ནས་ད་ང་ཚོའི་ནམ་རྒྱུན་ཡོངས་གྲགས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་འཁོར་ལོ་དང་པོ་གསུངས་པའི་གི་བདེན་བཞིའི་ཆོས་འཁོར་ཟེར་དེ་ཆོས་ཀྱི་འཁོར་ལོའི་མདོ་ཟེར་དེ་བརྩི་དགོས་པ་རེད། ཆོས་འཁོར་ལོའི་མདོ་ང་ཚོ་དེང་སང་ཕ་གིའི། ཝ་ར་ཎ་ག་སོ་ཝ་ར་ཎ་སི་མ་རེད། ད་འདི་དེ་རེད། ཝ་ར་ཎ་སི་ལ་ཕ་གིར་ཕེབས་དུས་ག་ལ་བྲིས་བཞག་འདུག་ག་ཐུང་ཐུང་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། ཆོས་འཁོར་ལོའི་མདོ་ཟེར་དེ་འདི་འདྲ་བརྩི་དེ་གོ་འོ་འདི་ད་ཡོངས་གྲགས་རོ་འདི་བརྩི་གི་འདུག་ག་ཆོས་འཁོར་ལོའི་མདོ་ཟེར། གཞན་བདེན་པ་བཞི་བསྟན་པའི་གི་མདོ་ཚན་པ་ཁ་ཤས་ཡོད་རེད། ང་ཚོ་བཀའ་འགྱུར་ནང་ལོགས་ལ་བལྟས་པ་ཡིན་པ་ཡིན་ན་འོ་འདི་འདྲ་ཞིག་རེད། ད་འདིའི་ནང་སུ་ག་རེ་གསུངས་རེད་ཟེར་ན་བདེན་པ་བཞི་དེ་བདེན་པ་གསུམ་དང་རྣམ་གྲངས་12ཀྱི་སྒོ་ནས་གསུངས་རེད་ཟེར། ཁྱེད་རང་ཚོ་འདི་རོབ་ཙམ་ཤེས་ཐུབ་པ་ཡིན་ན་ཡག་པོ་རེད་དྲན་སོང་། ང་འདི་བྱས་ཙང་རོབ་ཙམ་བཤད། རྒྱས་པོ་ཞེ་དྲག་མ་དགོས་པ་བྱས། ད་བདེན་པ་བཞི་དེ་བདེན་པ་གསུམ་དང་རྣམ་གྲངས་12ཟེར་ཁྱེད་རང་རྟག་པར་གོ་མྱོང་ཡོད་ཀྱི་རེད་བ། ཁྱེད་རང་ཕྲུ་གུ་ཚོ་གོ་ཡོད་བ། བདེན་པ་གསུམ་དང་རྣམ་གྲངས་12ཧ་སོ་བ། བཟླས་པ་ཟེར་དུས་ག་ལ་ག་རེ་ཟེར་ན། བཟླས་པ་ཟེར་དུས་ག་ལ་ཡང་བསྐྱར་བཤད་པ་འདྲ་བ་ཅིག་བཟླས་པ། བཟླས། ང་ཚོས་བཟླས་པ་བྱས་ཟེར་དུས་བཟླས་པ་བྱས་བཟླས་སྔགས་བྱས་ཟེར་དུས་ བོ་ས་ད་བཏགས་སྡ་ས་ནས་བཟླས། དེའི་དོན་དག་དེ་ག་རེ་ཟེར་ན་ཡང་བསྐྱར་བཤད་པ་ཟེར་ཟེར། དེ་ནས་བཟླས་ནས་བཤད་པ། ཨ་ནི་བཟླས་པ་དྲང་དགོས་རེད་ཟེར་དུས་ག་ལ་མུ་མཐུད་ནས་གཅིག་བཤད་ཆོག་ར། འོ་དེ་ཟེར་དགོས་རེད། དེ་ཡིན་དུས་ག་ལ་གསུམ་དེ་བསྐྱར་ཟློས་བྱས་ནས་བཤད་པ་འདྲ་པོ་ཅིག་ཆགས་དུས་ག་ལ་བཟླས་པ་གསུམ་ཟེར། རྣམ་གྲངས་12ཟེར་ཏེ་རྣམ་པ་མི་འདྲ་བ་ཁག་12ཅིག་ཡོད་རེད། ད་འདི་ལོགས་ཀ་རེད། སྔོན་ལ་བཟླས་པ་གསུམ་ཟེར་ཏེ་བཤད་ཡིན་ད། བཟླས་པ་གསུམ་དེ་བདེན་པ་བཞི། བཟླས་པ་གཅིག་དེ་ག་རེ་ཟེར་ན། བདེན་པ་བཞི་རང་གི་ངོ་བོ་ལ་བཟླས་པ། བྱ་བ་ལ་བཟླས་པ། འབྲས་བུ་ལ་བཟླས་པ་ཟེར། ཁྱེད་རང་ཚོ་བཟླས་པ་གསུམ་དེ་མར་ཟིན་བྲིས་རྒྱག་ཡིན་ན་རྒྱག་ཤོག་འོ་འདི་བྱས། ད་བདེན་པ་བཞི་དེ་རང་གི་ངོ་བོ་ལ་བཟླས་པ་ཟེར་ནས་བདེན་པ་བཞི་མཉམ་དུ་བརྩི་དགོས་རེད། ད་བདེན་པ་བཞི་དེ་རང་གི་ངོ་བོ་ལ་བཟླས་པ། བྱ་བ་ལ་བཟླས་པ། འབྲས་བུ་ལ་བཟླས་པ་ཟེར། བདེན་པ་བཞི་རང་གི་ངོ་བོ་ལ་བཟླས་པ་དེ་ག་རེ་ཟེར་ན། སྡུག་བསྔལ་ཤེས་པར་བྱ་ཟེར་ན་སྡུག་བསྔལ་རང་གི་ངོ་བོ་ལ་བཟླས་པ། ཀུན་འབྱུང་སྤང་བར་བྱ་ཟེར་དུས་སྐབས་ལ་ཀུན་འབྱུང་རང་གི་ངོ་བོ་ལ་བཟླས་པ། ཨ་ནི་ལམ་བསྒོམ་པར་བྱ་ཟེར་ལམ་གྱི་བདེན་པ་རང་གི་ངོ་བོ་ལ་བཟླས་པ། དེ་ནས་འགོག་པ་མངོན་དུ་བྱ་ཟེར་དུས་སྐབས་ལ་ཨ་ནི་འགོག་པ་རང་གི་ངོ་བོ་ལ་བཟླས་པ་ཟེར་ནས་བཟླས་པ་གསུམ་འདི་གས་ལ་བདེན་པ་བཞི་ལ་བཟླས་པ་དངོས་གནས་བྱས་ན་སོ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 ་ལོགས་ཀ་འདུག་ག་ཡིན་ན་ཡང་བཟླས་པ་གསུམ་བརྩི་དུས་སྐབས་ལ་གཅིག་ཏུ་བརྩི་དགོས་རེད། རེད་བ། དེ་གས་བཟླས་པ་གཅིག་བྱས། ངོ་བོ་ལ་བཟླས་པ་ཟེར་གཅིག་བྱས། ང་ཚོ་ནམ་རྒྱུན་དཔེ་ཆ་ནང་གསུངས་པ། སྡུག་བསྔལ། ག་ས། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ་ཟེར་ནས་སླེབས་ཀྱི་འདུག་བ། འོ་འདི་རེད། ངོ་བོ་ལ་བཟླས་པ་བྱས། དེ་ནས་བྱ་བ་ལ་བཟླས་པ་ཟེར་དུས་སྐབས་ལ་སྡུག་བསྔལ་ཤེས་པར་བྱ་ཟེར་གྱི་འདུག་མི་འདུག་བས། སྡུག་བསྔལ་ཤེས་པར་བྱ་བྱེད་དགོས་ཀྱི་རེད་ཟེར་གྱི་འདུག་བ། སྡུག་བསྔལ་རང་གི་ངོ་བོ་ལ་བཟླས་པ། ཀུན་འབྱུང་སྤང་བར་བྱ་ཟེར་གྱི་འདུག་བ། བྱེད་དགོས་ཀྱི་རེད་ཟེར་གྱི་འདུག་བ། བྱ་བ་ལ་བཟླས་པ། དེ་ནས་ལམ་བསྒོམ་པར་བྱ་ཞེས་བྱ་བ་ལ་བཟླས་པ། ཨ་ནི་འགོག་པ་མངོན་དུ་བྱ་ཟེར་ནས་ཨ་ནི་འགོག་པའི་བྱ་བ། འགོག་པའི་བདེན་པའི་ད་འདི་བྱ་བ་ལ་བཟླས་པ་དེ་བྱས། རེད་སོང་བ། ངོ་བོ་ལ་བཟླས་པ་དེ་བྱས། བྱ་བ་ལ་བཟླས་པ་བྱས། ད་འབྲས་བུ་ལ་བཟླས་པ། འབྲས་བུ་ལ་བཟླས་པ་ཟེར་དུས་སྐབས་ལ། སྡུག་བསྔལ་ཤེས་སོ་ཟེར་བ། དང་པོ་ཟེར་དུས་ཤེས་པར་བྱེད་དགོས་ཀྱི་རེད་ཟེར་གྱི་འདུག་ཧ། ཡིན་ན་ཡང་སྡུག་བསྔལ་ཤེས་སོ། དེ་ནས་ག་ས། ཀུན་འབྱུང་སྤངས་སོ། ལམ་བསྒོམས་སོ། འགོག་པ་མངོན་དུ་བྱས་སོ་ཟེར་ན། བྱས་པ་ལ་བཟླས་པ། ཧ་གོ་སོང་། ད་འདིའི་གོ་བ་དེ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། ད་འདི་རང་གི་ངོ་བོ་ལ་བཟླས་པ་ཟེར་ན་འདི་སྡུག་བསྔལ་བདེན་པ་རེད་ད་ཟེར་ནས་སྡུག་བསྔལ་བདེན་པ་ངོ་སྤྲད་རེད། བྱ་བ་ལ་བཟླས་པ་ཟེར་དུས་ངོ་སྤྲད་རེད་ད། ར་སྤྲོད་བྱས་རེད་ད། ར་སྤྲོད་བྱས་ནས་ཨ་ནི་བྱ་བ་ལ་བཟླས་པ་ཟེར་དུས་ག་ལ་དེའི་དངོས་པོའི་གནས་ཚུལ་དེ་དེ་འདྲས་ཅིག་རེད་ཟེར་བ། བདེན་པ་བཞི་སོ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 ་ངོ་བོ་དེ་སྡུག་བསྔལ་བདེན་པ་ཟེར་དེ་ཤེས་དགོས་ཡ་རེད། དགོས་ཀྱི་རེད་ལ། ཀུན་འབྱུང་ཟེར་དེ་སྤང་ཡས་ཅིག་རེད། ཨ་ནི་ག་སོགས་རེད། ཨ་ནི་ལམ་དེ་སྒོམ་ཡས་ཅིག་རེད། འགོག་པ་ཟེར་དེ་མངོན་དུ་བྱེད་ཡས་ཅིག་རེད་ཟེར་ནས་ངོ་བོ་དེ་ཕར་ངོ་སྤྲོད་བྱས་ནས་ཨ་ནི་དེ་ཤེས་དགོས་ཀྱི་རེད་ཟེར་ནས་ཨ་ནི་བྱ་བ་ལ་བཟླས་པ་རེད། ད་ག་རེ་བྱེད་དགོས་ཀྱི་རེད་ཟེར་དུས་ཕར་དངོས་པོའི་གནས་ཚུལ་དེ་ཧ་གོ་ནས་ཨ་ནི་དེ་དངོས་པོའི་གནས་ཚུལ་དེ་ཤེས་པར་བྱེད་དགོས་ཀྱི་རེད་ཟེར། ཨ་ནི་དེ་ཤེས་ནས་ག་རེ་ཐེབས་ཀྱི་རེད་ཟེར་ན་ཨ་ནི་འབྲས་བུ་དེ་ཐོབ་ཀྱི་རེད་ཟེར་ནས་སྡུག་བསྔལ་སྤང་གི་རེད། ག་སོགས་རེད། ཨ་ནི་སྡུག་བསྔལ་ཤེས་ཚར་ནས་སླར་ཡང་སྐྱེ་དགོས་པ་མ་རེད། ཨ་ནི་ཀུན་འབྱུང་སྤང་གི་རེད། ཨ་ནི་ལམ་ཐོབ་ཀྱི་རེད། ཨ་ནི་འགོག་པ་མངོན་དུ་བྱེད་ཀྱི་རེད་ཟེར་བྱས་བྱ་བ་ལ་བཟླས་པ་ཟེར། འོ་དེ་གས་བྱས་ཧ་གོ་སོང་། དེ་བྱས། དེ་ནས་བཟླས་པ་12ཟེར་དུས་ག་ལ། ཆོས་ཀྱི་འཁོར་ལོའི་མདོའི་ནང་ལོགས་ལ་མི་འདུག་བས། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར། དེ་ནས་ཨ་ནི་བཟླས་པ་བཞི་དེ་ཡོད་རེད་ད། མིག་སྐྱེས་སོ། ཤེས་པ་སྐྱེས་སོ། མིག་སྐྱེས་སོ། ཤེས་པ་སྐྱེས་སོ། བློ་སྐྱེས་སོ། ཨ་ཀོ་ཏིས་ཀོ། མིག་སྐྱེས་སོ། མིག་ཤེས་པ། མིག་སྐྱེས་སོ། མིག་སྐྱེས་སོ། ཤེས་པ་སྐྱེས་སོ། རིག་པ་སྐྱེས་སོ། བློ་སྐྱེས་སོ། མིག་སྐྱེས་སོ། མ་རྒྱུག་མིག་ག་མིག་སྐྱེས་སོ། ཤ་ནུ་པ་ཤེས་ས་ཤེས། ཤེས་པ་སྐྱེས་སོ། དེ་ནས་བ་ལ་ཏ་ལ་བློ། བློ་སྐྱེས་སོ། མིག་སྐྱེས་སོ། ཤེས་པ་སྐྱེས་སོ། བློ་སྐྱེས་སོ། དེ་ནས་རིག་པ། རིག་པ་སྐྱེས་སོ། ར་གི་གུ་རི་ག་རིག། རིག་པ། རིག་པ་སྐྱེས་སོ་ཟེར་བ་འདི་བྱས། དེ་ཟེར་དུས་ག་ལ་ད་ཁྱེད་རང་ཚོ་གྲངས་ཀ་སྐྱོར་བ། བདེན་པ་བཞི་ལ་རེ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 ་བཞི་བཞི་བཞི་སྐྱོར་ན་ག་ཚོད་ཆགས་འདུག་བ། ཞེ་གསུམ་12ཆགས་འདུག་ཨ། འོ་དེ་ལ་བཟླས་པ་12ཟེར་བ་རེད། གོ་སོང་ཨ། རྣམ་གྲངས་12དགོངས་དག་རྣམ་གྲངས་12ཟེར། བཟླས་པ་གསུམ་དང་རྣམ་གྲངས་12། ད་འདི་ཡོངས་གྲགས་དེ་བརྩིས་རེད། ད་འདི་རྨང་གཞི་རེད་ད། ད་རྒྱས་པར་བརྩིས་པ་ཡིན་ན་ཡང་བསྐྱར་བརྩིས་ཡོད་རེད། ད་བཟླས་པ་གསུམ་དེ་ལ་བཟླས་པ་12བརྩིས་ཡོད་རེད་ཟེར་ལོ་རེད། བཟླས་པ་གསུམ་དེ་ལ་བཟླས་པ་12ཚིག་གོ་མ་རེད་ད། འོ་རེད། སྡུག་བསྔལ་རང་གི་ངོ་བོ་ལ་བཟླས་པ་གསུམ། ཀུན་འབྱུང་རང་གི་ངོ་བོ་ལ་བཟླས་པ་གསུམ། འགོག་པ་ལ་ག་ས་ཀུན་འབྱུང་ལ་ཀུན་འབྱུང་ངོ་བོ་ལ་ག་ས་སྡུག་བསྔལ་བདེན་པའི་རང་གི་ངོ་བོ་ལ་བཟླས་པ། བྱ་བ་ལ་བཟླས་པ། འབྲས་བུ་ལ་བཟླས་པ། བཟླས་པ་གསུམ་གསུམ་གསུམ་བྱས་ནས་བཟླས་པ་ལ་ཡང་བཟླས་པ་12བརྩིས་ཡོད། བཟླས་པ་12བརྩིས་སོང་ན་བདེན་པ་བཞི་སོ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 ་ལ་གསུམ་གསུམ་གསུམ་བྱས་ནས་སྡུག་བསྔལ་བདེན་པ་ཡིན་ན་སྡུག་བསྔལ་ངོ་བོ་ལ་བཟླས་པ། བྱ་བ་ལ་བཟླས་པ། འབྲས་བུ་ལ་བཟླས་པ་གསུམ། ཀུན་འབྱུང་ངོ་བོ་ལ་བཟླས་པ། བྱ་བ་ལ་བཟླས་པ། འབྲས་བུ་ལ་བཟླས་པ་གསུམ་གསུམ་གསུམ་བྱས་ནས་ཞེ་གསུམ་12ཆགས་འདུག་ཨ། འོ་དེ་བཟླས་པ་12སུ་ལོག་པ་ཡིན་ན་རྩི་སྟངས་ལོགས་ཀ་རེད་མ་གཏོགས། དོན་དག་ཁྱད་པར་ཡོད་མ་རེད། བཟླས་པ་གསུམ་བཟླས་པ་12ཧ་གོ་སོང་། འོ་དེ་རེད། འོ་ཡ་དེ་འདྲས་དེའི་བྱས། ད་དེ་ནས་ད་དེའི་ཁུངས་དེ་ངས་ཁྱེད་རང་ཚོ་ཀུན་མཁྱེན་དེ་ཞུ་གི་ཡིན། ད་ངས་ད་ཀུན་མཁྱེན་དང་ཡིག་ཆ་དེ་མཉམ་པོ་མཉམ་པོ་བྱས་པ་ཡིན་ན་ཁྱེད་རང་ཚོ་ལ་ཕན་ཐོགས་ཡོད་རེད་དྲན་གོ། ད་དེ། ཀུན་མཁྱེན་གྱི་ད་འདི་དེ། འཁོར་ལོ་གསུམ་གྱི་དེ་ན་འདུག་ག། འཁོར་ལོ་གསུམ་གྱི་དོགས་གཅོད་ཀྱི་འགྲེལ་པའི་ནང་ལོགས་ལ་དེ་འདྲ་ཞིག་ཁྱེད་རང་ཚོས་གཟིགས་ཨ། ངས་འདི་འདྲ་མ་ཀློག། ཨ་ནི་རྗེས་མ་ཁྱེད་རང་ཚོ་དུས་ཚོད་བྱུང་སོང་ན་བལྟས་ཤོག། དེ་འདྲ་སོ། ཆོས་ཀྱི་འཁོར་ལོའི་མདོ་ཟེར་བ་དེ་འདུག་ག། དེར་རྒྱས་པར་འཆད་པ་དབང་རྟུལ་ཉན་ཐོས་ལག་ལེན་དང་པོར་ཆོས་ཀྱི་འཁོར་ལོའི་མདོ། བདེན་བཞི་བསྟན་པའི་མདོ་དེ་ག་རེ་ཟེར་ན་ཆོས་ཀྱི་འཁོར་ལོའི་མདོ་རེད། ཀུན་མཁྱེན་རང་གིས་གསུངས་ན་ད་ག་འདུག་ག། ཆོས་ཀྱི་འཁོར་ལོའི་མདོ་དེ་བྱས། ཆོས་ཀྱི་འཁོར་ལོའི་མདོ་དེ་གི་བདེན་པ་བཞི་ག་འདྲས་བསྟན་རེད་ཟེར་ན། བདེན་བཞི་ལན་གསུམ། ཚིགས་བཅད་དེ་རེད་དོ། བདེན་བཞི་ལན་གསུམ་བཟླས་པས་གསུངས། རྣམ་པ་12་ལྡན་པ་བསྐོར། འོ་དེ་རེད་ད། བདེན་བཞི་ལན་གསུམ་བཟླས་པ་དང་རྣམ་གྲངས་12ཀྱི་སྒོ་ནས་གསུངས་པ་རེད་ཟེར་ཀུན་མཁྱེན་གསུང་རང་འདུག་ག། འོ་དེ་བྱས། ད་དེའི་ནང་ལོགས་ལ་དེ་ཞིག་འདུག། རྣམ་གྲངས་12ཀྱི་སྒོ་ནས་གསུང་སྟངས་དེ་ག་འདྲས་སེ་ཡོད་རེད་ཟེར་ན་དེ་སུ་གོ། ངས་དེ་ཅི་འདུག་ཡོད་ཟེར་ན་འོ་འདི་འདྲས་སེ་འདུག། ལན་གསུམ་དུ་བཟླས་པས། བདེན་པས་ཡུལ་སྟོན། དཔེར་ན་བདེན་པས་ཟེར་དུས་སྐབས་ལ་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་དེ་གའི་ཡུལ་དེ་བསྟན་པ་རེད། བདེན་པས་ཡུལ་སྟོན། ཤེས་བྱ་ལམ་སྟོན་ཞེས་པ་འོ་རེད། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ཚིག་འདི་གའི་གི་ང་ཤེས་པར་བྱེད་དགོས་པའི་གི་ཡུལ་དེ་བསྟན་པ་རེད་ཟེར་རོ། ཨ་ནི་སྡུག་བསྔལ་ཤེས་པར་བྱ་ཟེར་རོ། ཤེས་བྱེད། ཨ་ནི་གང་ཤེས་པའི་གི་ལམ་དེ་སྟོན་པ་རེད། ཨ་ནི། ཤེས་པས་ཟེར་དུས་སྐབས་ལ་ཤེས་པར་ཤེས་སོ་ཟེར་ཞོར་རོ། སྡུག་བསྔལ་ཤེས་སོ་ཟེར་དེ་གི་འབྲས་བུ་འདི་འཆད་པ་རེད། དེ་ཡིན་དུས་སྐབས་ལ། དེ་ལ་ལན་གསུམ་བཟླས་པ་ནི་བདེན་པས་ཡུལ་སྟོན། ཤེས་བྱས་ལམ་སྟོན། ཤེས་པས་འབྲས་བུ་འཆད་པར་བཞེད་པ་སྟེ། དང་པོ་ནི་སྡུག་བསྔལ་འཕགས་པའི་བདེན་པ་དང་། ཀུན་འབྱུང་དང་འགོག་པ་དང་ལམ་གྱི་བདེན་པའོ་ཞེས་སོ། གཉིས་པ་ནི་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཞེས་སོ། གསུམ་པ་སྡུག་བསྔལ་ཡོངས་སུ་ཤེས་སོ། ཀུན་འབྱུང་སྤང་འགོག་པ་མངོན་དུ་བྱ། ངས་ཟེར་དེ་གཅིག་པ་གཅིག་རྐྱང་རེད། ད་ལྟའི་དེ་ཀུན་མཁྱེན་གྱི་གསུང་དེ་འོ་དེའི་ཟེར་རྣམ་པ་ཚོ་དེ་ཆོས་ད་ལྟའི་དེ་ཆོས་ཀྱི་འཁོར་ལོའི་གསུང་དེ་དང་མཉམ་པོ་དྲངས་ནས་ཞུ་བའི་དེ་བྱས། འོ་དེ་བྱས་ད་དེ་ཞུ་ཨ། འོ་ཡ། འཁོར་ལོ་དང་པོ་དེ་འོ་དེ་འདྲས་བྱས་རོ། ད་དེ་ཞུ་མ་དགོས་པ་བྱས། དེ་ནས་ད་ང་ཚོ་འཁོར་ལོ་གཉིས་པ་དེ་ཡིན་ད། འཁོར་ལོ་བར་པ་དེ་ད། ད་འཁོར་ལོ་བར་པ་དེ་འཁོར་ལོ་གཉིས་པ་དེ། འཁོར་ལོ་དང་པོ་དང་འབྲེལ་བའི་ཁྱེད་རང་ཚོ་དྲི་བ་མི་འདུག་བ། དོགས་པ་འདྲ་བོ་འདུག་བས། གི་འདི་ནི་རྣམ་གྲངས་12ལ་ཡི་རྩི་འདུག་བ་གི། ལ། རྣམ་གྲངས་12ལ་ཡི་བཞི་རྩི་ཡ་ནི་བདེན་བཞི་ལ་བྱ་ཡི་རྩི་འདུག་བ་གི། ཨོ་ཨོ། འདི་ཐོག་ལ་ཏོག་ཙམ་གསུངས་སོང་གི་འདི། འདི། ངེད་ཀྱི། ཀུན་མཁྱེན་གྱི་གསུང་དེ་ན་ད་ག་རང་འདུག་ཏིས་གོ། ངས་དེ་ཀུན་མཁྱེན་གྱི་དེ་གཅིག་གསུང་དེ་ལྷག་མ་དེ་ལ་འདྲེས་འདུག། ལམ་བསྒོམ་ཞེས་བྱ་བ་རྣམ་གྲངས་12སུ་བསྐོར་བ་ཞེས་གསུངས་ལ། བྱེ་བྲག་ཏུ་སྨྲ་བ་ན་རེ་བཟླས་པ་རེ་རེ་ལ། དེ་བཟླས་པ་རེ་རེ་ལ་ཟེར་རོ། མིག་ཤེས་པ་རིག་པ་བློ་ཟེར་ཅིང་། མིག་གི་སྔོན་ལ་ད་ལྟ་དེ་ཆོས་ཀྱི་འཁོར་ལོའི་མདོ་ཞིག་ཡོད་རེད། མདོ་དེ་ཁྱེད་རང་ཚོ་དེའི་ནང་བཙལ་དང་རོ། ཁྱེད་རང་ང་ཚོ་དགོན་པ་ལ་བཀའ་འགྱུར་ཡོད་རོ། དེ་དཔེ་ཆ་ནང་བཙལ་ཏེ་འགྲིག་གི་རེད། ཆོས་ཀྱི་འཁོར་ལོའི་མདོ་དེའི་ནང་ལོགས་ལ་རེ་རེ་ནས་ཡོད་རེད། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། མིག་སྐྱེས་སོ། མིག་སྐྱེས་སོ། ཤེས་པ་སྐྱེས་སོ། བློ་སྐྱེས་སོ། དེ་ནས་ག་རེ། རིག་པ་སྐྱེས་སོ་ཟེར་ནས་འོ་དེ་འདྲས་ཞུ་བ་རེད། ཧ་གོ་སོང་། མིག་ཤེས་པ། བློ། རིག་པ་ཟེར་དེ་སྐྱེས་སོ་ཟེར། ད་དེའི་དེ་ང་ནང་དེ་གསལ་པོ་བཤད་མི་འདུག། གང་ཡིན་ཟེར་ན་ནམ་རྒྱུན་དེ་དཔེ་དཀོན་པོ་ཡོད་རེད། བཟླས་པ་གསུམ་དང་རྣམ་གྲངས་12། བཟླས་པ་གསུམ་དང་ག་ས་ག་ལ་འདོན་གྱི་རེད། ཁྱེད་རང་ཚོ་བཙལ་ཡ་ད། ཡིན་ན་ཡང་བཟླས་པ་གསུམ་དང་རྣམ་གྲངས་12འདི་གསལ་པོ་བྱས་ནས་ཤེས་མཁན་ཅིག་དཔེ་དཀོན་པོ་ཡོད་རེད། ནམ་རྒྱུན་དཔེ་ཆ་ནང་དུ་བཙལ་བ་ཡིན་ན་དཔེ་རག་ཁག་གི་རེད། དཔེ་རག་འོ། ད་འདི་ཁ་སང་ངས་ག་རེ་དཔེ་ཆ་ག་རེ་ནས་ང་རང་ཅིག་བྲིས་མི་འདུག། གསལ་པོ་ཤེས་ཀྱི་མི་འདུག། གང་ལྟར་ད། མིག་དང་རིག་པ་དང་བློ་ཟེར་ཡོད་རེད་པ། འདི་བཤད་སྟངས་ཁག་གཉིས་ཡོད་རེད། མིག་སྡུག་བསྔལ་བདེན་པ། སྡུག་བསྔལ་བདེན་པ་ཤེས་པའི་སྐབས་སུ་ཨ་ནི་སྡུག་བསྔལ་བདེན་པ་ཤེས་སོ། སྡུག་བསྔལ་བདེན་པ་ཤེས་པའི་སྐབས་སུ་ཨ་ནི་མིག་སྐྱེས་སོ། རིག་པ་སྐྱེས་སོ། བློ་སྐྱེས་སོ་ཟེར། དེའི་སྐབས་ཀྱི་བློ་དང་མིག་གི་ཟེར་ལོགས་ཀ་བློ་ཐ་དད་པ་བཞི་ཡོད་རེད་པས། ཡང་ན་བློ་གཅིག་རེད་ཟེར་དུས་ག་ལ་འགའ་ཤས་ཀྱིས་ཟེར་བ་ཡིན་ན་ཨ་ནི་སྡུག་བསྔལ་བདེན་པ་ཤེས་པའི་བློ་ད་ག་རང་ཁོ་རང་ལ་ཨ་ནི་མིག་སྡུག་བསྔལ་དེ་སྐྱེས་པའི་སྐབས་ལ། ཤེས་པའི་བློ་དེ་སྐྱེས་པའི་སྐབས་ལ་ཨ་ནི་མིག་སྐྱེས་སོ། བློ་སྐྱེས་སོ། རིག་པ་སྐྱེས་སོ། བློ་ཁོ་རང་གཅིག་ལ་མིང་གི་རྣམ་གྲངས་བཞི་རེད་ཟེར་མཁན་ཡོད་རེད། རེད་བ། གང་ཟེར་ན་མིག་སྐྱེས་སོ་ཟེར་དུས་སྐབས་ལ་ཨ་ནི་མིག་གིས་མཐོང་བ་ནང་བཞིན་བྱས་ནས་བདེན་པ་མངོན་སུམ་དུ་ཤེས་སོ། ཨ་ནི་དེ་ནས་ག་ཟེར་དགོས་རེད། ད་འདི་ང་གསལ་པོ་བཤད་མི་འདུག། འདི་ཅི་ངས་རྗེས་ལ་བཙལ་བ་དེ་གང་ལྟར་ཁོ་དོན་དག་རྡོག་རྡོག་དེ་བཞི་ཞིག་འདུག་བ། བཞི་ད་ག་རང་མིང་གི་རྣམ་གྲངས་བྱས་ནས་རེད་བ། སྡུག་བསྔལ་བདེན་པ་ཤེས་པའི་བློ་ཁོ་རང་ལ་མིག་རིག་པ་བློ་དེ་འདྲས་ཟེར་ནས་རྒྱུ་མཚན་ཡོད་རེད། ད་འདི་ཟེར་འདི་བཤད་སྟངས་གཅིག་དང་ཡང་ན་མིག་དང་བློ་ཡི་ལོགས་ཀ་སྦྱར་ནས་བཤད་སྟངས་གཅིག་ཡོད་རེད། ད་འདི་ད་ནང་ངས་དེ་ཅི་ངས་ཅིག་བཙལ་བ་ཡིན་ཏེ་རག་མ་སོང་། ནམ་རྒྱུན་འདི་འགྲེལ་བཤད་དཔེ་དཀོན་པོ་ཡོད་རེད། དཔེ་ཆ་ན་དཔེ་རག་ཁག་པོ་ཡོད་རེད། ནམ་རྒྱུན་རྟག་པར་བཤད་ཀྱི་རེད་རོ། བཟླས་པ་གསུམ་དང་རྣམ་གྲངས་12བཤད་ཀྱི་རེད། ད་བཟླས་པ་གསུམ་དེ་མང་ཆེ་བ་ཡོང་གི་རེད་ཡང་ཡང་། ཡིན་ན་ཡང་བཟླས་པ་12འདི་ཚོ་དཀོན་པོ་ཡོད་རེད། འོ་དེ་བྱས། ལྷག་པར་དུ་བཟླས་པ་གསུམ་བཤད་སྟངས་ སྡེ་པ་གསུམ་བཤད་སྟངས་དེ་ལ་བཤད་སྟངས་འདྲ་མ་འདྲ་ཡོད་རེད། ད་འདི་མཆིམས་མཛོད་ནང་ལོགས་ཆ་བཞག་པ་ན་མཆིམས་འཇམ་པའི་དབྱངས་ཀྱི་དེ་ཚོའི་ནང་ལོགས་ལ་གསུང་སྟངས་མ་འདྲ་བ་ཡོད་རེད་དེ། ཡིན་ན་ཡང་ད་འདི་དེ་ཁྱེད་རང་ཚོས་རྣམ་པ་ཚོས་བྱས་པ་ཡིན་པ་ཡིན་ན་ཀུན་མཁྱེན་གྱི་གསུང་དེའི་ནང་ལོགས་གསལ་པོ་འདུག་ག་གསལ་པོ་གསལ་རྐྱང་རེད། ངས་བཤད་དེ་ན་གཅིག་པ་རེད། ད་འདིར་གསུང་སྟངས་འདི་རེད་དོ། ཀུན་མཁྱེན་ནང་ལོགས་ཟེར་ན་འདི་ནི་སྡུག་བསྔལ། སྡུག་བསྔལ་འཕགས་པའི་བདེན་པའོ། སྡུག་བསྔལ་ཤེས་སོ། སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་ཤེས་སོ་ཟེར་རོ། ཤེས་པར་བྱ་དང་ཤེས་སོ་ལ་ཁྱད་པར་ག་རེ་རེད་ཟེར་ན། ཤེས་པར་བྱ་ཟེར་ན་མ་འོངས་པའི་ཚིག་རེད། རོ། ཤེས་སོ་ཟེར་ན་འདས་པའི་ཚིག་རེད། འདས་ཚིག་འོ་ཤེས་དགོས་ཀྱི་རེད། ཤེས་སོ་ཟེར་དུས་འབྲས་བུ་ལ་སླེབས་ཚར་རེད། མཁྱེན་སོང་ཨ། ཤེས་སོ་ཟེར་དུས་ག་ལ་ཤེས་པ་ཤེས་པར་བྱ་ཟེར་དུས་མ་འོངས་པའི་ཚིག་ཧ་གོ་རོ། ཤེས་དགོས་ཀྱི་རེད་ཟེར་ཆོག་རོ། འོ་འདི་འདྲ་ཞིག་རེད། ད་སྔོན་ལ་དེ་འདྲས་ཅིག་མ་གཏོགས་བཤད་མི་འདུག་བདེན་པ། སྔོན་ལ་རྣམ་གྲངས་བཞི་དེ་ཧ་གོ་བ་བྱས། མཁྱེན་སོང་ཨ། དེ་ད་ལྟའི་ཀུན་མཁྱེན་གྱི་གསུང་དེ་ནང་ཁྱེད་རང་ཚོ་ལྟ་ཤོག་དེ་ཁྱེད་རང་ཚོ་སྔོན་ལ་མཆན་ཅིག་རྒྱོབ་ཤོག་ད་ངས་དེའི་ནང་ལ་ཀུན་མཁྱེན་ཚིག་དེ་གཞུང་ག་ཅིའི་ཁ་ཐུག་དེ་ཡོད་རེད་ཟེར་ན། འོ་དེའི་ཁ་ཐུག་ད་ག་ད་དོན་དག་རྡོག་རྡོག་འོ་དེ་རེད། ངས་ཞུས་ད་ག་རང་རེད། འོ་ཡ། འོ་དེ་འདྲ་རེད་ཤག་ད་དེ་ནས་ང་ཚོ་འཁོར་ལོ་གཉིས་པ་དེ་ཡིན་ད། ད་འཁོར་ལོ་གཉིས་པ་དེ་སྔོན་ལ་མར་ཅིག་ཀློག་དེ་ནས་འཁོར་ལོ་གཉིས་པའི་གི་སྐོར་དང་དེ་གའི་ཏོག་ཙམ་ཡོད་རེད། ད་ངས་ད་ནི་འདི་ལ་སྦྱར་བཞག་རེད། འདི་ནང་ལོགས་ལ་ཁྱེད་རང་ཚོ་དོ་སྣང་བྱུང་བས་རོ། རྒྱལ་བ་རིན་པོ་ཆེ་གི་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་རྟེན་འབྲེལ་དེ་དབྱེ་བ་ཕྱེ་དུས་ག་ལ་རྟེན་འབྲེལ་ལ་གསུམ་ཕྱེ་དགོས་རེད། རྟེན་འབྲེལ་རགས་པ། མ་རེད། རྒྱུ་འབྲས་རྟེན་འབྲེལ། དེ་ནས་ཆ་བཞག་ལ་སྟོན་པའི་རྟེན་འབྲེལ། ཨ་ནི་རྟེན་འབྲེལ། རྟོག་བཏགས་རྟོག་པས་བཏགས་པའི་རྟེན་འབྲེལ་ཟེར་ནས་ཧ་གོ་སོང་། དང་པོ་དེ་རྒྱུ་འབྲས་རྟེན་འབྲེལ། གཉིས་པ་དེ་ཆ་ཤས་རྟེན་འབྲེལ། རྒྱུ་འབྲས་རྟེན་འབྲེལ་ཟེར་ན་རྒྱུ་དང་འབྲས་བུའི་རྟེན་འབྲེལ་དེ་བྱས། གཉིས་པ་དེ་ཆ་ཤས་རྟེན་འབྲེལ་བྱས། ང་ཆ་ཤས་ལ་བཏགས་ནས་གྲུབ་པ་ཟེར། ཆ་ཤ་ས་ཤས་ཆ་ཤས། ཆ་ཤ་ས་ཤས་ཆ་ཤས་རྟེན་འབྲེལ་བྱས། གསུམ་པ་དེ་རྟོག་བཏགས་རྟེན་འབྲེལ་ཟེར་ན། རྟོག་པས་བཏགས་པའི་རྟེན་འབྲེལ་རོ། རྟོག་པ་དེ་རྟོག་དེ་བྱས། ཨ་ནི་པོ་བཏགས་ག་ས་བཏགས་རྟོག་བཏགས་རྟེན་འབྲེལ་ཟེར་ནས་གསུམ་བྱས། འོ་འདི་ད་རྟེན་འབྲེལ་ཚང་མ་དེ་གསུམ་ནང་ལོགས་ལ་འདུས་ནས་འགྲེལ་བཤད་རྒྱག་དགོས་ཀྱི་རེད། ད་ངས་འདི་འཁོར་ལོ་གསུམ་ལ་སྦྱར་ནས་བཤད་པ་རེད། ད་འདི་སྔོན་ལ་འདི་འདྲ་ཡོད་མ་རེད། འདི་ན་དོན་དག་སླེབས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ངས་ཁྱེད་རང་ཚོ་དང་པོ་དེ་དོ་སྣང་བྱུང་མ་སོང་། ངས་འདི་ལ་བྲིས་བཞག་འདུག་ཐོག་མ་དེ་ལ། འདི་འདྲས་འདུག་ག་དེ་ཡང་ཐོག་མ་ལ་དུས་ཆ་ནས། འདི་རེད། བརྗོད་བྱ་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་ཕྲ་རགས་གང་ཡང་མཐུན་མི་མཐུན་མི་རུང་མངོན་མཐོ་ལ་བརྗོད་བྱ་ལྟོས་འདི་འདི་རེད་བྲིས་འདུག་ག་འཁོར་ལོ་དང་པོ་འདི་ག་འདྲས། འཁོར་ལོ་དང་པོའི་བརྗོད་བྱ་འདི་ག་འདྲས་རེད་ཟེར་ན། བརྗོད་བྱ་གང་ཟག་གི་བདག་མེད་ཕྲ་མོ་དང་ཟེར། གང་ཟག་གི་བདག་མེད་ཕྲ་མོ་འདི་སྐོམ་འདི་གི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེ་རེད། ཨ་ནི་ཆོས་ཀྱི་བདག་མེད་ཕྲ་རགས་གང་ཡང་སྟོན་ཡོད་མ་རེད། དེ་ཧ་གོ་བ་ཅིག་རེད། ཧ་གོ་སོང་། འཁོར་ལོ་དང་པོའི་སྐབས་སུ་ག་རེ་བསྟན་ཡོད་རེད་ཟེར་ན། གང་ཟག་བདག་མེད་པ་དང་ཆོས་ཀྱི་བདག་མེད་པ་གཉིས་ཀྱི་ནང་ནས་ཆོས་ཀྱི་བདག་མེད་པ་ཁོ་ན་སྟོན་རེད་མ་གཏོགས་པའི་གི། གང་ཟག་བདག་མེད་པ་ཁོ་ན་སྟོན་རེད་མ་གཏོགས་ཆོས་ཀྱི་བདག་མེད་པ་སྟོན་ཡོད་མ་རེད། ཧ་གོ་སོང་། མཁྱེན་སོང་། དེ་གཅིག་བྱས། དེ་ནས་དེ་ཡིན་དུས་ག་ལ་གང་ཟག་བདག་མེད་པ་ཕྲ་མོ་དེ་སྟོན་པ་རེད། གང་ཟག་བདག་མེད་ཕྲ་མོ་དང་རེད་སོ། དེ་ནས་ཆོས་ཀྱི་བདག་མེད་ཕྲ་མོ་དང་རགས་པ་གང་ཡང་སྟོན་ཡོད་མ་རེད། འོ་དེ་བྱས། ག་རེ་བྱས་ནས་ཟེར་དུས་ག་ལ་འཁོར་ལོ་དང་པོའི་ཆེད་དུ་བྱ་བའི་གདུལ་བྱ་དེ་ཉན་ཐོས་རིགས་ཅན་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས། དེ་ཡིན་དུས་ག་ལ་ཉན་ཐོས་ཀྱི་རིགས་ཅན་ལ་ཐེག་དམན་ལ་ཆོས་ཀྱི་བདག་མེད་རྟོགས་པའི་སྣོད་དུ་རུང་གི་ཡོད་མ་རེད། དེ་ཡིན་དུས་ག་ལ་ཆོས་ཀྱི་བདག་མེད་ཁས་ལེན་མཁན་དེ་ཐེག་ཆེན་པ་ཡིན་པས་ཁྱབ་རེད། དེ་ཟེར་དུས་ག་ལ་ཁྱེད་རང་ཚོ་དེང་སང་ང་ཚོས་མཐོང་བསྡད་ཀྱི་ཐེག་དམན་གྱི་ཆོས་བརྒྱུད་འཛིན་མཁན་ཁོ་རང་ཚོ་གིས་ཆོས་ཀྱི་བདག་མེད་ཟེར་དེ་སྐད་ཆ་ཁོ་རང་བཤད་ཀྱི་ཡོད་མ་རེད། ཚ་ཚང་ད་ག་གང་ཟག་གི་བདག་མེད་ཟེར་དེ་མ་གཏོགས་པའི་གི་བདག་མེད་པ་བཤད་སོང་ན་ཆོས་ཀྱི་བདག་མེད་མ་གཏོགས་པའི་གི་གང་ཟག་གི་བདག་མེད་མ་གཏོགས་པའི་ཆོས་ཀྱི་བདག་མེད་གསུང་གི་མ་རེད། མཁྱེན་སོང་ཨ། དེ་ཡིན་དུས་ག་ལ་འཁོར་ལོ་དང་པོའི་སྐབས་སུ་ཆོས་ཀྱི་བདག་མེད་རགས་པ་བཤད་ཀྱི་མ་རེད། ཕྲ་མོ་བཤད་ཀྱི་མ་རེད། གང་ཟག་བདག་མེད་ཕྲ་མོ་ཁོ་ན་བཤད་བསྡད་ཡོད་རེད་ཟེར། མཁྱེན་སོང་ཨ། ད་རྟེན་འབྲེལ། རྟེན་འབྲེལ་ལ་རིགས་གསུམ་ཡོད་པའི་ནང་ནས་འཁོར་ལོ་དང་པོའི་སྐབས་སུ་རྟེན་འབྲེལ་གཙོ་བོ་ག་རེ་བཤད་རེད་ཟེར་ན་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་བཤད་པ་རེད། རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་དུས་ག་ལ་རྒྱུ་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱིན་གྱི་ཡོད། རྒྱུ་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ། རྒྱུ་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ། རྒྱུ་མི་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ། འོ་དེ་འདྲས་ཀྱི་ཡོང་སྟངས་དེ་རེད་བ། འོ་དེ་འདྲས་ཟེར་ནས་འོ་དེ་ལས་འབྲས་ཀྱི་རྣམ་གཞག་དེ་གསུང་དགོས་རེད། དེ་འདྲས་ཡོང་དུས་ག་ལ། བདག་མེད་ཕྲ་རགས་གང་ཡང་མི་སྟོན་པ་བྱས། བདག་མེད་སྣོད་དུ་མི་འདོད་པའི་གདུལ་བྱ་ལྔ་ལྡན་རྣམས་ལ་བརྗོད་བྱ་རྟེན། རྒྱུ་འབྲས་རགས་པ། རྒྱུ་འབྲས་རྟེན་འབྱུང་ལ་བརྟེན་ནས་གང་ཟག་གི་བདག་མེད་རགས་པ་ལ་བརྩམས་པའི་ཆོས་ཀྱི་འཁོར་ལོ་དང་པོ་གསུངས་སོ་ཟེར་རོ། གང་ཟག་གི་བདག་མེད་རགས་པ་ལས་བརྩམས་པའི་ཆོས་ཀྱི་འཁོར་ལོ་དང་པོ་གསུངས་སོ། ཏིས་གོ་འདི་ལ་ནང་འགལ་འདྲ་ཞིག་འདུག་ག་འདྲས་བྱུང་། གང་ཟག་གི་བདག་ཝཱ་ར་ཎ་སི་ལ་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་རགས་གང་ཡང་མི་འདོད་སོགས་བྱས། འདི་ལ་ཁྱད་མཚར་ཚ་པོ་འདུག་ཏིས་ནང་འགལ་འདྲ་ཞིག་བྱུང་སྟེ་ཤོག་གང་ཟག་གི་བདག་མེད་རགས་པ་ལས་བརྩམས་པའི་ཆོས་ཀྱི་བདག་མེད་ཅེས་གང་ཟག་གི་བདག་མེད་རགས་པ་ལས་ རྒྱུ་འབྲས་བསྟན་བཅོས་ལ་བརྟེན་ནས། བརྗོད་བྱ། བརྗོད་བྱ་རྟེན་འབྱུང་རགས་པ་རྒྱུ་འབྲས་བསྟན་བཅོས་ལ་བརྟེན་ནས། བདག་མེད། ད་བདག་མེད་རགས་པ་ཟེར་ལབ་པ་ཡིན་པ་ཡིན་ན་འདིའི་སྐོར་དུ་གང་ཟག་གི། གང་ཟག་གི་བདག་མེད། བདག་མེད་རགས་པ། འོ་དེ་ཟེར་ནས་ད་འདི། ག་འདྲས་ལབ་དགོས་རེད། ད་འདི་སྤྱི་བཤད་རེད་བ། སྤྱི་བཤད་འགྲོ་དུས་ག་ལ་རྙོག་དྲ་ཞིག་ཡོད་རེད་ད། གང་ཟག་གི་བདག་མེད། འདིའི་སྐོར་དེ་ལ་གང་ཟག་དེ་མ་གོ་བྱས། བདག་མེད་རགས་པ་ལས་བརྩམས་པའི་གི་ཆོས་འཁོར་ལོ་དང་པོ་གསུངས་སོ་ཟེར་དེ་ལབ་ན་འགྲིག་གི་འདུག་བདག་མེད་རགས་པ། དེ་ཅིག་གང་ཟག་དང་། གང་ཡིན་ཟེར་ན་འཁོར་ལོ་དང་པོ་ལ་དེ་ཡོད་རེད་བ། ང་ཚོ་བྱེད་ལས་ཀྱི་རེད། ད་ལྟ་ནམ་རྒྱུན། ཐེག་དམན་དབང་དུ་བྱས་པའི་ཐེག་དམན་ཐུན་མོང་མ་ཡིན་པའི་དབང་དུ་བྱས་པ་ཡིན་པ་ཡིན་ན་ནི། ཆོས་ཀྱི་བདག་མེད་རགས་པ་དེ་མ་གཏོགས་པའི་ཆོས་ཀྱི་བདག་མེད་བསྟན་གྱི་ཡོད་མ་རེད། ད་ཕྲ་རགས་གང་ཡང་བསྟན་གྱི་ཡོད་མ་རེད། ཡིན་ན་ཡང་འཁོར་ལོ་དང་པོ་ལ། ཨ་ནི་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་དབང་དུ་བྱས་པའི་འཁོར་ལོ་དང་པོ་ཅིག་ཡོད་ཡོད་གསུངས་པ་རེད། ཡིན་ན་ཡང་དེ་བཞག་ཡ་བཞག་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། ད་བསྟན་བཅོས་ལོགས་ཀ་ཡོད་མ་རེད་ད། དེ་ཡིན་དུས་ག་ལ་བདེན་བཞི་ཕྲ་མོ་བསྟན་པའི་གི་ཨ་ནི་ཆ་དེ། འཁོར་ལོ་དང་པོའི་སྐབས་སུ་བདེན་བཞི་རགས་པ་ཅིག་བསྟན་གྱི་རེད། བདེན་བཞི་ཕྲ་མོ་ཅིག་བསྟན་གྱི་རེད། བདེན་བཞི་ཕྲ་མོ་བསྟན་པའི་གི་འཁོར་ལོ་དང་པོའི་གི་ཆ་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གི་ཨ་ནི་ག་སོགས་ད་དེ། དེ་གི་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་འདོད་པ་དག་གི་ཨ་ནི་ག་སོགས་རེད། བདེན་བཞི་ཕྲ་མོ་དེ་བསྟན་དགོས་པ་རེད། ད་དེ་ཡིན་དུས་ག་ལ་དེའི་སྐབས་སུ་ཆོས་ཀྱི་བདག་མེད་ཕྲ་མོ་བསྟན་གྱི་རེད་ཟེར། དེ་བྱེད་ཀྱི་ཡོད་རེད། ད་དེ། འདི་ད་ལོག་གི་ཡོད་རེད། དེ་འདི་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཀུན་མཁྱེན་གསུང་ནང་ལོགས་ལ་ག་ལས་ག་འདྲ་ཡིན་ན་མི་ཤེས། ང་ཚོ་ཡིན་ན་དཀའ་ལས་ཁག་པོ་ཡོད་རེད། གང་ཡིན་ཟེར་ན། འདི་རེད་ད། ད་ལས་སྔོན་ལ་ང་ཚོ་འདི་འདྲས་བཞག་ཡིན་ད། འདི་བྱས་འདི་ལ་ལས་ཏིས་དོག་པོ་འདུག་འདི་འདྲས་བྱས། ད་འདི་འཁོར་ལོ་དང་པོ་འདི་བྲིས་པ་བྱས། ད་འཁོར་ལོ་གཉིས་པ་འདི། སྟོན་པ་སངས་རྒྱས་པའི་ཕྱི་ལོ་ལ་བྱ་རྒོད་ཕུང་པོའི་རིར། ད་འཁོར་ལོ་གཉིས་པ་འདི་ག་དུས་གསུངས་རེད་ཟེར་བ་ཡིན་ན། ད་ང་ཚོས་ངས་འདི་གཞི་བཞག་ཡིན་ད། ད་སྔོན་ལ། ང་ཚོས་སེ་ར་རྗེ་བཙུན་ཆོས་ཀྱི་རྒྱལ་མཚན་དང་དེ་ནས་མཆིམས་ག་ཚོད་མཆིམས་ཚུལ་མཛད་དཀའ་པོ་འདུག་ག་དེའི་དུས་ག་ལ་མཆིམས་སྔ་རབས་པ་དང་མཆིམས་ཕྱི་རབས་པ་ཟེར་གྱི་ཡོད་རེད། ད་མཆིམས་གསར་པ་དང་མཆིམས་རྙིང་མ་ཟེར་ཏེ། མཆིམས་སྔ་རབས་པའི་ནང་ལོགས་ལ་དེ་ཁས་ལེན་དགོས་མ། མཆིམས་གསར་པའི་ནང་ལོགས་ལ། མཆིམས་གསར་པ་དང་ད་ལྟའི་རྗེ་བཙུན་ཆོས་ཀྱི་རྒྱལ་མཚན་ལ་སོགས་པའི་གི་མཁས་པ་དེ་ཚོས་ཀྱི་ཨ་ནི་འཁོར་ལོ་བར་པ་དེ་ག་དུས་གསུངས་རེད་ཟེར་ལབ་པ་ཡིན་ན། སྟོན་པ་སངས་རྒྱས་པའི་གི་ལོ་ཕྱི་མ་དེ་ལ་གསུངས་པ་རེད་ཟེར་ནས་ཟེར་གྱི་ཡོད་རེད་ད། སྟོན་པ་སངས་དགུང་ལོ་36་རེད་བ། ད་དགུང་ལོ་37་ལ་ད་གསུངས་པ་རེད་ཟེར་བ་ད་དེ། དེའི་གསུངས་པའི་ཁུངས་དེ། སྟོན་པ་སངས་རྒྱས་པའི་ཕྱི་ལོ་ལ་བྱ་རྒོད་ཕུང་པོའི་རིར། གདུལ་བྱ་དབུ་མ་པ་རྣམས་ལ་གཙོ་བོ་རྟོག་བཏགས་རྟེན་འབྱུང་། ངས་དེ་རྗེས་བཏགས་མེད་ད། རྟེན་འབྱུང་གསུམ་ཡོད་པ། རྟེན་འབྱུང་གསུམ་ནང་ནས་རྟོག་བཏགས་རྟེན་འབྱུང་ལས་བརྩམས་ནས་གང་ཟག་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་སྟོན་པའི་གི་ཆོས་ཀྱི་འཁོར་ལོ་གཉིས་པ་གསུངས་སོ། ཆོས་ཀྱི་འཁོར་ལོ་གཉིས་པ་དེའི་ཆ། དེའི་རྗེས་སུ་འབྲངས་ཏེ་ཆ་ཤས་རྟེན་འབྱུང་ལ་བརྟེན་ནས་ཆོས་རྣམས་བདེན་པར་མེད་ཀྱང་ཆོས་ཀྱི་བདག་མེད་ཕྲ་མོ་དང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་གང་ཟག་གི་བདག་མེད་ཕྲ་མོར་སྟོན་པའི་དབུ་མ་པའི་གྲུབ་མཐའ་བྱུང་ངོ་ཞེས། དེ་ཟེར་དུས་ག་ལ། དེའི་གི་ཆ་ཤས་ཀྱི་རྟེན་འབྱུང་དང་རྟོག་བཏགས་ཀྱི་རྟེན་འབྱུང་གཉིས་ཀ་གསུངས་པ་རེད། ད་འཁོར་ལོ་བར་པའི་སྐབས་སུ་ཆ་ཤས་ཀྱི་རྟེན་འབྱུང་དེ་སུ་རེད་ཟེར་ན་དབུ་མ་རང་རྒྱུད་པས་ཁས་ལེན་དགོས་པ་རེད། དབུ་མ་རང་རྒྱུད་པའི་གི་རྟོག་པས་ཕར་བཏགས་ཙམ་གྱི་རྟེན་འབྱུང་ཁས་ལེན་དགོས་པ་མ་རེད། ཆ་ཤས་རྟེན་འབྱུང་ཟེར་ཏེ། འོ་དེ་བྱས། གསུངས་སོ། དེའི་རྗེས་སུ་འབྲངས་ཏེ་ཆ་ཤས་རྟེན་འབྱུང་ཞེས་བྱ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་གང་ཟག་གི་ཕྲ་མོ་སྟོན་པའི་དབུ་མ་པའི་གྲུབ་མཐའ་བྱུང་ངོ་ཞེས། དེ་དབུ་མ་པའི་གྲུབ་མཐའ་དེ་སུ་རེད་ཟེར་ན་དབུ་མ་རང་རྒྱུད་པའི་གྲུབ་མཐའ་དེ་རེད། རེད་བ། དབུ་མ་རང་རྒྱུད་པའི་གྲུབ་མཐའ་དབུ་མ་ཐལ་འགྱུར་བའི་གྲུབ་མཐའ་གཉིས་ཀ་བྱུང་རེད་ད། དེ་ནས་འཁོར་ལོ་གསུམ་པ་བརྗོད་བྱ་གང་ཟག་གི་བདག་མེད་ཕྲ་མོ་སྟོན་པའི་གི་གདུལ་བྱ་སྣོད་དུ་མི་རུང་བའི་གདུལ་བྱ་རྣམས་ལ་རྒྱུ་འབྲས་རྟེན་འབྱུང་ལས་བརྩམས་ནས་གང་ཟག་དང་ཆོས་ཀྱི་བདག་མེད་རགས་པ་སྟོན་པའི་འཁོར་ལོ་གསུམ་པ་གསུངས་སོ་ཟེར་བ་དེ་རེད། འཁོར་ལོ་དང་པོའི་སྐབས་སུ། ཨ་ནི། འཁོར་ལོ་བར་པ་དེ་ཤེར་ཕྱིན་མདོ་དེ་བྱས། ཤེར་ཕྱིན་མདོ་ཡི་སྐབས་སུ་གང་ཟག་གི་བདག་མེད་དེ་ཕྲ་ཤོས་དེ་གསུངས་རེད། ཆོས་ཀྱི་བདག་མེད་ཕྲ་མོ་དེ་ཕྲ་ཤོས་དེ་གསུངས་པ་རེད། ད་དེ་ནས་འཁོར་ལོ་གསུམ་པ་དེ་རྒྱུ་འབྲས་རྟེན་འབྱུང་མ་གཏོགས་གསུང་གོ། འཁོར་ལོ་གསུམ་པ་གསུང་ས་དེ་དེ་རེད་བ། གཙོ་བོ་དེ་དེ་རེད། བྱས། སེམས་ཙམ་པ་དེ་བྱས། འདིའི་སྐོར་གྱི་འཁོར་ལོ་གསུམ་པ་དང་ངས་འདི་འདྲ་བ་བཤད། འཁོར་ལོ་དང་པོ་གཉིས་པ་གསུམ་པ་ཟེར་དེ་ངེས་པར་དུ་ཁྱེད་རང་ཚོས་འདི་བྱེད་དགོས་རེད། ད་མདོ་སྡེ་དགོངས་འགྲེལ་ནས་གསུངས་པའི་གི་འཁོར་ལོ་དང་པོ་གཉིས་པ་གསུམ་པ་ཟེར་དེ་རེད། མཁྱེན་སོང་ཨ། དེ་བྱས་བྱས། འོ་མདོ་སྡེ་དགོངས་འགྲེལ་ནས་གསུངས་པའི་གི་འཁོར་ལོ་གཉིས་པའི་གི་གདུལ་བྱ་དེ་ཨ་ནི་སུ་རེད། སེམས་ཙམ་པ་རེད་ཟེར་རེད་བ། བརྗོད་བྱ་གང་ཟག་གི་བདག་མེད་ལ་སྣོད་དུ་མི་རུང་བའི་གདུལ་བྱ་རྣམས་ལ་རྒྱུ་འབྲས་རྟེན་འབྱུང་ལ་བརྩམས་ཏེ་གང་ཟག་གི་བདག་མེད་འཁོར་ལོ་གསུམ་པ་གསུངས་སོ་བྱས། ད་འདི། ད་འདིའི་སྐབས་སུ་ག་རེ་ཧ་གོ་དགོས་ཀྱི་རེད་ཟེར་ན། ཁྱེད་རང་ཚོ་འདི་རེད། འཁོར་ལོ་གསུམ་པོ་འདི་གི་བརྗོད་བྱ་འདི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་པོ་དེ་བྱས་རེད་བ། ད་འཁོར་ལོ་དང་པོའི་སྐབས་སུ། གང་ཟག་མདོ་སྡེ་དགོངས་འགྲེལ་ནས་གསུངས་པའི་འཁོར་ལོ་དང་པོ་འདིའི་སྐབས་སུ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ག་རེ་གསུང་དགོས་རེད། འཁོར་ལོ་བར་པའི་སྐབས་སུ་ག་རེ་གསུང་དགོས་རེད། འཁོར་ལོ་ཐ་མའི་སྐབས་སུ་ག་རེ་གསུང་དགོས་རེད། དེ་ནས་རྟེན་འབྱུང་གསུམ་གྱི་ནང་ནས་འཁོར་ལོ་དང་པོའི་སྐབས་སུ་རྟེན་འབྱུང་ག་གི་གསུང་དགོས་རེད། འཁོར་ལོ་བར་པའི་སྐབས་སུ་རྟེན་འབྱུང་ག་གི་གསུང་དགོས་རེད། འཁོར་ལོ་ཐ་མའི་སྐབས་སུ་རྟེན་འབྱུང་ག་རེ་གསུང་ཡོད་རེད་ཟེར། འདི་དབྱེ་བ་ཕྱེ་རེད། འདི་ཕྱེ་སོང་ན་གནད་འགག་ཅིག་ཁྱེད་ཧ་གོ་གི་རེད། ཤེས་སོང་ཨ། ད་བདག་མེད་དེ་ལ་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་གཉིས་རེད་བ། འཁོར་ལོ་དང་པོའི་མདོ་སྡེ་དགོངས་འགྲེལ་ནས་གསུངས་པའི་འཁོར་ལོ་དང་པོའི་སྐབས་སུ་གང་ཟག་གི་བདག་མེད་ཕྲ་མོ་དེ་མ་གཏོགས་ཆོས་ཀྱི་བདག་མེད་ཕྲ་མོ་དང་རགས་པ་གཉིས་ཀ་གསུངས་ཡོད་མ་རེད་ཟེར་རེད་བ། དེ་ནས་འཁོར་ལོ་བར་པའི་སྐབས་སུ་ད་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་ཀ་གསུངས་པ་རེད་ཟེར། གསུང་ས་དེ་སུ་རེད་ཟེར་ན་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་གཉིས་ཀ་ཡོད་རེད་ཟེར། འཁོར་ལོ་དང་པོ་གསུང་ས་དེ་སུ་རེད་ཟེར་ན་མདོ་སྡེ་པ་དང་ཨ་ནི་བྱེ་བྲག་སྨྲ་བ་གཉིས་བྱས། དེ་ནས་འཁོར་ལོ་ཐ་མ་དེ་སུ་ལ་གསུངས་རེད་ཟེར་ན་སེམས་ཙམ་པ་ལ་གསུངས་རེད། སེམས་ཙམ་པ་ལ་གསུངས་ནས་བརྗོད་བྱ་དེ་ག་རེ་རེད་ཟེར་ན་བརྗོད་བྱ་གང་ཟག་བདག་མེད་ཕྲ་མོ། གང་ཟག་བདག་མེད་ཕྲ་མོ་གསུངས་རེད། ཡིན་ན་ཡང་ཆོས་ཀྱི་བདག་མེད་ཕྲ་མོ་གསུངས་ཐུབ་ཡོད་མ་རེད། ཡིན་ནའང་ཆོས་ཀྱི་བདག་མེད་རགས་པ་དེ་གསུངས་རེད། ཆོས་ཀྱི་བདག་མེད་རགས་པ་དེ་ག་རེ་རེད་ཟེར་ན་གཟུགས་ཕྱི་རོལ། ག་ཟེར། ག་ཟེར། མདོ་སྡེ་པའི་འདོད་པ་ཙམ་གྱིས་ཕྱི་རོལ་དོན་དུ་མ་གྲུབ་པ། ཆགས་མེད་ཟབ་པའི་རགས་པ། དོན་དུ། ཕྱི་རོལ་དོན་དུ་མེད་པ་དེ་བདེན་པར་མེད་པ་དེ་ཆོས་ཀྱི་བདག་མེད་རགས་པ་བཤད་དགོས་རེད། ད་འདི་ཀུན་མཁྱེན་གྱིས་ག་རེ་བཤད་ཀྱི་ཡོད་ན་མི་ཤེས། དང་དུ་དེ་བྱས་ནས་འོ་དེ་འདྲས་བཤད་དགོས་རེད། འོ་དེ་བྱས། འོ་འདི་རིམ་པ་ཏོག་ཙམ་བྱས། ད་དེ་ནས་འཁོར་ལོ་གསུམ་ལས་འཕྲོས་པའི་གི་གསང་འདུས་ལས་འཕྲོས་པའི་གི་དོགས་པ་ཅིག་ཡོད་རེད་རེད་བ། དོགས་པ་དེ་ངས་འདི་ན་མར་རོབ་ཙམ་བཀོད་བཞག་ཡོད། ད་དེ། དེ་ལྟར་ན་འཁོར་ལོ་དང་པོ་ལ་བརྟེན་ནས་མདོ་སྡེ་པ་དང་བྱེ་བྲག་སྨྲ་བའི་གྲུབ་མཐའ་གཉིས། འཁོར་ལོ་བར་པ་ལ་བརྟེན་ནས་དབུ་མ་ཐལ་རང་གཉིས་ཀྱི་གྲུབ་མཐའ་གཉིས། འཁོར་ལོ་གསུམ་པ་ལ་བརྟེན་ནས་སེམས་ཙམ་པའི་གྲུབ་མཐའ་བྱུང་བ་ཡིན་ནོ། ད་འདི་ནས་ག་རེ་ཤེས་དགོས་ཀྱི་རེད་ཟེར་ན། འཁོར་ལོ་གསུམ་གྱི་ལྟ་གྲུབ་གསུང་ཚུལ་དེ་ལ་བརྟེན་ནས་ནང་པའི་གྲུབ་མཐའ་སྨྲ་བ་བཞི་བྱུང་སྟངས་དེ་ཤེས་དགོས་ཀྱི་རེད། ཧ་གོ་སོང་ཨ། ནང་པའི་གྲུབ་མཐའ་སྨྲ་བ་བཞི། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལྟ་བ་དེ་ག་འདྲས་ཟེར་ནས་བྱུང་རེད་ཟེར་དུས། འཁོར་ལོ་དང་པོའི་སྐབས་སུ་ཨ་ནི། དངོས་པོ་རྣམས་བདེན་པར་གྲུབ་པ་དང་། ཨ་ནི་ཕྱི་རོལ་དོན་དུ་ཡོད་པར་གསུངས་པ། འོ་དེ་དག་ལ་བརྟེན་ནས་ཨ་ནི་བྱེ་བྲག་སྨྲ་བའི་གྲུབ་མཐའ་དེ་དང་མདོ་སྡེ་པའི་གི་གྲུབ་མཐའི་གི་འདོད་པ་དེ་བྱུང་རེད། ཧ་གོ་སོང་། དེའི་ཕྱིར་སོ་ར། དེ་ནས་འཁོར་ལོ་བར་པའི་སྐབས་སུ་སྒྲས་ཟིན་ལ་ཆོས་ཐམས་ཅད་རང་གི་མཚན་ཉིད་མ་གྲུབ་པ་དེ་གསུངས་པ་ལ་བརྟེན་ནས་དབུ་མ་ཐལ་འགྱུར་བའི་གི་གྲུབ་མཐའ་དེ་བྱས། ཨ་ནི། དེ་ནས་དེའི་བསྟན་དོན་ལ་དབུ་མ་རང་རྒྱུད་པ་དེ་བྱས། གང་ལྟར་འཁོར་ལོ་བར་པ་ལ་བརྟེན་ནས་དབུ་མ་བའི་གྲུབ་མཐའ་དེ་བྱུང་བ་བྱས། དེ་ནས་འཁོར་ལོ་ཐ་མ་ལ་བརྟེན་ནས་སེམས་ཙམ་པའི་གྲུབ་མཐའ་དེ་བྱུང་བ་རེད། ཧ་གོ་སོང་། འོ་དེ་བྱས། ད་དེ་བྱུང་སྟངས་དེ་ག་འདྲས་བྱུང་རེད་ཟེར་ན་འདི་ཟེར་གོ་རེད། འཁོར་ལོ་བར་པའི་སྐབས་སུ། འཁོར་ལོ་དང་པོའི་སྐབས་སུ་ཆོས་ཐམས་ཅད་རང་གི་མཚན་ཉིད་མ་གྲུབ་པ་བསྟན། འཁོར་ལོ་དང་པོའི་སྐབས་སུ་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་བསྟན། འཁོར་ལོ་བར་པའི་སྐབས་སུ་ཆོས་ཐམས་ཅད་རང་གི་མཚན་ཉིད་མ་གྲུབ་པ་བསྟན། དེ་བསྟན་དུས་གང་ལ་ཨ་ནི་སེམས་ཙམ་པའི་གི་ལྟ་གྲུབ་སྨྲ་བ་ཚོ་ད་གདུལ་བྱ་ཚོ་ད་དོགས་པ་སྐྱེས་རེད་ཟེར་བ་རེད། སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་གསུང་སྔ་ཕྱི་ལ་འགལ་བ་ནི་ཡོང་ཤེས་ཀྱི་མ་རེད། ཡིན་ནའང་སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་ལོ་དང་པོའི་སྐབས་སུ་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་རེད་ཤག་གསུངས་ཤག་འཁོར་ལོ་བར་པའི་སྐབས་སུ་ཆོས་ཐམས་ཅད་རང་གི་མཚན་ཉིད་མ་གྲུབ་པ་རེད་ཤག་གསུངས་ཤག་ཡིན་དུས་ཁོ་ལ་དོན་ལ་སངས་རྒྱས་བཅོམ་ལྡན་འདས་ལ་འགལ་བ་ནི་ཡོད་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་བྱས་ནས་གསུངས་པ་ཡིན་ན་བསམ་བྱས་ཀྱི་དོགས་པ་ཡོད་དུས་ག་ལ་དེ་འདྲ་བའི་དོགས་པ་དེ་དོན་དག་ཡང་དག་འཕགས་ཞུགས་ཀྱིས་ཟེར་གྱི་ད་མདོ་སྡེ་དགོངས་འགྲེལ་གྱི་ལེའུ་10ཡོད་པའི་ལེའུ་10ཡོད་པའི་ནང་ནས་ད་འདི་ལན་གྱི་དྲི་བ་བླུགས་རེད། དེའི་ནང་ལོགས་ལ་བྱང་ཆུབ་སེམས་དཔའ་10ཐམ་པ་ཡོད་རེད། བྱང་ཆུབ་སེམས་དཔའ་10ཡི་ནང་ནས་བྱང་ཆུབ་སེམས་དཔའ་གཅིག་གི་མཚན་ལ་དོན་དག་ཡང་དག་འཕགས་ཀྱི་བྱང་ཆུབ་སེམས་དཔའ་ཤོད་ཤོད་རེད། ཁོང་གིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་གཞན་པ་དེ་ཚོ་ཚབ་བྱས་ནས་ཡར་དྲི་བ་ཞུས་རེད་ཟེར་བ་རེད། བཅོམ་ལྡན་འདས་ལ་ཨ་ནི་འཁོར་ལོ་དང་པོའི་སྐབས་སུ་དེ་ལྟར་ཆོས་ཐམས་ཅད་རང་གི་མཚན་ཉིད་མ་གྲུབ་པར་གསུངས་ཤག་འཁོར་ལོ་བར་པའི་སྐབས་སུ་ཆོས་ཐམས་ཅད། འཁོར་ལོ་དང་པོའི་སྐབས་སུ་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པར་གསུངས་ཤག་བར་པའི་སྐབས་སུ་རང་གི་མཚན་ཉིད་མ་གྲུབ་པར་གསུངས་ཤག་དོན་ལ་འགལ་བ། ཚིག་ཟིན་ལ་འགལ་བ་ཡོད་ན་ཡང་བཅོམ་ལྡན་འདས་ལ་འགལ་བ་མེད་པ་ཡིན་དུས་ག་ལ། ཨ་ནི་ག་རེ་བྱས་ནས་དེ་འདྲས་གསུངས་པ་ཡིན་ནམ་ཟེར་ནས་འཁོར་ལོ་བར་པའི་སྐབས་སུ་ག་རེ་བྱས་ནས་གསུངས་པ་ཡིན་ན་དྲི་བ་ཞུས་ནས་ཨ་ནི་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལན་བསྐྱོན་པ་རེད། ལན་དེ་ག་རེ་ཟེར་ན་འཁོར་ལོ་ཐ་མ་དེ་རེད། དེ་ཡིན་དུས་ག་ལ་མདོ་སྡེ་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་ཐ་མ་དེ། འཁོར་ལོ་དང་པོ་དང་བར་པ་ལ་ཨ་ནི་དགེ་འདུན་གྱིས་དྲི་བ་ཞུས་པ་དེ་གི་ལན་རེད། ཅེས་སོགས་དེ་ལན་རེད། དེ་ལན་ཡིན་པ་དུས་ག་ལ་དྲིས་ལན་གྱི་ལན་དེ་ཨ་ནི་འཁོར་ལོ་བར་པ་དེ་འཁོར་ལོ་ཐ་མ་སེམས་ཙམ་པའི་འཁོར་ལོ་དེའི་ཆ་རེད། འོ་དེ་འདྲས་ཟེར་ཁོང་ཡིན་མ་ལས་སྟངས་བྱོས་རོགས་འོ་དེའི་ཆ། ད་དེ་ནས་དེ་ཡིན་དུས་ག་ལ། ནང་པའི་གྲུབ་མཐའ་སྨྲ་བ་བཞི་དེ་ག་འདྲས་བྱུང་རེད་ཟེར་ན་འོ་དེ་འདྲས་བྱུང་རེད་བྱས། དེ་དུས་ཀྱི་ཞིབ་འཇུག་པ་ཚོ་གི་ཞིབ་འཇུག་བྱེད་མཁན་ཚོ་གིས་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་གྲུབ་མཐའ་སྨྲ་བ་བཞི་ཟེར་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་པའི་གི་ཨ་ནི་སློབ་དཔོན་སོ་སོ་སོ་གི་ཨ་ནི་ག་ཟེར་དགོས་རེད་ད་ལྟ་གྲུབ་འདྲ་མར་བྱས་ནས་བྲིས་ནས་གཞི་ནས་བྱུང་རྒྱུ་རེད་ཟེར་བ་རེད། ཁོང་ཚོས་ཟམ་གདོང་རིན་པོ་ཆེས་གསུངས་རེད་དེ་དག་ཉིད་ཞིབ་འཇུག་པ་དེ་ཚོ་གིས་ཞིབ་འཇུག་དཔེ་གཏིང་ཟབ་པོ་བྱེད་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་གཏིང་ཟབ་བྱེད་མ་ཐུབ་ག་དུས་ག་ལ་ཨ་ནི་ད་ག་ཚོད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 ་བྱས་ནས་མང་པོ་ཅིག་ཤེས་ཀྱི་ཡོད་རེད། ད་དངོས་གནས་རེད། ཞིབ་འཇུག་པ་དེ་ཚོ་ཞིབ་འཇུག་ཡིན་ཟེར་མཁན་དེ་དེ་སུ་དང་ང་ཚོས་ཁྱད་པར་ག་འདྲས་བྱེད་དགོས་རེད་ཟེར་ན་རེད་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་དུས་ནས་གྲུབ་མཐའ་སྨྲ་བ་བཞི་གི་ལྟ་གྲུབ་དེ་ཡོད་རེད། ཧ་གོ་སོང་། བྱེ་བྲག་སྨྲ་བ་མདོ་སྡེ་པའི་གི་ལྟ་གྲུབ། སེམས་ཙམ་པའི་ལྟ་གྲུབ། དབུ་མ་པའི་ལྟ་གྲུབ་དེ་ཡོད་རེད། ཡིན་ན་ཡང་སྐབས་དེ་དུས་ག་ལ་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་ཟེར་གི་དེ་འདྲའི་གི་ཐ་སྙད་དེ་ཡོད་མ་རེད། ཐ་སྙད་དེ་རྗེས་ལ་མར་བྱུང་རྒྱུ་རེད། དཔེར་ན་སེམས་ཙམ་པ་ཟེར་དུས་ག་ལ་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་དུ་འདོད་པ་ཟེར་ཡ་དང་། མདོ་སྡེ་པ་ཟེར་དུས་ག་ལ་གཙོ་བོ་ཨ་ནི། ང་ཚོའི་བྱེ་བྲག་སྨྲ་བ་ལ་ང་ཚོས་འདི་ལབ་དགོས་རེད། བྱེ་བྲག་སྨྲ་བ་ཟེར་དུས་ག་ལ་གཙོ་བོ་ཨ་ནི་བྱེ་བྲག་བཤད་མཛོད་ཆེན་མོའི་རྗེས་སུ་འབྲང་བའི་བྱེ་བྲག་སྨྲ་བ། འོ་འདི་ཡོད་རེད། འདི་རྒྱ་སྐད་ནང་ལོགས་ལ་གཅིག་པ་རེད། བི་བྷུ་ས་ཚོང་ཟེར་གྱི་ཡོད་རེད། རྒྱ་གར་ནང་ལོགས་ལ་བི་བྷུ་ས་ཚོང་ཟེར་འདི་བྱེ་བྲག་ད་འདི་ད་འདི་བྱེ་བྲག་བཤད་མཛོད་ཆེན་མོ་ལ་ཟེར་གྱི་ཡོད་རེད། དེའི་རྗེས་སུ་འབྲང་མཁན་གྱི་གྲུབ་མཐའ་སྨྲ་བ་ཚོ་ལ་ཨ་ནི་བྱེ་བྲག་སྨྲ་བ་ཟེར། ང་ཚོས་ནམ་རྒྱུན་འདི་གོ་བ་ཆད་ཡོད་རེད། ང་ཚོས་བྱེ་བྲག་སྨྲ་བ་ཟེར་ལབ་ཁྱེད་རང་ཚོ་གྲུབ་མཐའ་བཏགས་ཡོད་པ་ཡིན་ན། བྱེ་བྲག་ཟེར་ཏེ་གོ་བ་གཉིས་བྱུང་བ་རེད། འདུས་སྲོང་རྫས་ཀྱི་བྱེ་བྲག་ཏུ་སྨྲ་བའི་བྱེ་བྲག་སྨྲ་བ་དང་། ཨ་ནི་བྱེ་བྲག་བཤད་མཛོད་ཆེན་མོ་ཟེར་ནས་བྱེ་བྲག་སྨྲ་བའི་བསྟན་བཅོས་ཡོད་རེད། དེའི་གི་རྗེས་སུ་འབྲངས་པ་ཡིན་ཙང་བྱེ་བྲག་སྨྲ་བ་ཟེར་ནས་བཤད་ཚུལ་གཉིས་ཡོད་རེད་དེ། ཡིན་ན་ཡང་བྱེ་བྲག་བཤད་མཛོད་ཆེན་མོའི་རྗེས་སུ་འབྲངས་ནས་བཤད་པ་ཡིན་ཟེར་ན་མཐུན་ཆེ་འགྲོ་ཆོག་མཁྱེན་སོང་། འོ་འདི་བྱས། རྗེས་སུ་འབྲངས་ནས་བྱེ་བྲག་སྨྲ་བ་ཟེར་བྱུང་བ་ཡིན་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་དུས་སྐབས་ལ་བྱེ་བྲག་བཤད་མཛོད་ཆེན་མོ་ཁོ་རང་ཡོད་མ་རེད། འདི་འདྲའི་ཐ་སྙད་ཁོ་རང་ཡོང་ཡ་ཁོ་རང་ཡོད་མ་རེད། བྱེ་བྲག་སྨྲ་བ་ཟེར་དེ། དེ་ནས་མདོ་སྡེ་པ་ཟེར་དེ་ད་ག་རང་རེད། དེ་ཡིན་དུས་སྐབས་ལ་དེ་འདྲའི་གི་ཐ་སྙད་ཅིག་ཡོད་རེད་བ། བྱེ་བྲག་སྨྲ་བ་མདོ་སྡེ་པ་ཟེར་མིང་ཅིག་ཡོད་རེད་བ། དེ་ཚོ་རྗེས་ལ་བྱུང་རེད། ཡིན་ན་ཡང་ཁོང་ཚོ་ལྟ་གྲུབ་ཅིག་ཡོད་རེད། ལྟ་གྲུབ་དེ་སངས་རྒྱས་བཅོམ་ལྡན་འདས་བཞུགས་དུས་ནས་གདུལ་བྱ་སོ་སོ་གི་མོས་པ་དང་ཁམས་མི་འདྲ་བའི་ལྟ་གྲུབ་དེ་ག་ཡོད་རེད། འོ་དེ་འདྲའི་ཁྱད་པར་ཕྱེ་ཐུབ་པ་ཡིན་པ་ཡིན་ན་ཨ་ནི་དེང་དུས་ཀྱི་ཞིབ་འཇུག་དང་མཐུན་པ། ང་ཚོའི་གི་གཞུང་ལུགས་ཆེན་མོ་དང་མཐུན་པ་ཡག་པོ་ཆགས་འགྲོ་བ་རེད་ད། དེང་སང་མི་ཚོ་གི་དེ་དབྱེ་བ་ཕྱེ་ཐུབ་ཀྱི་མ་རེད། དེང་དུས་ཀྱི་ཞིབ་འཇུག་ཡིན་ཟེར་མཁན་ཅིག་ཡོད་རེད་བ། མང་པོ་ཞིག་གིས་དབྱེ་བ་ཕྱེ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ག་ལ་ཨ་ནི་རྗེས་སུ་བྱུང་རྒྱུ་རེད། རྗེས་སུ་བྱུང་རྒྱུ་ཡིན་པ་ཡིན་ན་ཨ་ནི་འཁོར་ལོ་དང་པོའི་སྐབས་སུ་གསུངས་པ་དང་བར་པའི་སྐབས་སུ་གསུངས་ཡོད་གསུངས་སའི་གི་གདུལ་བྱ་ཅིག་ཡོད་རེད་བ། གདུལ་བྱ་དེ་གའི་གི་ལྟ་གྲུབ་ཏག་ཏག་ཡོད་རེད། འཁོར་ལོ་ཐ་མ་གསུངས་སའི་གི་གདུལ་བྱ་དེ་དེ་ལྟ་གྲུབ་དེ་སེམས་ཙམ་པའི་ལྟ་གྲུབ་ད་ག་རང་རེད། སེམས་ཙམ་པའི་ལྟ་གྲུབ་ཟེར་ནས་རྗེས་ལ་སླེབས་རྒྱུ་མཁས་པ་ཚོ་གི་རང་བཟོ་བྱས་རྒྱུ་མ་རེད་པ། སངས་རྒྱས་བཅོམ་ལྡན་འདས་ཡོད་དུས་ནས་ཨ་ནི་གདུལ་བྱ་སོ་སོའི་ཁམས་ནས་མོས་པ་དེ་འདྲ་ཡོད་པ་གསུངས་པ་རེད། དེ་ཡིན་དུས་ག་ལ་འོ་དེ་འདྲའི་གི་དབྱེ་བ་དེ་ཁྱེད་རང་ཚོ་གསལ་པོ་ཕྱེ་ཐུབ་ན་ཡག་པོ་ཡོད་རེད། དེ་བྱས། ད་དེ་མ་གོ་བ་བྱས། དེ་ཡིན་དུས་ག་ལ་གྲུབ་མཐའ་སྨྲ་བ་ཡིན་ནོ་བྱས། འཁོར་ལོ་གསུམ་དུས་གང་གིས་གསུངས་པ་ཡིན་ཞེ་ན། ད་ང་ཚོས་དེ་འཁོར་ལོ་གསུམ་རིམ་པ་བྱས། ད་འཁོར་ལོ་གསུམ་གསུངས་པའི་གི་དུས་ཚོད་དེ་ག་དུས་གསུངས་པ་རེད་ཟེར་ལབ་པ་ཡིན་ན། ད་དེ་ལ་གསུང་སྟངས་མ་འདྲ་བ་ཡོད་རེད། ད་དེ་སྔོན་ལ་གཅིག་ཁྱེད་རང་ཚོ་ལྟ་ཤོག་དེ་ལ། འཁོར་ལོ་དང་པོ་བསྐོར་བའི་དུས་ནི་སྟོན་པ་སངས་རྒྱས་པའི་ལོ། སྟོན་པ་སངས་རྒྱས་པའི་ལོ་དེ་དགུང་ལོ་35སྐབས་དང་། སྟོན་པ་སངས་རྒྱས་ནས་དགུང་ལོ་35། 35 36། 35རེད་པ། ད་35བྱས། དེ་ནས་འཁོར་ལོ་གཉིས་པ་བསྐོར་བའི་དུས་ནི་སངས་རྒྱས་པའི་གི་དགུང་ལོ་36གི་སྐབས་ལ་ཡིན་ཏེ། ད་སངས་རྒྱས་པའི་ལོ་ཕྱི་མ་དེ་ལ་གསུངས་པ་རེད། ད་འདི་ང་ཚོའི་ཡིག་ཆ་དེ་རེད། ད་འདི་ཡང་ཀུན་མཁྱེན་གྱི་འགྲེལ་པ་ལོགས་ཀ་ཡོད་རེད། ད་ངས་ཁྱེད་རང་ཚོ་རྗེས་ལ་བཤད་པ། ད་འདི་གསུང་སྟངས་གཅིག་ཡོད་རེད། འཁོར་ལོ་དུས་ནི་དགུང་ལོ་36ལ་གསུངས་པ་ཡིན་ཏེ། དེའི་སྐབས་དེ་ག་རེད་ཟེར་ན། སྟོན་པ་སངས་རྒྱས་པའི་ལོ་ཕྱི་ལོ་དེ་ལ་མཆོད་རྟེན་དཔལ་ལྡན་འབྲས་སྤུངས་སུ་དུས་འཁོར་རྩ་རྒྱུད་གསུངས་ཤིང་། དེ་དང་དུས་མཉམ་དུ་བྱ་རྒོད་ཕུང་པོའི་རིར་ཤེར་ཕྱིན་གྱི་མདོ་གསུངས་པ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱིས་དུས་འཁོར་འགྲེལ་ཆེན་དྲི་མེད་འོད་དང་དུས་འཁོར་རྩ་རྒྱུད་ཁུངས་སུ་མཛད་ནས་བསྒྲུབས་སོ། མཆོད་རྟེན་དཔལ་ལྡན་འབྲས་སྤུངས་སུ་ག་ཟེར་ད་ཚིགས་བཅད་ཡོད་རེད། དེ་དྲན་གྱི་མི་འདུག་དོན་དག་རྡོག་རྡོག་དེ་ག་རེད་ཟེར་ན། དུས་འཁོར་རྩ་རྒྱུད་ཁོ་རང་ནང་ལོགས་ལ། དུས་འཁོར་རྩ་རྒྱུད་དེ། དུས་འཁོར་རྩ་རྒྱུད་དེ་ག་དུས་གསུངས་པ་རེད་ཟེར་ན། སྟོན་པ་སངས་རྒྱས་པའི་གི་ལོ་ཕྱི་ལོ་དེ་ལ་གསུངས་པ་རེད་ཟེར་ཡོད་རེད། རོ་ལ་དུས་འཁོར་རྩ་རྒྱུད་ཟེར་དེ། གསུང་ས་དེ་ག་པར་གསུངས་རེད་ཟེར་ན། མཆོད་རྟེན་དཔལ་ལྡན་འབྲས་སྤུངས་སུ་གསུངས་པ་རེད། མཆོད་རྟེན་དཔལ་ལྡན་འབྲས་སྤུངས་ཟེར་ན་ང་ཚོའི་གདན་ས་གསུམ་གྱི་ནང་ནས་དཔལ་ལྡན་འབྲས་སྤུངས་དེ་མ་རེད་ད། ཁོང་ཚོ་ཁ་སང་འབྲས་སྤུངས་འགྲོ་དུས་ག་ལ་ཡང་འབྲས་སྤུངས་དེ་རེད་དྲན། འབྲས་སྤུངས་ཟེར་དེ་ང་ཚོ་ལྷོ་ཕྱོགས་དཔལ་རི་འདུག་ག་ལྷོ་ཕྱོགས་དཔལ་རི་སྔོན་མ་དུས་འཁོར་དབང་ཆེན་གནང་སོང་། འོ་དེ་རེད་ད། མཆོད་རྟེན་དཔལ་ལྡན་འབྲས་སྤུངས་ཟེར་ན་ལྷོ་ཕྱོགས་དཔལ་གྱི་རི་མགོན་པོ་ཀླུ་སྒྲུབ་ཀྱི་དེའི་ཚུར་ཕྱོགས་དེ་ལ་དཔལ་ལྡན་འབྲས་སྤུངས་ཟེར་ཞོར་རེད། སྔོན་མ་དུས་འཁོར་དབང་ཆེན་ལྷོ་ཕྱོགས་སུ་འོ་དེ་ས་ཆ་དེའི་མིང་ལ་དཔལ་ལྡན་འབྲས་སྤུངས་ཟེར་གྱི་འདུག་བ། བོད་སྐད་ནང་ལོགས་ལ། འོ་དེ་ལ་དུས་འཁོར་རྩ་རྒྱུད་གསུངས་པ་རེད་ཟེར་བ་རེད། དེ་ཡིན་དུས་སྔོན་མ་ག་རེ་བྱས་ནས་ས་ཆ་དེ་ལ་དམིགས་བསལ་དུས་འཁོར་དབང་ཆེན་གནང་རེད་ཟེར་དུས་ག་ལ་ཁོ་གནད་འགག་ཡོད་རེད། འོ་དེ་ཟེར། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་ཤེར་ཕྱིན་མདོ་དེ་གསུངས་པ་རེད་ཟེར། འཁོར་ལོ་བར་པ་དེ། འོ་དེ་ཟེར་དུས་ག་ལ་སྟོན་པ་སངས་རྒྱས་པའི་ལོ་ཕྱི་ལོ་དང་པོ་རང་ལ་གསུངས་པ་དེ་གྲུབ་རེད་ད། དེ་བྱས། གསུངས་པའི་གྲུབ་པོ་བྱས། ད་འཁོར་ལོ་ཐ་མ་དེ་ག་དུས་གསུངས་རེད་ཟེར་ན། འཁོར་ལོ་ཐ་མ་བསྐོར་བའི་དུས་ནི་གསལ་བར་འཁོད་པ་མེད་ལ། ཀུན་མཁྱེན་ཀློང་ཆེན་པའི་གྲུབ་མཐའ་མཛོད་དུ། ད་ནི་རྙིང་མའི་གི་ད་ནི་ཀུན་མཁྱེན་ཀློང་ཆེན་པ། ཀུན་མཁྱེན་ཀློང་ཆེན་པ་ངའི་གི་ཕ་ཡུལ་གཅིག་པ་རེད། ཡང་ཡིན་དུས་ག་ལ་ཀུན་མཁྱེན་ཀློང་ཆེན་པ་འབྲུག་འདུག་བ། སྔོན་མ་མང་པོ་ཕེབས་འདུག་བ། དེ་ཡིན་དུས་ཡང་ཀུན་མཁྱེན་ཀློང་ཆེན་པ་ཡང་དམིགས་བསལ་ཡང་དེ་རེད་ཤག་ཀུན་མཁྱེན་ཀློང་ཆེན་པའི་གསུང་འབུམ་དང་ཚང་མ་སྔོན་མ་ནས་ཆ་ཚང་ཡོད། ཀུན་མཁྱེན་ཀློང་ཆེན་པའི་འཁྲུངས་ས་དེ་དང་ངའི་གི་ལུང་པ་དེ་གཅིག་པ་རེད། ད་ཚ་ཕ་ཚུ་ཚ་རེད། ཀུན་མཁྱེན་ཀློང་ཆེན་པའི་འཁྲུངས་ས་ཅིག་ཡོད་རེད་བ། དེ་རེད། ཀུན་མཁྱེན་ཀློང་ཆེན་པའི་གི་ད་ལྟ་གྲུབ་མཐའ་མཛོད་ནང་ལོགས་མཛོད་བདུན་ཡོད་རེད་བ། མཛོད་བདུན་ནང་ལོགས་ནས་གྲུབ་མཐའ་མཛོད་དེ་དཔེ་ཡག་པོ་རེད། གྲུབ་མཐའ་མཛོད་ཀྱི་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་ན། འཁོར་ལོ་དང་པོ་དེ་ག་དུས་གསུངས་རེད་ཟེར་ན། འཁོར་ལོ་དང་པོ་དེ་དགུང་ལོ་36ནས་42ཀྱི་བར་དུ་ལ་འཁོར་ལོ་དང་པོ་དེ་བྱས། འཁོར་ལོ་གཉིས་པ་དེ་43ནས་77ཀྱི་བར་དུ་བྱས། འཁོར་ལོ་གསུམ་པ་དེ་77ནས་80གི་བར་དུ་གསུངས་པར་བཞེད་ཀྱང་། འཁོར་ལོ་གསུམ་གྱི་ངོས་འཛིན་རང་ལུགས་དང་མི་འདྲའོ་ཞེས། འོ་འདི་བྱས། དེ་ནས་བཅོམ་ལྡན་རེ་རེ་ཡིན་ན་གཅིག་གིས་སངས་རྒྱས། ད་ངས་འདི་པ་ར་ལ་དུས་ཚོད་ཅིག་བཞག་ཞོར་ཏིག་ཞོས་བྱས་དེ་འདྲ་མཚམས་ཅིག་བཞག་ཡིན། ད་ང་ཡང་གང་ཟེར་ང་ཚོ་ཆུ་ཚོད་2ཡིན་དུས་ག་ལ་པ་ར་ལ་ནམ་རྒྱུན་ངས་ཉལ་ས་སྐར་མ་5ཅིག་བཞག་ཡོད། དེ་ཡིན་དུས་ཁྱེད་རང་ཚོ་ཡང་དཀའ་ལས་ཁག་ན་ངས་འདི་ཚར་སོང་ན་ང་ཚོ་འདི་བཞག་ཡིན་ད། དེ་ནས་འོ་འདི་གཅིག་རེད། དེ་ནས་ཡང་བོད་སྔ་རབས་པ་འགའ་ཤས་ཀྱིས་རོ་འཁོར་ལོ་གསུམ་ཟེར་དེ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པའི་དེ་ལ་ལོ་15 15བྱས་ནས་15མཚན་མོ་31། སངས་རྒྱས་ནས་ལོ་15མཚན་མོ་གསུམ་ཡོད་རེད། ད་15བས་རང་ཟིན་གྱི་ཡོད་མ་རེད། ད་ཕལ་ཆེར་ད་ཐ་མ་འདི་ལ་15 14ལྷག་དེ་ལྷག་ཚོ་རེད། དེ་སྲིད་དུ་ཁོང་ཚོས་15ཆེའང་ཤེས་བྱས། སངས་རྒྱས་ནས་ལོ་15དང་པོ་གསུངས་པ་དེ་ལ་འཁོར་ལོ་དང་པོ། སངས་རྒྱས་ནས་ལོ་15གཉིས་པ་གསུངས་པ་དེ་ལ་འཁོར་ལོ་གཉིས་པ། སངས་རྒྱས་ནས་འཁོར་ལོ་15ཐ་མ་གསུངས་པ་དེ་ལ་འཁོར་ལོ་ཐ་མ་ཞེས་ནས་དེ་འདྲས་གསུང་མཁན་ཡོད་རེད་ད། དེ་གཅིག་བྱས། ད་ནང་འདི་འདི་ རྗེ་བཙུན་པས་ཀྱི་ད་ལྟའི་དེའི་དེ་རུ་གསུངས་པ་དེ་ལ་དོགས་པ་གཅིག་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ནམ་རྒྱུན་མཁས་པ་ཚོ་གི་དོགས་པ་གཞན་པ་གཅིག་ག་རེ་རེད་ཟེར་ན་འདི་བྱེད་ཀྱི་ཡོད་རེད། ཤེར་ཕྱིན་མདོ་ཡི་ནང་ལོགས་ལ་དེ་ཡོད་རེད། ག་རེ་ཟེར་དགོས་རེད། ཀུན་དགའ་བོ་ཡོད་རེད། ཀུན་དགའ་བོ་ཡོད། ཀུན་དགའ་བོ། ཀུན་དགའ་བོ། ཀུན་དགའ་བོ་དེ་ག་དུས་བྱུང་རེད་ཟེར་ན། ཀུན་དགའ་བོ་དེ་རྗེས་ལ་རྗེས་ལ་བྱུང་རེད་བ། སྟོན་པ་སངས་རྒྱས་པའི་ལོ་ཕྱི་ལོ་དེ་ལ་ཀུན་དགའ་བོ་ཁོ་རང་བྱུང་རྒྱུ་རེད། ཀུན་དགའ་བོ་ཁོ་རང་བྱུང་ཡོད་མ་རེད། འདི་འདུག་བ། ཤེར་ཕྱིན་མདོ་ཡི་ནང་ལོགས་ལ་ག་འདྲས་ཡོད་རེད་ཟེར་ན་འདི་འདྲས་ཟེར་ཡོད་རེད། ཤེར་ཕྱིན་མདོ་གསུང་དུས་སྐབས་ལ་འཁོར་གསུང་མཁན་དེ་ལ་དགེ་སློང་250ཡོད་རེད་བ། དགེ་སློང་250དེ་ག་ཐང་ཐང་ལ་ག་དགྲ་བཅོམ་པ་རེད། ཟག་པ་ཟད་པ། འཁོར་བ་ལས་ཡོངས་སུ་གྲོལ་བ་ཤ་སྟག་རེད། གང་ཟག་གཅིག་མ་གཏོགས་པ་འདི་ལྟ་སྟེ་ཀུན་དགའ་བོ་མ་གཏོགས་སོ། ཀུན་དགའ་བོ་དེ་ག་ད་གོ་དུས་དུས་ལ་ཡོད་རེད་དེ། གང་ཟག་ཟག་པ་ཟད་པ་རྐྱང་རྐྱང་རེད། དེའི་ནང་ལོགས་ནས་ཀུན་དགའ་བོ་མ་གཏོགས་པ་ཆ་ཚང་དགྲ་བཅོམ་པ་རེད་ཟེར་ནས་མདོ་ཡི་གླེང་གཞིའི་ནང་ལོགས་ལ་ཡོད་རེད། དེ་ཡིན་དུས་གང་ལ། ཀུན་དགའ་བོ་འདི་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ཕྱི་ལོ་ག་ཚད་ཞུས་རེད་ཟེར་ན། ཞབས་ཕྱི་ལོ་25ཞུས་རེད་ཟེར་བ་རེད་ད། ཞབས་ཕྱི་25ཞུས་རེད་ཟེར་དུས་ག་ལ། 25ཟེར་དུས་ག་ལ་ད་སངས་རྒྱས་བཅོམ་ལྡན་འདས་དགུང་ལོ་55ཙམ་བ་ཕེབས་དུས་ག་ལ་ཀུན་དགའ་བོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ཕྱི་འགོ་བཙུགས་རེད། དེ་ཟེར་དུས་ག་ལ་ཕལ་ཆེར་ལོ་19ཙམ་དེ་བར། འོ་དེ་འདྲས་འགྲོ་གི་ཡོད་རེད། ད་གང་ལྟར་དགུང་ལོ་སངས་རྒྱས་བཅོམ་ལྡན་འདས་དགུང་ལོ་55གི་དེ་ནས་འདུག་བ་ནས་གཞི་ནས་ཀུན་དགའ་བོ་བྱུང་རེད་བ། འོ་དེ་རེད། དེ་ཡིན་དུས་དུས་ཚོད་དང་བྱུང་གི་མི་འདུག་ཟེར་དུས་ག་ལ་དེ་ལ་མཁས་པ་ཚོ་གི་ལན་བཏབ་རེད། ཨ་ནི་མདོ་ཡི་ནང་ལོགས་ལ་གསུངས་པ་འདི་ཀུན་དགའ་བོ་གི་ཨ་ནི་ད་ཐོས་པ་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ཡ་དང་དེ་འདྲས་དེ་ཚོ་ཡིན་པ་ཡིན་ན། ཨ་ནི་དེ་མི་གཅིག་གླེང་གཞི་ན་ཡོད་པ་དེ་སྐབས་དེ་དུས་དངོས་སུ་ད། ཨ་ནི་ཀུན་དགའ་བོ་དེ་ནང་ལ་ཡོད་པའི་ངེས་པ་ཡོད་མ་རེད། དཔེར་ན། ཨ་ནི་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་འགྲོ། ཀུན་དགའ་བོ་ཤཱ་རིའི་བུ་དང་འདི་སྐད་ཐོས་སོ་ཟེར་དེ་ཚོ་ག་རེ་ཟེར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བརྒྱུད་ནས་ཨ་ནི་རྗེས་ནས་ཡང་བསྐྱར་ཐོས་པ་དང་། ཡང་ན་རྗེས་ནས་ཡང་བསྐྱར་ཨ་ནི་གླེང་གཞིའི་ནང་ལོགས་ལ་དེ་འདྲས་བཀོད་པ་དང་། གང་ལྟར་ཨ་ནི་དེ་འདྲས་ཡོང་བ་རེད། གང་ལྟར་ཨ་ནི་དངོས་སུ་སངས་རྒྱས་བཅོམ་ལྡན་འདས་ནས་ཐོས་པའི་ངེས་པ་ཡོད་མ་རེད། གླེང་གཞི་ལ་བཀོད་པ་ཡིན་ན་ཡང་སྐབས་དེ་དུས་གླེང་གཞི་ལ་དངོས་སུ་ཡོད་པའི་ངེས་པ་ཡོད་དགོས་ཀྱི་མ་རེད་ཅེས་ད་དེ་འདྲས་གསུང་མཁན་ཡོད་རེད། རེད་བ། གང་ལྟར་དེ་འདྲས་གསུང་མཁན་གཅིག་ཡོད་རེད། དེ་ནས་ག་རེ་ཡོད་རེད། འོ་དེ་འདྲས་རེད། ད་གང་ལྟར་དེ་བྱས་བྱས་བྱས། ད་དེ་ནས་ད་དེ་ཀུན་མཁྱེན་དེ་ཡིན། ད་ངས་རྣམ་པ་ཚོར་ཀུན་མཁྱེན་རྣམ་པ་ཚོ་རང་ལུགས་དེ། ད་རྗེས་མ་རང་ལུགས་དངོས་གནས་དེ་ག་འདྲས་ཟིན་དགོས་རེད་ཟེར། མཉམ་མེད་བཀའ་བརྒྱུད་པའི་རང་ལུགས་དེ་ག་འདྲས་ཟིན་དགོས་རེད་ཟེར་ན་དེ་ཡོད་རེད། དེ་ཤོག་ཨ། ག་དུས་རེད་ཟེར་ན། ད་ཁ་སང་གཅིག་ཡོད་དེ། ད་རྟགས་ཤིག་ཡོད་ཟེར། ར་རོ་གཅིག་མི་འདུག་འདི་ཤོག་རྣམ་པ་ཚོ་དྲན་འདུག་ཀུན་མཁྱེན་གྱི་ལོ་ཚིགས་ག་དུས་ཡོད་མེད་མཁྱེན་འདུག་མཁྱེན་ཡོད། ལགས་སོ་རྒན། དེ་འཇམ་དཔལ་ཞལ་ལུང་ལ་ཅིག་དྲངས་ཡོད་ན། ལོ་དེ་འཇམ་དཔལ། ལོ། འཇམ་དཔལ། སྐུ་ཞབས་འདུག་སྐུ་ཞབས། ཨོ། འཇམ་དཔལ། འཇམ་དཔལ་ཀུན་མཁྱེན་གྱིས་བྱས་ན། ད་ཆོས་འཁོར་དང་པོ་དེ་དགུང་ལོ་35ལ་རེད། ཨོ་ལེ། དེ་ནས་བྱ་རྒོད་ཕུང་པོ་རི་གསུངས་པའི་གི་ད་ཤེར་ཕྱིན་གྱི་མདོ་བྱས་ར། ལགས་འོང་ལེ། འདི་སྟོན་པ་དགུང་ལོ་51ལ་སངས་རྒྱས་ནས་ལོ་16པ་གསུང་གི་རེད། ལོ། ཨ་ནི་རྒྱ་གར་ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་ལ་གསང་སྔགས་ཀྱི་ཆོས་འཁོར་དེ་སྟོན་པ་སངས་རྒྱས་ནས་ད་ལོ་44རེད། སྟོན་པ་རང་ཉིད་དགུང་ལོ་79ལ་གསུངས་པ་རེད། འོང་ལེ། ད་ལ་འདུག་སྐུ་ཞབས་འདི་འདུག་ད་ཨ་ནི་གསལ་པོ་མེད་པ་དེ་ད་ལྟ་ཁྱོད་གསུངས་པ་ནང་བཞིན། ཡ་གི་ཡངས་པ་ཅན་དུ་གསུངས་པའི་གི་དོན་དམ་འཕགས་ཞུ་གི་ལེའུ་དེ་གསུངས་པའི་གི་དུས་ཚོད་དེ་ཏན་ཏན་ཡོད་མ་རེད། འདི་གསུངས་ཡོད་མ་རེད། ཆོས་འཁོར་རིམ་པ་གསུམ་གྱི་དུས་ཚོད་དེ་ད་ནམ་རྒྱུན་ང་ཚོ་སེ་ར་གི་ཡིག་ཆ་དང་འདྲ་གི་མི་འདུག་འདི་སྟོན་པ་ཁོ་རང་གི་ད་སྟོན་པ་སངས་རྒྱས་པའི་ཕྱི་ལོ་ལ་ཨ་ནི་ག་ས་ལོ་35། སྟོན་པ་ཁོ་རང་དགུང་ལོ་35ལ་ཨ་ནི་འཁོར་ལོ་དང་པོ་གསུངས་པ་རེད། དེ་ནས་དགུང་ལོ་51ལ་ཡང་ཤེར་ཕྱིན་གྱི་མདོ་གསུངས་པ་རེད། དགུང་ལོ་79ལ་གསང་སྔགས་ཀྱི་ཆོས་གསུངས་པ་རེད་ཟེར་འདི་འདྲ་གསུངས་པ་རེད། ལགས་སོ་ལགས་སོ་སྐུ་ཞབས། འོ་འདི་འདུག་ད་ལྟ་འདིར་རག་སོ་སྐུ་ཞབས། དེ་ག་ད་ག་རང་རེད་ཤག་སྐུ་ཞབས་གསུངས་ནས་འདིར་སོ། འཁོར་ལོ་དང་བར་མ་གཉིས་ཐ་མ་གཉིས་བསྟན་པའི་གཙོ་བོ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་ལ། སྟོན་པ་མངོན་པར་སངས་རྒྱས་ནས་ལོ་16ཙམ་ན་རོ། 16ཙམ་ན་འདུག་དགུང་ལོ། སངས་རྒྱས་ནས་ལོ་16ཙམ་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་དགུང་ལོ་35ཙམ་སངས་རྒྱས་པ་རེད་བ། དེ་ནས་ལོ་16ཙམ་ན་བྱ་རྒོད་ཕུང་པོ་རུ་འཁོར་རྣམ་པ་བཞི་ལ་བྱང་ཆུབ་སེམས་དཔའི་ཚོགས་དཔག་ཏུ་མེད་པ་དང་བཞུགས་པ་དེའི་ཚེ་ཨ་ནི་ཤེར་ཕྱིན་མདོ་དེ་གསུངས་པ་རེད་ཅེས་དེ་འདུག་ཨ། འོ་དེ་འདུག་འཁོར་ལོ་བར་པ་དེ་ཤེར་ཕྱིན་མདོ་ཅེས་བྱས། དེ་ནས་འཁོར་ལོ་བར་པ་ལ་ཀུན་མཁྱེན་གྱིས་གསུང་སྟངས་གཉིས་གསུང་གི་འདུག་འཁོར་ལོ་བར་པ་ལ། དང་དེ་ག་རེ་ཟེར་དགོས་རེད་ཤེས། ད་ངས་གསལ་པོ་ཞེ་དྲག་གོ་མ་སོང་། རྣམ་པ་ཚོ་གཟིགས་དང་རེད་བ། ཀུན་མཁྱེན་འདིའི་ནང་ལ་འཁོར་ལོ་བར་པ་ལ་དབྱེ་བ་གཉིས་ཕྱེ་ཆོག་གི་རེད། དབྱེ་བ་གཉིས་ཕྱེ་བྱས་དེ་འདྲ་ཟེར་དུས་སྐབས་ལ་གཅིག་དེ། ང་ཚོའི་ནམ་རྒྱུན་མདོ་སྡེ་དགོངས་འགྲེལ་ལས་གསུངས་ཡོད་འཁོར་ལོ་བར་པ་གཅིག་དང་གཅིག་དེ། དེ་ག་རེ་ཟེར་དགོས་རེད། རྒྱུ་ཕར་ཕྱིན་ཐེག་པ་ལ་ཨ་ནི་འཁོར་ལོ་བར་པ་གསུང་ཡས་གཅིག་དང་། འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་དེ་འཁོར་ལོ་ཐ་མ་གསུང་ཡས་འདྲ་པོ་ཅིག་སྐུ་ཞབས་འདི་རེད་པས། དེ་འདྲའི་འདྲ་པོ་ཅིག་གི་ཕལ་ཆེར། རེད་རེད། འཇམ་དཔལ་འཇམ་དཔལ། ད་ག་རང་རེད། ད་ང་ཚོ་འདི་ཀུན་མཁྱེན་གྱི་ཡིག་ཆ་བྱས་ན་ཆོས་འཁོར་རིམ་པ་གསུམ་དེ་མདོ་ལུགས་ཀྱི་ཆོས་འཁོར་རིམ་པ་གསུམ་དང་མདོ་སྔགས་ཐུན་མོང་གི་ཆོས་འཁོར་རིམ་པ་གསུམ་ཟེར་བཞེད་ཀྱི་འདུག་ལགས་སོ་ལགས། ད་མདོ་ལུགས་ཀྱི་ཆོས་འཁོར་རིམ་པ་གསུམ་བཞག་དུས་ཡང་ཆོས་འཁོར་རིམ་པ་གསུམ་གྱི་མཚན་གཞི་ཏོག་ཙམ་འདྲ་གི་ཡོད་མ་རེད། ཆོས་འཁོར་དང་པོ་དེ་ང་ཚོ་ཝཱ་ར་ཎ་སི་དེ་རང་རེད། རྩོད་པ་ཡོད་མ་རེད། ད་ཆོས་འཁོར་བར་པ་དེ་དོན་དམ་མན་དག་འཕགས་ཤོས་ཀྱི་ལེའུ་དེ་ཆོས་འཁོར་བར་པ་བཞེད་ཀྱི་ཡོད་རེད། ལགས་སོ་ལགས་སོ། ཨ་ནི་བྱ་རྒོད་ཕུང་པོའི་རིར་གསུངས་པའི་ཤེར་ཕྱིན་གྱི་མདོ་དེ་ཆོས་འཁོར་ཐ་མ་རེད། ད་དེ་མདོ་ལུགས་ཀྱི་དབང་དུ་བྱས་པའི་ཆོས་འཁོར་རེད། ད་མདོ་སྔགས་ཐུན་མོང་གི་དབང་དུ་བྱས་པའི་ཆོས་འཁོར་བྱས་ན་ད་ནམ་རྒྱུན་གསུང་ཚུལ་དང་གཅིག་པ་རེད། ཆོས་འཁོར་དང་པོ་དེ་ཝཱ་ར་ཎ་སི་བྱས། ཆོས་འཁོར་གཉིས་པ་དེ་བྱ་རྒོད་ཕུང་པོའི་རི་ལ་བྱས། ཆོས་འཁོར་ཐ་མ་དེ་ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་ཀྱི་དེ་རེད། ལགས་སོ་ལགས་སོ། ད་དེ་ཆོས་འཁོར་བར་པ་དེ་ཆོས་འཁོར་གསུམ་ལ། མདོ་རྐྱང་པའི་དབང་དུ་བྱས་པའི་ཆོས་འཁོར་རིམ་པ་གསུམ་དང་མདོ་སྔགས་ཐུན་མོང་གི་དབང་དུ་བྱས་པའི་ཆོས་འཁོར་རིམ་པ་གསུམ་ཟེར་འདུག་བཞེད་ཀྱི་འདུག་ལགས་སོ་ལགས་སོ་སྐུ་ཞབས་ལགས་སོ། དེ་ནས་ད་ལྟ་འདི་ཞིག་ཏུ་དྲན་སོང་། དཔེར་ན་ཀུན་མཁྱེན་གྱི་ད་ལྟ་འདི་འཁོར་ལོ་རིམ་པ་གསུམ་ཅིག་ཡོད་རེད་པ། འཁོར་ལོ་རིམ་པ་གསུམ་དེ་ནམ་རྒྱུན་ང་ཚོ་འཁོར་ལོ་རིམ་པ་གསུམ་ཟེར་ལབ་པ་ཡིན་ན་འཁོར་ལོ་རིམ་པ་གསུམ་དེ་ང་ཚོ་ད་ལྟ་དགེ་ལུགས་ཕྱོགས་བྱས་པ་ཡིན་པ་ཡིན་ན་གདུལ་བྱ་ཁག་ཁག་རེད། འཁོར་ལོ་དང་པོ་གསུང་ཚེ་མདོ་སྡེ་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་དང་པོའི་གསུང་ཚེ་གི་གདུལ་བྱ་བར་པ་གསུང་ཚེ་ཁག་ཁག་ཆགས་སོང་བ། དང་པོ་དེ་ཉན་ཐོས་སྡེ་གཉིས་རེད། གསུམ་པ་དེ་དབུ་མ་པ་རེད། བཞི་པ་དེ་སེམས་ཙམ་པ་ཞིག་གི་གདུལ་བྱ་རྒྱུད་ཐ་དད་པ་ཆགས་རེད། ད་ཀུན་མཁྱེན་གྱིས་ག་འདྲ་ཡིན་ན་འཁོར་ལོ་རིམ་པ་གསུམ་དེ་གདུལ་བྱ་བློ་དམན་པ་རིམ་གྱིས་སྤྲད་པའི་ཆེད་དུ་རེད་གསུངས་ཡོད་འདྲ་རེད། ད་འདི་ཟེར་དུས་ངས་ད་ལྟ་དཔེ་ཆ་དེ་ཀློག་ག་ཟེར་ཀུན་མཁྱེན་གསུང་འདི་འདྲ་ཞིག་འདུག་དེས་ན་འཁོར་ལོ་རིམ་པ་གསུམ་པོ་དེ་ནི་སློབ་མའི་རིམ་ནས་ཁྲིད་པའི་ཕྱིར། ལམ་རིམ་གཅིག་ཏུ་སོང་སྟེ། ལམ་རིམ་གཅིག་ཏུ་སོང་སྟེ་འདུག་དེ་ཟེར་དུས། གཟུགས་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་དང་། མདོ་སྡེ་དགོངས་འགྲེལ་ལས་གཟུགས་དབང་ཕྱུག་རྒྱལ་པོས་ཞུས་པའི་མདོ། འཁོར་ལོ་རིམ་པ་གསུམ་དེ་དང་མདོ་སྡེ་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་རིམ་པ་གསུམ་པོ་དེ་གཅིག་ཏུ་བཞེད་ཀྱི་ཡོད་ན་བསམ་ས། ང་ཚོའི་ནང་ཡིན་ན་གཅིག་ཏུ་བཞེད་ཀྱི་མ་རེད། ཁག་ཁག་རེད། རེད། རེད་རེད་འཇམ་དཔལ། འདི་ང་ཚོ་ནམ་རྒྱུན་ད་ལྟ་འཇམ་དཔལ་གསུངས་པ་ནང་བཞིན་རེད། ད། མདོ་སྡེ་དགོངས་འགྲེལ་ནས་གསུངས་པའི་ཆོས་འཁོར་རིམ་པ་གསུམ་དང་གཟུངས་རྒྱལ་ནས་གསུངས་པའི་ཆོས་འཁོར་རིམ་པ་གསུམ། དེ་ནས། དུས་འཁོར་རྩ་རྒྱུད་ནས་གསུངས་པའི་ཆོས་འཁོར་རིམ་པ་གསུམ་དེ་ཚོ་རྦད་ལོགས་ཀ་རེད་པ། ལོགས་ཀ་རེད་པ། ལགས་འོང་ལགས་འོང་ན། ཀུན་མཁྱེན་གྱིས་བྱས་ན། ཀུན་མཁྱེན་གྱིས་བྱས་ན། མདོ་སྡེ་དགོངས་འགྲེལ་ནས་གསུངས་པའི་ཆོས་འཁོར་རིམ་པ་གསུམ་དང་། གཟུངས་རྒྱལ་ནས་གསུངས་པའི་ཆོས་འཁོར་རིམ་པ་གསུམ་དེ་གཅིག་པ་བཞེད་ཀྱི་ཡོད་རེད། འདི་ཡིན་དུས། ད་ལྟ་ཁྱོད་གསུངས་པ་ནང་བཞིན་གང་ཟག་སྟོན་པའི་ཡ་ཆོས་འཁོར་གྱི་མགོ་མགོ་ལ་འདི་འདྲ་གསུངས་ཡོད་རེད། སྟོན་པའི་འཆད་པའི་དུས་ཀྱིས་ནི་མ་ཡིན། དོན་དམ་པ་ལ་འཇུག་པའི་རིམ་པ་དང་བསྟུན་གྱིས་ཟེར་གསུངས་ཀྱི་རེད། འོ་ད་ག་རང་འདི་རེད། གསུངས་དུས་དང་པོ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལྟ་བ་དེ་བསྟན། དེ་ནས་སེམས་ཙམ་པའི་ལྟ་བ་དེ་བསྟན། དེ་ནས་དབུ་མ་པའི་ལྟ་བ་བསྟན་གྱི་ཡོད་རེད། ལགས་སོ་ལགས་སོ། འོ་དེ་རེད་ཤག་སྐུ་ཞབས། ད་ག་རང་འདུག་ལགས་སོ་ལགས་སོ། ད་དེ་ང་དེ་དགེ་ལུགས་ཀྱི་ལ་དེ་འདྲ་གི་ཡོད་མ། དགེ་ལུགས་ཀྱི་ནི་ད་མགོ་མཇུག་འཁྲུག་འགྲོ་གི་རེད་བ། ཨ་ནི་སྐུ་ཞབས་ཁྱེད་རང་ནམ་རྒྱུན་འགྲེལ་བཤད་ག་རེ་སྐྱོན་གྱི་ཡོད་དེ། ད་ང་ཚོ་ནི་མགོ་མཇུག་ཏག་ཏག་རེད་དེ། ད་དགེ་ལུགས་ནི་མི་མང་སོང་བས་མ་གཏོགས་ཁྱེད་རང་མགོ་མཇུག་ལྡོག་ས་རེད་ད། ཏོག་ཙམ་མགོ་མཇུག་ལྡོག་ས་རེད་ལས། དང་པོ་མཐོ་རིམ་སློབ་གྲྭ་བསྟེན། དེ་ནས་སློབ་གྲྭ་ཆེ་བ་བསྟེན་དགོས་འདུག་ཀུན་མཁྱེན་གྱིས་འདི་འདྲ་མ་རེད། ཀུན་མཁྱེན་ནི་མ་ནས་སློབ་གྲྭ་ཆུང་བ་བྱས། འབྲིང་བ་བྱས། དེ་ནས་ཆེ་བ་བྱས། དེ་ནས་མཐོ་རིམ་བྱས་ནས་འགྲོ་གི་འདུག་སྐུ་ཚེ་འོ་དེ་རེད་ཤག་ད་ལྟ་འདི་འདུག་ད་ལྟ་ཁྱེད་རང་ཚོ་འདི་ཁུངས་འདི་གཟིགས་པ་ཡིན་ན་ད་སྤྱིར་བཏང་ད་གསལ་པོ་རེད། དེས་ན་ཆོས་འཁོར་རིམ་པ་གསུམ་པོ་འདི་ནི་སློབ་མའི་རིམ་ནས་ཁྲིད་པའི་ཕྱིར་ལམ་རིམ་གཅིག་ཏུ་སོང་སྟེ། ད་ལམ་གྱི་རིམ་པ་གཅིག་ཏུ་སོང་སྟེ་རིམ་པ་བྱས་ནས་དེ་འདྲའི་ཟེར་ནས། ད་ང་ཚོས་དགེ་ལུགས་ཆ་བཞག་པ་ན་ཁག་ཁག་རེད། རྒྱུད་དཔེ་ཁག་ཁག་རེད། གང་ཡིན་ཟེར་ན་གང་ཟག་གཅིག་ལ་གྲུབ་མཐའ་འདི་ག་ཆ་ཚང་བསྟེན་གྱི་མ་རེད་པ། འདི་འདྲའི་ཟེར་རིམ་པ་བྱས་ནས་ད་ལོ་དགེ་ལུགས་དེ་འདི་འདྲའི་བསྟེན་དགོས་ཟེར་གྱི་ཡོད་མ་རེད། ངེས་པར་དུ་བསྟེན་དགོས་ཟེར་གྱི་ཡོད་མ་རེད་པ། འོ་འདི་འདྲས་རེད། ད་འདི་འགྲིག་པ་བྱས། ང་ཚོ་འཁོར་ལོ་གསུམ་འདི་ཞེ་དྲག་མ་དགོས་པ་བྱས། འདི་བར་དེ་ལ་སྐར་མ་5་ཅིག་ངལ་གསོ་སྐྱོན། ཁྱེད་རང་ཚོ་གསོལ་ཇ་མཆོད་ནི་མཆོད། དེ་ནས་ང་ཚོ་ཡང་བསྐྱར་ཡིན་ད། སྐར་མ་5་ཅིག་ལགས་སོ། རྣམ་པ་ཚོ་ངལ་གསོ་སྐྱོན་རོགས་གནང་། སྐར་མ་5་ཅིག་སྐར་མ་10་རེད་དོ། སྐར་མ་10་ཟེར་དུས་སྐབས་ལ། ཁྱེད་རང་ཚོ་དྲུག་ལ་གནམ་གཤིས་གྲང་མོ་འདུག་གས། གང་བཏང་དགོས་རེད། ཏེས་ཏེས་གྲང་མོ་འདུག་རྒན། ཏེས་ཏེས་གྲང་མོ་འདུག་གས། ཏེས་ཏེས་གྲང་མོ་འདུག་ཟེར་གྱི་འདུག་འཇམ་དཔལ་ད་ལྟ་གང་བཏང་མ་སོང་། བཏང་འགྲོ་བཏང་འགྲོ་བྱེད་ཀྱི་འདུག་ཨ་ལས་ལོས་ལོས་སྐུ་ཞབས། བཏང་འགྲོ་འདུག་ཁོང་ཚོ་སེ་ར་གི་བོད་སྐད་ཡིན་ས་རེད། འབྲས་སྤུངས་ཀྱི་བོད་སྐད། འབྲས་སྤུངས་ཀྱི་བོད་སྐད། འབྲས་སྤུངས་བོད། ཁོ་ཚོ་དང་པོ་འབྲས་སྤུངས་འགྲོ་ར་འབྲས་སྤུངས་བོད་སྐད་ཤེས་རེད་ད། འོ་འདི་རེད། རྩེད་མོ་རྩེ། དེ་འདྲའི་ལོ་ན་ཁོང་ཚོ་རྗེས་མ་བོད་སྐད་རྒྱག་མ་འདུག་ཤོག་སེམས་ཤུགས་ཆག་ཤག་ཁྱེད་རང་ཚོ་ནམ་རྒྱུན་སྐུ་ཞབས་ཀྱིས་ད་ཅི་གཞུང་སྲོང་གསལ་བྱེད་ཁྲིད་དུས་ག་ལ། ཁོང་ཚོ་དགེ་ལུགས་ཚོས་འདི་འདྲས་བཤད་ཀྱི་རེད་ཟེར་གྱི་འདུག་ང་ཚོ་དགེ་ལུགས་ཚོས་འདི་འདྲས་བཤད་ཀྱི་རེད་ཟེར་གྱི་འདུག་ག་འདྲས་གསུངས་འདུག་སངས་རྒྱས། ལགས་དགེ་བཤེས་ལགས། སྐུ་ཞབས་ཀྱིས་ཁྱེད་རང་ཚོ་དཔེ་ཆ་གཞུང་སྲོང་གསལ་བྱེད་ཁྲིད་དུས་ག་ལ། ཁོང་ཚོ་དགེ་ལུགས་ཚོས་འདི་འདྲས་བཤད་ཀྱི་རེད་ཟེར་གྱི་འདུག་ང་ཚོ་དགེ་ལུགས་ཚོས་འདི་འདྲས་བཤད་ཀྱི་རེད་ཟེར་གྱི་འདུག་ག་འདྲས་གསུངས་འདུག་དེ་བཤད་ཀྱི་མི་འདུག་ལ། ང་དགེ་ལུགས་མ་རེད་ཟེར་མཁན་ཁྱོད་གཅིག་མ་གཏོགས་ཡོད་མ་རེད། ང་འདི་ཧ་གོ་འདུག་ཁོང་ཚོ་དགེ་ལུགས་ཚོས་འདི་འདྲས་བཤད་ཀྱི་ཡོད་རེད་གསུང་གི་ཡོད་ན་ཡང་ང་ཚོ་དགེ་ལུགས་ཚོས་འདི་འདྲས་བཤད་ཀྱི་ཡོད་རེད་གསུང་གི་ཡོད་ན་དེ་ག་རེ་གསུང་གི་ཡོད་ན་ཟེར་དེ་ཧ་གོ་ཡིན་འགྲོ་ཡོད་ད། ང་ཚོ་ཆོས་མེད་རིས་མེད་ཆོས་ལུགས་རིས་མེད་རེད་ཟེར་གསུང་གི་འདུག་ལ། རེད། ད་ཡང་སྐད་ཚིག་བྱས་པ་ཤོག་ སྐུ་ཞབས་ལགས་སོ། ཨ་ནི་ང་ཚོ་ད་འདི་སྡོམ་དེ་ཞུས་རེད་བ། ད་ང་ཚོ་ད་འདི་འཁོར་ལོ་གི་ད་འདི་དེ་རྙོག་དྲ་དེ་ཞུས་ཚར་བ། སྐུ་ཞབས་ང་ཡིན་དེ་ཉན་ཡོད་མ་གཏོགས་སྐུ་ཞབས་ང་ཡིན་ག་དུས་ཡིན་ནའི་རྩེད་མོ་རྩེ་བྱས། ག་དུས་ཡིན་ནའི་ཆོས་ལུགས་པར་ང་ཡིན་དངོས་གནས་ཆོས་ལུགས་ཞེན་ཁོག་ཅིག་ཡོད་མ་རེད། ཡིན་ན་ང་ཡིན་ཐུག་སོང་ན་ག་དུས་ཡིན་ནའི་བརྙས་བཙལ་ཏེ་ག་དུས་ཡིན་ནའི་བརྙས་བཙལ་བསྡད་པ་རེད་ད། ད་སྡོམ་དེ་ཞུ་དགོས་རེད་བ། ད་ཆོས་འཁོར་རིམ་པ་གསུམ་དེ་ང་ཚོས་དེ་གས་ཀྱི་ད་དེ་གས་ཀྱི་དོན་དག་དེ་ག་རེད་ཟེར་ན་ད་ན་སློབ་སྦྱོང་བྱེད་པའི་སྐོར་ལ་ནང་དོན་གྱི་པོ་ཞིབ་ཚགས་ཀྱི་སློབ་སྦྱོང་བྱས་དེ་རེད་ད། ད་སྡོམ་རྒྱོབ་སོང་ན། ཆོས་འཁོར་གསུམ་དེ་འདྲས་ཟེར་ནས་རྩོད་པ་རྩོད་ནས་ཕན་ཐོགས་གཙོ་བོ་དེ་ག་རེ་ཡོད་རེད། ད་དེ་འདྲས་ཟེར་ནས་ཤེས་དགོས་དེ་ག་རེ་ཡོད་རེད་ཟེར་དུས་ག་ལ། ཨ་ནི། ཆོས་འཁོར་ཟེར་དེ་ག་རེ་ཟེར་ན་ཁོ་ལ་གོ་བ་གཉིས་ཡོད་རེད། ལུང་གི་ཆོས་འཁོར་དང་རྟོགས་པའི་ཆོས་འཁོར་གཉིས་ཡོད་རེད། ད་ལུང་གི་ཆོས་འཁོར་ཟེར་དེ་ག་འདྲས་རེད་ཟེར་ན་ད་ང་ཚོ་སློབ་སྦྱོང་བྱེད་སའི་གི་སངས་རྒྱས་ཀྱི་བཀའ་དང་བསྟན་བཅོས་སློབ་སྦྱོང་བྱེད་ཀྱི་སངས་རྒྱས་ཀྱི་བཀའ་དེ་གས་ལ་ལུང་གི་ཆོས་འཁོར་ཟེར་གྱི་ཡོད་རེད། མཁྱེན་སོང་། ལུང་གི་ཆོས་འཁོར་ཟེར་ན་སངས་རྒྱས་ཀྱི་གསུང་སངས་རྒྱས་ཀྱི་བཀའ་དེ་གས་ལ་ལུང་གི་ཆོས་འཁོར་བྱས། དེ་ནས་རྟོགས་པའི་ཆོས་འཁོར་ཟེར་དེ་ག་རེ་ཟེར་ན་སངས་རྒྱས་ཀྱི་དོན་དག་རྡོག་རྡོག་སངས་རྒྱས་ཀྱི་བཀའ་སྡེ་སྣོད་གསུམ་དེ་ལ་ལུང་གི་ཆོས་འཁོར་ཟེར་གྱི་ཡོད་རེད། དོན་དག་དེ་ཡིན་དུས་ག་ལ་ལུང་གི་ཆོས་འཁོར་དེ་གི་ག་རེ་བསྟན་མ་དེ་ཅི་བྱེད་ཟེར་དུས་ག་ལ་ང་ཚོ་སློབ་སྦྱོང་བྱེད་སའི་གི་སློབ་སྦྱོང་བྱེད་ཀྱི་ཡུལ་གྱི་སངས་རྒྱས་ཀྱི་གསུང་དེ་ག་འདྲས་ཅིག་རེད་པས་ཞེས་སྔོན་ལ་དེ་ཧ་གོ་དགོས་ཡོད་རེད། སློབ་སྦྱོང་བྱེད་སའི་གི་ཐོས་བསམ་བྱེད་སའི་གི་སློབ་སྦྱོང་བྱེད་སའི་གི་ཡུལ་དེ་དེ་ཡིན་དུས་ག་ལ་སངས་རྒྱས་ཀྱི་བཀའ་སྡེ་སྣོད་གསུམ་དེ་ལུང་གི་ཆོས་འཁོར་དེ་བྱས། དེ་ནས་སངས་རྒྱས་ཀྱི་ལུང་གི་ཆོས་འཁོར་དེ་བསྟན་པའི་གི་ཉམས་ལེན་བྱེད་ལུང་གི་ཆོས་འཁོར་དེ་མར་བསྟན་པའི་གི་ནང་དོན་དེ་ཡོད་རེད་ལ་བསླབ་པ་གསུམ་ཅིག་ཡོད་རེད་བ། འོ་དེ་བསླབ་པ་གསུམ་དེ་ཨ་ནི་རྟོགས་པའི་ཆོས་འཁོར་རུ་ཟེར། ད་དེ་ཡིན་དུས་ག་ལ་རྟོགས་པའི་ཆོས་འཁོར་དེ་ག་འདྲས་བྱས་ནས་སྐྱེ་དགོས་ཀྱི་རེད་ཟེར་དུས་ག་ལ་ལུང་གི་ཆོས་འཁོར་ཐོས་བསམ་བྱས་པ་ལ་བརྟེན་ནས་སོ་སོའི་རྒྱུད་ལ་རྟོགས་པའི་ཆོས་འཁོར་དེ་སྐྱེ་དགོས་ཀྱི་རེད། ལགས་སོ། འོ་དེ་རེད། ད་ཉམས་ལེན་བྱེད་ཡོད་ནི་མེད་ནི་དེ་དེ་རེད། དེ་ཡིན་དུས་ག་ལ། སྟོན་པའི་དམ་ཆོས་བླ་སྙིང་སྟེ། ལུང་དང་རྟོགས་པའི་བདག་ཉིད་དུ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ན་ཉིད་ཟེར་སློབ་དཔོན་གཉིས་ཀྱིས་གསུངས་ཡ་དེ་རེད། ད་དེ་ཡིན་དུས་ག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ལུང་བསླབ་པ་གསུམ་གྱི་སྡེ་སྣོད་དེ་གསུངས། དེའི་གི་གསུངས་པའི་གི་དོན་དེ་ཚུལ་བཞིན་དུ་ཉམས་སུ་བླངས་པ་ལ་བརྟེན་ནས་ཉམས་ལེན་གྱི་རྟོགས་པ་ག་རེ་སྐྱེ་དགོས་རེད་ཟེར་ན། མངོན་ཤེས་མ་རེད། རྫུ་འཕྲུལ་མ་རེད། སྐྱེ་ཡ་དེ་ག་རེ་རེད་ཟེར་ན། ལུང་སྡེ་སྣོད་གསུམ་གྱི་བརྗོད་བྱ་དང་མཐུན་པའི་བསླབ་པ་གསུམ་གྱི་ཉམས་ལེན་ཅིག་ཡོད་པ་ཡིན་པ་ཡིན་ན་ད་དེ་ལ་ཉམས་ལེན་ཡོད་རེད་ད། ད་ཉམས་ལེན་ཡོད་མེད་དེ་ག་འདྲས་བལྟ་དགོས་རེད་ཟེར་དུས་ང་ཚོས་དེང་སང་ཉམས་ལེན་ཡོད་མེད་སྐད་ཆ་མང་པོ་ཡོད་རེད། ཨོ་གཅིག་བྱས་ན་ཉམས་ལེན་ཡོད་རེད། གཅིག་བྱས་ན་ཉམས་ལེན་གཅིག་བྱས་རྟོགས་པ་མཐོ་པོ་རེད། རྟོགས་པ་མཐོ་དམན་ཟེར་ན་རེད། ཉམས་ལེན་ཡོད་མེད་ཟེར་དེ། རྗེ་རིན་པོ་ཆེས་གསུངས་པ་རེད། དེ་རང་རེད་ད། ལུང་བསླབ་པ་གསུམ་གྱི་བསླབ་པ་གསུམ་གྱི་ཉམས་ལེན་དང་མཐུན་པ་གཅིག་གི་ཉམས་ལེན་ཅིག་ཡོད་པ་ཡིན་པ་ཡིན་ན་དེ་ཉམས་ལེན་ཚད་ལྡན་རེད་ད། ལམ་བསླབ་པ་གསུམ་གྱི་ཉམས་ལེན་དང་མཐུན་པ་ཅིག་ཡོད་པ་ཡིན་ན་ཉམས་ལེན་ཚད་ལྡན་རེད། ལམ་བསླབ་པ་གསུམ་གྱི་བསླབ་པ་གསུམ་མཁྱེན་གྱི་རེད་བ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་གསུམ་གྱི་ཉམས་ལེན་དང་མ་མཐུན་པ་ཅིག་ཡོད་པ་ཡིན་པ་ཡིན་ན་ག་ཚད་མེད་ག་ཚད་ཡིན་ཟེར་ན་དེ་ཉམས་ལེན་རྣམ་དག་ཅིག་མ་རེད། སྡོམ་བརྒྱབ་ན་དེ་རེད། མཁྱེན་སོང་། དེ་ཡིན་དུས་ག་ལ། འོ་དེ་ད་ཉམས་ལེན་དེ་མར་བསྡུས་པ་ཡིན་ན་ལམ་བསླབ་པ་གསུམ་ཉམས་ལེན་ལ་བསྡུ་གི་རེད་ཟེར། འོ་དེ་ཟེར་དུས་ག་ལ་ད་ལུང་གི་ཆོས་འཁོར་དང་རྟོགས་པའི་ཆོས་འཁོར་ཟེར་དེ་མར་གཉིས་ལ་སླེབས་རེད། མཁྱེན་སོང་ང་། ད་དེ་ཟེར་དུས་ག་ལ་ད། རྟོགས་པའི་ཆོས་འཁོར་དེ་སྐྱེས་པ་ལ་ག་རེ་དགོས་པ་རེད་ཟེར་ན། ཐོག་མར་ལུང་གི་ཆོས་འཁོར་ལ་ཐོས་བསམ་བྱེད་དགོས་རེད། ལུམ་གྱི་ཆོས་སྐོར་ལ་ཐོས་བསམ་བྱས་པའི་སྟེང་ནས་ཨ་ནི་རྟོགས་པའི་ཆོས་སྐོར་དེ་སོ་སོའི་རྒྱུད་ལ་སྐྱེ་གི་རེད། རྟོགས་པའི་ཆོས་སྐོར་དེ་རྒྱུད་ལ་སྐྱེ་སྟངས་དེ་ག་ཚོད་སྐྱེ་གི་རེད་ཟེར་ན། རྟོགས་པའི་ཆོས་སྐོར་དེ་ལ་རིམ་པ་གསུམ་ཡོད་རེད། ཏིང་ངེ་འཛིན་གྱི་སློབ་པ། ཤེས་རབ། ཏིང་ངེ་འཛིན་གྱི་སློབ་པ། ཤེས་རབ་ཀྱི་སློབ་པ། ཚུལ་ཁྲིམས་ཀྱི་སློབ་པ། ཏིང་ངེ་འཛིན་གྱི་སློབ་པ། ཤེས་རབ་ཀྱི་སློབ་པ། དེ་ཡང་རིམ་པ་རིམ་པ་བྱས་ནས་སྐྱེ་དགོས་ཀྱི་རེད། སྐྱེ་རིམ་པ་དེ་ཡང་ག་འདྲས་བྱས་ནས་སྐྱེ་དགོས་རེད་ཟེར་ན། དང་པོ་ཨ་ནི་ཚུལ་ཁྲིམས་རྣམ་པར་དག་པའི་གི་གཞི་བསྲུངས་པའི་ཐོག་སྐྱེ་དགོས་ཀྱི་རེད། ཚུལ་ཁྲིམས་ཀྱི་སློབ་པའི་ཉམས་ལེན། དེ་འདྲའི་གི་ཚུལ་ཁྲིམས་རྣམ་པར་དག་པའི་གཞི་བསྲུངས་པ་ལ་བརྟེན་ནས་ཨ་ནི། ག་སོགས་པ་རེད། ཨ་ནི་ཏིང་ངེ་འཛིན་གྱི་སློབ་པའི་ཉམས་ལེན་དེ་ཡོང་གི་རེད། སེམས་རྩེ་གཅིག་པ་དབྱེ་བ་ལ་སོགས་པ་མེད་པའི་གི་ཕྱི་རོལ་གྱི་ཚུལ་ཁྲིམས་ཀྱི་ཉམས་ལེན་གྱི་ནང་ལོགས་ལ་ག་རེ་སྐྱེ་བ་རེད་ཟེར་ན། ཕྱི་རོལ་གྱི་དབྱེ་བ་ལ་སོགས་པའི་འདུ་འཛི་ལ་སོགས་པའི་རྣམ་རྟོག་མང་པོ་ཅིག་བཀག་འགྲོ་ནས་བཀག་ནས་ཨ་ནི་སེམས་རྩེ་གཅིག་ཏུ་གནས་པའི་གི་ཏིང་ངེ་འཛིན་གྱི་སློབ་པའི་ཉམས་ལེན་དེ་བྱུང་། སེམས་རྩེ་གཅིག་ཏུ་གནས་པའི་ཏིང་ངེ་འཛིན་གྱི་ཉམས་ལེན་དེ་ལ་བརྟེན་ནས་ཨ་ནི་གཅིག་གི་སློབ་སྦྱོང་བྱས་པ་ཡིན་ན་རེད། སྒོམ་བྱས་པ་ཡིན་ན་རེད། སེམས་འདི་གི་ནུས་པ་འདི་གའི་ཕྱོགས་གཅིག་ཏུ་སྤུངས་ཐུབ་བྱས་ནས་ཨ་ནི་ཤེས་རབ་ཀྱི་སློབ་པའི་ཉམས་ལེན་དེ་གཏིང་ཟབ་པོ་ཡོང་དགོས་པ་རེད། དེ་ཡིན་དུས་ག་ལ་ཨ་ནི་རིམ་པ་གཉིས་པ་དེ་ལ་རིམ་པ་གསུམ་པ་དེ་ལ་ཨ་ནི་ཤེས་རབ་ཀྱི་ཉམས་ལེན་དེ་ཡོང་བ་རེད། ཤེས་རབ་ཀྱི་ཉམས་ལེན་དེ་བྱུང་ནས་ཨ་ནི་ཤེས་རབ་དེ་གིས་ད་ང་ཚོའི་གི་ཨ་ནི་ད་ཉོན་མོངས་དང་ཨ་ནི་ཤེས་སྒྲིབ་ལ་སོགས་པའི་གི་དེ་གའི་རྩ་བ་ནས་གཅོད་ཐུབ་མཁན་དེ་ཁོ་རེད། ཡིན་དུས་ག་ལ་ཁོས་གི་གཅོད་ཐུབ་ཀྱི་རེད། རེད་སླེབས་འདུག་འདི་རེད་ཟེར་ནས་སླེབས་འདུག་འོ་ད་འདི་དེ་ང་ཚོ་ཆོས་སྐོར་གསུམ་གྱི་སྐད་ཆ་བཤད་ཀྱི་རྡོག་རྡོག་དེ་འོ་དེ་རེད། ད་ཉམས་ལེན་མར་བསྡུས་སོང་ན་འོ་དེ་གའི་གནད་འགག་དེ་བཤད་དགོས་ཀྱི་རེད་ཟེར། ད་དེ་འགྲིག་པ་བྱས། ད་ང་ཚོ་ཆོས་སྐོར་གསུམ་འཕྲོས་པའི་ད་དེ་འགྲིག་པ་ཡིན། དེ་ལས་ཅི། ཁྱེད་རང་ཚོ་ཆོས་སྐོར་གསུམ་འཕྲོས་དང་དུ་དོགས་པ་ཡོད་པས། ད་ནི་ང་ཚོ་བཤད་རྒྱུ་དང་ལ་དོགས་པ་ཡོད་དམ་མེད། དོགས་པ་མེད་ན་ང་ཚོ་དེ་བ་དེ་ནས་མར་འགྲོ་ཤག་རྒན། ཨ་ནི། ཆོས་སྐོར་དང་པོའི་གདུལ་བྱ་གཙོ་བོ་དེ་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ལ་ཡོད། གདུལ་བྱའི་གཙོ་བོ། ཨ་ནི་སྐབས་དེ་དུས། སྐབས་དེ་དུས་སྟོན་པས་ཆོས་གསུངས་ཡོད་མ་རེད། ག་རེ་ཟ་གཅིག་ལོ་དེ། ཨ་ནི། བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ། ཆོས་སྐོར་དང་པོ་མ་གོ་སྔ་རོལ་དུ་ཁོང་ལ་ཆོས་བཤད་ཀྱི་ཡོད་མེད། ཨ་ལས་ཨོ། བྱེ་བྲག་ཨ་ལས་ཨོ་འདི་ཟེར་བ་ཁྱེད་རང་ག་ཟེར་བ་རེད་ད། ཆོས་སྐོར་དང་པོ་མ་གསུངས་པའི་སྔ་རོལ་དུ་སངས་རྒྱས་ཨ་ནི་བྱེ་བྲག་སྨྲ་བ་ལ་ཆོས་གསུངས་ཡོད་རེད་ཡོད་མ་རེད་ཟེར་བས། ཡོད་མ་རེད། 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 དེ་བྱེ་བྲག་སྨྲ་བ་ཟེར་དེ། ཡོད་མ་རེད། ཁོ་བྱེ་བྲག་སྨྲ་བ་ག་རེ་ཆགས་ཀྱི་རེད། བྱེ་བྲག་སྨྲ་བ་ཟེར་དེ་བྱེ་བྲག་སྨྲ་བ་དང་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཟེར་དེ་ག་དུས་བྱུང་རེད། མདོ་སྡེ་པ་ཟེར་མིང་ཅིག་དང་ཁོ་རང་ལྟ་བ་གཉིས་བྱུང་རིགས་ཡོད་རེད། ངས་ད་ལྟ་བཤད་སོང་ཧ་གོ་སོང་། ཁོ་གཉིས་ཀྱི་ལྟ་བ་ཅིག་ཡོད་རེད་བ། ཁོ་གཉིས་ཀྱི་ལྟ་བ་དེ་སྔོན་ལ་བྱུང་རེད། མིང་དེ་རྗེས་ལ་བྱུང་རྒྱུ་རེད་ཟེར་བ། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་དུས་སྐབས་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཟེར་མིང་གི་ཐ་སྙད་དེ་ཡོད་མ་རེད། ཡིན་ན་ཁོ་གཉིས་ཀྱི་ལྟ་བ་ཅིག་ཡོད་རེད་བ། ལྟ་གྲུབ་ཅིག་ཡོད་རེད་བ། འོ་འདི་ད་ག་རང་ཡོད་རེད། དེ་ཡིན་དུས་ག་ལ་སྐབས་དེ་དུས་ག་ལ་བྱེ་བྲག་སྨྲ་བ་ཟེར་ནས་མིང་དངོས་སུ་བཏགས་ན་མ་བཏགས་ན་ཁོའི་དོན་ལ་ད་ལྟ་བྱེད་ཀྱི་བྱེ་བྲག་སྨྲ་བ་དེ་རེད་ད། གང་ཡིན་ཟེར་ན་ད་ལྟ་བཏགས་ཀྱི་བྱེ་བྲག་སྨྲ་བ་ཟེར་དུས་ག་ལ་ལྟ་གྲུབ་ག་འདྲས་ཅིག་ལ་ཁས་བླངས་ནས་བཞག་གི་ཡོད་རེད་པས་ཟེར་ན། ཕྱི་རོལ་དོན་དུ་གྲུབ་པ་དང་རང་རིག་མི་འདོད་པ་དང་ཕྱི་རོལ་དོན་དུ་གྲུབ་པ་འདོད་མཁན་གྱི་ཨ་ནི་ཐེག་དམན་གྱི་གྲུབ་མཐའ་སྨྲ་བ་ཅིག་ལ་བྱེ་བྲག་སྨྲ་བ་ཟེར་ནས་བཞག་གི་ཡོད་རེད་བ། འོ་དེ་འདྲས་དེ་ཨ་ནི་སྐབས་དེ་དུས་ནས་ཡོད་རེད་ད། དེ་ཡིན་དུས་ག་ལ་དོན་ལ་ཁོ་བྱེ་བྲག་སྨྲ་བ་རེད། ཡིན་ན་ཡང་སྐབས་དེ་དུས་བྱེ་བྲག་སྨྲ་བ་ཟེར་ནས་མིང་དེ་བཏགས་ཀྱི་ཡོད་མ་རེད། ཧ་གོ་སོང་། ཡང་ནི། བྱེ་བྲག་སྨྲ་བའི་ལྟ་བ་བཤད་ཀྱི་ཡོད་མེད། བྱེ་བྲག་སྨྲ་བའི་ལྟ་བ་བཤད་ཀྱི་ཡོད་རེད། འོ་ད་བྱས་ཙང་ངས་ལབ་སོང་བ། དེ་བྱས་ནས་འཁོར་ལོ་དང་པོའི་སྐབས་སུ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལྟ་བ་དེ་བཤད་ཀྱི་ཡོད་རེད། བཤད་པ་ཡིན་པ་ཡིན་ཙང་འཁོར་ལོ་དང་པོ་ལ་བརྟེན་ནས་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་ལྟ་གྲུབ་དེ་བྱུང་བ་རེད་ཟེར་བ། ལྟ་བ་དེ། དེ་འདྲས་ཀྱི་ལྟ་གྲུབ་ཀྱི་ད་ལྟའི་ཆའི་ལྟ་གྲུབ་བཤད་མཁན་གྱི་གདུལ་བྱ་ཅིག་ཡོད་རེད་བ། དེ་ནས་བྱུང་རེད། ཡིན་ན་ཡང་འཁོར་ལོ་དང་པོའི་གི་བྱུང་བའི་ན་དང་། འཁོར་ལོ་དང་པོའི་གནས་སྐབས་སུ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཟེར་གྱི་ཐ་སྙད་དེ་ཡོད་མ་རེད། ཐ་སྙད་དེ་རྗེས་ལ་བྱུང་རྒྱུ་རེད། ཡིན་ན་ཡང་ཁོ་གཉིས་ཀྱི་ལྟ་བ་དེ་སྔ་མ་ནས་ཡོད་རེད། ཡིན་ན་ཡང་ལྟ་བ་སྔ་མ་ཡོད་རྒྱུ་དེ་ལ་མིང་དེ་སྐབས་དེ་དུས་ཚོད་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཟེར་མིང་དེ་བཏགས་ཀྱི་ཡོད་མ་རེད། བྱེ་བྲག་སྨྲ་བ་ཟེར་དེ་རྗེས་ལ་བྱུང་རྒྱུ་རེད། ངས་ད་ལྟའི་ལབ་སོང་། དཔེར་ན། བྱེ་བྲག་བཤད་མཛོད་ཆེན་མོའི་རྗེས་སུ་འབྲངས་པའི་གི་བྱེ་བྲག་སྨྲ་བ་ཟེར་ལབ་པ་ཡིན་ན། བྱེ་བྲག་བཤད་མཛོད་ཆེན་པོ་ཟེར་ན་སྟོན་པ་མྱ་ངན་ལས་འདས་པའི་རྗེས་ལ་བྱུང་རྒྱུ་རེད་བ། རྒྱ་མི་ད་ལྟ་དེ་རེད། ཨ་ནི་སྟོན་པས་ཆོས་འཁོར་དང་པོ་བསྐོར་དུས་བྱེ་བྲག་སྨྲ་བ་ལྟ་བ་རྒྱུད་ལྡན་གྱི་གང་ཟག་ཡོད་མེད། ཡོད་རེད། ཡོད་རེད། ཡོད་རེད་བ། ཆོས་འཁོར་དང་པོ་བསྐོར་དུས་རེད་བ། ཡོད་རེད། ཆོས་འཁོར་དང་པོ་གསུང་སའི་གི་གདུལ་བྱ་དེ་ལ་བྱེ་བྲག་སྨྲ་བ་གི་ལྟ་བ་རྒྱུད་ལ་ལྡན་མཁན་ཡོད་རེད། ཆོས་འཁོར་དང་པོ་གསུང་སའི་གི་གདུལ་བྱ་དེ་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀ་ཡོད་རེད། ཆོས་འཁོར་དང་པོ་བསྐོར་བའི་སྐབས་སུ་རེད། བྱས་ཙང་གསུང་བའི་དུས་ཤིག་ཡོད་རེད། ཡོད་རེད། ཡོད་རེད། ཡིན་ན་ཡང་དོན་ལ་ཡོད་རེད། ཡིན་ན་ཁོ་ལ་བྱེ་བྲག་སྨྲ་བ་ཟེར་ནས་མིང་དེ་བཏགས་ཀྱི་ཡོད་མ་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཟེར་ནས་མིང་དེ་བཏགས་ཀྱི་ཡོད་མ་རེད། བྱེ་བྲག་སྨྲ་བའི་ལྟ་བ་རྒྱུད། བྱེ་བྲག་སྨྲ་བའི་གི་ལྟ་བ། སྟོན་པས་ཆོས་འཁོར་དང་པོའི་སྐབས་ཅིག་ལ་གསུངས། ཨ་ནི་ཆོས་འཁོར་དང་པོ་བསྐོར་རྗེས་དེ་ལ། བྱེ་བྲག་སྨྲ་བའི་ལྟ་བ། འདི་སྔོན་ལ་བྱེ་བྲག་སྨྲ་བའི་ལྟ་བ་གསུངས་ཡོད་མ་རེད། གསུངས་ཡོད་རེད་གསུངས། བྱེ་བྲག་སྨྲ་བའི་ལྟ་བ་ཡོད། ཡོད་རེད། བྱེ་བྲག་སྨྲ་བའི་ལྟ་བ་དེ་དུས་དུས་ནས་བྱུང་ཚར་བ་རེད་གསུངས། ཆོས་འཁོར་དང་པོ་མ་བསྐོར་སྔ་རོལ་དུ་རེད། སྔ་རོལ་དེ་ད་ཡོད་མ་རེད་བ། ཆོས་འཁོར་དང་པོ་ལ་བརྟེན་ནས་བྱེ་བྲག་སྨྲ་བའི་ལྟ་བ་དེ་གཞི་ནས་བྱུང་རེད་བ། འདི་ལ་བརྟེན་ནས་གཞི་ནས་བྱུང་གི་རེད་ཀྱང་། འོ་དེ་རེད་སོང་། དེ་ཆོས་འཁོར་དང་པོ་བསྐོར་བའི་དུས་སུ་བྱེ་བྲག་སྨྲ་བ་རྒྱུད་ལྡན་གྱི། བྱེ་བྲག་སྨྲ་བའི་ལྟ་བ་རྒྱུད་ལྡན་གང་ཟག་ཡོད་མེད། ཡོད་རེད། མེད་རེད། ཆོས་འཁོར་དང་པོ་བསྐོར་བའི་དུས་སུ་ཡོད། ཆོས་འཁོར་དང་པོ་བསྐོར་བའི་དུས་སུ་ཨ་ནི་ཆོས་འཁོར་དང་པོ་བསྐོར་བའི་དུས་སུ་ལབ་པ་ཡིན་ན་ཆོས་འཁོར་དང་པོ་འགོ་བཙུགས་ནས་མཇུག་མ་རྫོགས་བར་དུ་ཡོད་རེད་བ། ཨ་ནི་དེའི་ནང་དངོས་སུ་ཡོང་གི་རེད་བ། མ་རེད། ཁྱེད་རང་དོན་དག་དེ་ག་རེ་བཏང་བའི་དོན་རང་ལ་བསམ་བློ་བཏང་བ་ཡིན་ན་སྐྱོན་ཡོད། ཆོས་འཁོར་དང་པོ་བསྐོར་བའི་དུས་ཟེར་ག་འདྲས་བསམ་བཏང་བ། འགོ་བཙུགས་ནས་མཇུག་མ་རྫོགས་བར་དུ་རེད་བ། དེའི་བར་དེ་ལ་ཡོང་གི་རེད་བ། འོན་ཏེ་ད་ཚིག་ལྟ་སའི་ཚིག་ལྟ་སའི་ཐོག་སོ་སོ་ག་རེ་བཏང་སྟངས་རེད། ཡིན་ན་ཡང་ཁྱེད་རང་དོན་དག་ངོ་མ་ངེས་དགོས་ཡ་ཅིག་འདུག་བ། དོན་དག་ངོ་མ་ངེས་དགོས་ཡ་དེ་ག་རེ་ལབ་རེད་ཟེར་ན། ཚིག་ཁྱེད་རང་བཏང་ས་དང་ང་ལ་ཚིག་ལྟ་ས་བཏང་ས་རག་གི་མ་རེད་ད། ས་ཚིག་ཚིག་དགེ་བཤེས་ཚིག་འབྲུ་འགྲོ་གི་མ་རེད་ད། ཁྱེད་རང་ད་ངས་ད་འདི་ཁྱེད་རང་ར་སྤྲད་དེ་ག་རེ་ཟེར་ན་དོན་དག་དེ་ར་སྤྲད་དགོས་རེད། དོན་དག་དེ་ར་སྤྲད་ནས་ཚིག་གཞི་བྱ་དེ་སོ་སོས་བྱེད་དགོས་རེད། རེད་བ། ཚིག་གཞི་བྱ་ཁྱེད་རང་ཚིག་འགྲོ་ཡ་ཡོད་མ་རེད། ད་དོན་དག་དེ་ག་རེ་རེད་ཟེར་ན་གནད་འགག་དེ་ཧ་གོ་སོང་བ། དེ་དུས་ཁོ་གི་ལྟ་བ་ད་ལྟ་བྱེ་བྲག་སྨྲ་བ་བཤད་ཀྱི་ལྟ་གྲུབ་དེ་ག་གཅིག་པ་གཅིག་རྐྱང་དེ་དུས་ནས་བྱུང་ཚར་རེད། ཡིན་ན་ཁོ་ལ་བྱེ་བྲག་སྨྲ་བ་ཟེར་མིང་དེ་བཏགས་ཀྱི་ཡོད་མ་རེད། མིང་དེ་རྗེས་ལ་བྱུང་བ་རེད། དེའི་དབྱེ་བ་དེ་ཆེས་གལ་ཆེན་པོ་རེད། གང་ཡིན་ཟེར་ན་དེང་དུས་ཀྱི་ཞིབ་འཇུག་པ་མང་པོ་ཞེ་པོ་ཅིག་གིས་དེང་དུས་བྱེ་བྲག་སྨྲ་བ་གི་བྱེ་བྲག་སྨྲ་བ་དང་གྲུབ་མཐའ་སྨྲ་བ་ཟེར་ལྟ་བ་དེ་རྗེས་རྗེས་ལ་བྱུང་རྒྱུ་རེད། སྟོན་པ་ཞལ་བཞུགས་དུས་ཡོད་མ་རེད་ཟེར་གྱི་ཡོད་རེད། ཁོང་ཚོས་དེའི་དབྱེ་བ་དེ་ཕྱེ་ཐུབ་ཀྱི་ཡོད་མ་རེད། དེའི་དབྱེ་བ་དེ་ཕྱེ་མ་ཐུབ་ག་དེ་ག་ལ་འོ་དེ་འདྲས་སུ་ལོག་བསྡད་ཀྱི་ཡོད་རེད། རེད་བ། འོ་དེ་རེད། དེ་ཡིན་དུས་ག་ལ་ལྟ་བ་དེ་མེད་པ་ཡིན་པ་ཡིན་ན་ཨ་ནི་འཁོར་ལོ་དང་པོའི་སྐབས་སུ་གསུང་ཡས་ཀྱི་གསུང་སའི་གི་མི་ཅིག་ཡོད་གོ་རེད་བ། གསུང་ཡས་དེ་ལྟ་བ་དེ་ག་དུས་རག་རེད་ཟེར་ན་འཁོར་ལོ་དང་པོ་གསུངས་ནས་གཞི་ནས་ལྟ་བ་དེ་བྱུང་བ་རེད། གང་ཡིན་ཟེར་ན། སྐབས་དེ་དུས་ཀྱི་སངས་རྒྱས་བཅོམ་ལྡན་འདས་འཁོར་ལོ་དང་པོ་མ་གསུངས་པའི་སྔོན་ལ་ད་ལྔ་སྡེ་བཟང་པོ་ལ་སོགས་པའི་དུས་ཆེན་དེ་ཚོ་ལ་འོ་ལྟ་གྲུབ་དེ་འདྲས་ཅིག་བཤད་པ་ཡིན་པ་ཡིན་ན། ཁོང་ཚོ་ལ་ད་བློ་ལ་འཚམ་པོ་ཞེ་པོ་ཅིག་ཐོན་གྱི་ཡོད་རེད་ད། བཤད་པ་ཡིན་པ་ཡིན་ན་དེ་འདྲས་འཚམ་པོ་ཅིག་ཐོན་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། གསུངས་ནས་གཞི་ནས་ལྟ་བ་དེ་ཆགས་རེད་ད་ཧོ། རེད་བ། ཁོ་སེམས་ནང་དང་པོ་ནས་ཁོ་རང་ལྟ་གྲུབ་དེ་འདྲས་ཅིག་ཡོད་པ་སྐད་ཆ་མ་རེད། ཁོ་རང་ཁོ་ལ་གདུལ་བྱ་དེ་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལྟ་བ་དེ་འདྲས་ཅིག་གསུངས་པ་ཡིན་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲས་ཅིག་རྣམ་གཞག་བྱས་བྱས་དེ་འདྲས་ཅིག་གི་འགྲེལ་བཤད་བསྐྱོན་པ་ཡིན་པ་ཡིན་ན་ཁོང་ཚོ་ལ་ཕན་ཐོགས་ཆེ་ཡོད་པ་ཡིན་དུས་གང་ལ་ཨ་ནི་ལྟ་བ་དེ་འདྲས་ཅིག་གསུངས་པ་རེད། འོ་གསུངས་པ་ལ་བརྟེན་ནས་ལྟ་བ་དེ་གཞི་ནས་བྱུང་བ་རེད། ཧ་གོ་སོང་། འོ་དེ་རེད། དགེ་བཤེས་རིན་པོ་ཆེ། ལགས་ལགས། སློབ་དཔོན་ལགས། སློབ་དཔོན་ལགས་ཡང་ད་ག་རེ་གནང་སོང་། གསུངས་དང་གསུངས་དང་། ཆོས་འཁོར་དང་པོ་ལ་ཆོས་ཐམས་ཅད་མཚན་ཉིད་ཀྱིས་གྲུབ་པ། ཨ་ནི་ཆོས་འཁོར་གཉིས་པ་ལ་མཚན་ཉིད་ཀྱིས་མ་གྲུབ་པ། མཚན་ཉིད་མ་གྲུབ་པ། ལགས་འོང་། ཨ་ནི་གསུམ་པ་ལེགས་པར་རྣམ་པར་ཕྱེ་བ་འདིའི་ཕྱེ་ཚུལ་འདིའི་སྐོར་ལ་དེ་གསུངས་པ་བྱས། ལགས་སོ་ལགས་སོ། འདི་རེད་སྐུ་ཞབས། འཁོར་ལོ་དང་པོ་ལ་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་ཟེར་ལེ་རེད་བ། འཁོར་ལོ་བར་པའི་སྐབས་སུ་ཆོས་ཐམས་ཅད་མཚན་ཉིད་མ་གྲུབ་པ། དེ་ཡིན་དུས་ག་ལ་མཚན་ཉིད་མེད་པའི་ཆོས་འཁོར་ཟེར་དེ་ག་རེ་ཟེར་ན་འཁོར་ལོ་བར་པའི་སྐབས་སུ་ཆོས་ཐམས་ཅད་རང་གི་མཚན་ཉིད་མ་གྲུབ་པ་གསུངས་ཙང་མཚན་ཉིད་མེད་པའི་ཆོས་འཁོར། འཁོར་ལོ་དང་པོ་ལ་བདེན་བཞིའི་ཆོས་འཁོར་ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན་བརྗོད་བྱའི་གཙོ་བོ་དེ་བདེན་པ་བཞི་ལས་བརྩམས་པ་ཡིན་པ་ཡིན་དུས་ག་ལ་བདེན་བཞིའི་ཆོས་འཁོར། འཁོར་ལོ་དང་པོ་ལ་བདེན་བཞིའི་ཆོས་འཁོར། བར་པ་ལ་མཚན་ཉིད་མེད་པའི་ཆོས་འཁོར། མཚན་ཉིད་མེད་པ་ཟེར་ན་ཆོས་ཐམས་ཅད་རང་གི་མཚན་ཉིད་མ་གྲུབ་པ་བསྟན་པ། ད་འཁོར་ལོ་ཐ་མ་ལ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་དགོས་པའི་རྒྱུ་མཚན་དེ་སེམས་ཙམ་པའི་ལུགས་གཞི་བཞག་བྱས་ནས་སླེབས་ཡོད་རེད། ལེགས་པར་རྣམ་པར་ཕྱེ་བའི་ཟེར་མིང་དེ་ཡོང་ས་དེ་ག་ནས་ཡོང་རེད་ཟེར་ན་མདོ་སྡེ་དགོངས་འགྲེལ་ནས་ཡོང་བ་རེད། མདོ་སྡེ་དགོངས་འགྲེལ་གྱི་དོན་དག་ཡིན་ད་འཕགས་ཞུགས་ཀྱི་ལེའུ་ནང་ལོགས་ལ་ཡོང་བ་རེད། དེ་ཡིན་དུས་ག་ལ་དེ་སེམས་ཙམ་པའི་གི་ལྟ་བ་གཞི་བཞག་བྱས་ནས་ཁོ་ལ་མིང་དེ་གི་བཏགས་པ་རེད། རེད་བ། དབུ་མ་པ་བྱས་པ་ཡིན་པ་ཡིན་ན། དབུ་མ་ཐལ་འགྱུར་བ་བྱས་པ་ཡིན་ན་འཁོར་ལོ་ཐ་མ་ལ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་ནས་མིང་དེ། དབུ་མ་པ་རང་ལུགས་གཞི་བཞག་བྱས་ན་ལེགས་པར་རྣམ་པར་ཕྱེ་བ་ཟེར་ན་འགལ་ཟིག་མ་རེད། དེ་སེམས་ཙམ་པའི་ལུགས་གཞི་བཞག་གི་མིང་དེ་ཡོང་ས་ཅིག་ཡོད་རེད་བ། དང་པོ་ཡོང་ས་དེ། ས་དེ་མདོ་སྡེ་དགོངས་འགྲེལ་ལ་རེད། མདོ་སྡེ་དགོངས་འགྲེལ་ཟེར་དུས་ག་ལ་ད་སེམས་ཙམ་པའི་ལུགས་གཞི་བཞག་བྱས་ན་འཁོར་ལོ་ཐ་མ་དེ་ལེགས་པར་ཕྱེ་བ་རེད་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། འཁོར་ལོ་དང་པོའི་སྐབས་སུ་ཆོས་ཐམས་ཅད་རང་གི་མཚན་ཉིད་ཡོད་གསུངས། བར་པའི་སྐབས་སུ་མཚན་ཉིད་མེད་གསུངས་དུས་ག་ལ་ལེགས་པར་མ་ཕྱེ་བ་འདྲ་ཆགས་སོང་། ལེགས་པར་མ་ཕྱེ་བ་ཟེར་དེ་གསལ་པོ་མེད་པ་ཟེར་དགོས་རེད་ད། གསལ་པོ་མེད་པ་བྱས་ནས་ཆགས་དེ་རོ། ད་འཁོར་ལོ་ཐ་མ་འདི་གའི་དཔེ་དེ་འགྲེལ་བཤད་གསལ་པོ་ཞེ་པོ་ཕྱེ་རེད། ལེགས་པར་ཕྱེ་བ་རེད། ག་འདྲས་ཕྱེ་རེད་ཟེར་ན། འཁོར་ལོ་དང་པོའི་སྐབས་སུ་མཚན་ཉིད་གྲུབ་པ་གསུངས་པ་ལྟར་གྱི་ཆོས་ཐམས་ཅད་རང་གི་མཚན་ཉིད་ཡོད་པ་ཡང་མ་རེད། འཁོར་ལོ་བར་པའི་སྒྲས་ཟིན་ལ་ཆོས་ཐམས་ཅད་རང་གི་མཚན་ཉིད་མེད་ཟེར་དེ་མེད་པ་ཡང་མ་རེད། འོ་ན་ག་འདྲས་ཞིག་རེད་ཟེར་དུས་ག་ལ་མཚན་ཉིད་གསུམ་གྱི་ནང་ནས་གཞན་དབང་དང་མྱོང་གྲུབ་གཉིས་དེ་རང་གི་མཚན་ཉིད་ཡོད་པ་དང་ཀུན་བཏགས་རང་གི་མཚན་ཉིད་མེད་པ་ཡིན་ཟེར་དེ་གསུངས་པ་རེད་བ་ད། འདི་གསུངས་དུས་ག་ལ་གསལ་པོ་ཞེ་པོ་ཕྱེ་སོང་ཨ། དང་པོའི་སྐབས་སུ། ཐམས་ཅད་རང་མཚན་ཉིད་ཡོད་པའི་ཕྱོགས་གཅིག་གསུངས། བར་པའི་སྐབས་སུ་ཐམས་ཅད་རང་མཚན་ཉིད་མེད་པའི་ཕྱོགས་སུ་དབྱེ་བ་མ་ཕྱེ་བ་བྱས་ནས་འདི་འདྲ་ཟེར་ནས་གསུངས་སོང་བ། ད་འཁོར་ལོ་ཐ་མའི་སྐབས་སུ་དབྱེ་བ་ཕྱེ་ནས། ཕྱོགས་གཅིག་རང་མཚན་ཉིད་ཡོད་པ་དང་ཕྱོགས་གཅིག་རང་མཚན་ཉིད་མེད་པ་བྱས་ནས་དབྱེ་བ་ཕར་ཕྱེ་ནས་གསུངས་པ་ཡིན་དུས་ག་ལ་ལེགས་པར་ཕྱེ་བ་ཟེར་བ་འདི་རེད་ད། རེད་བ། མཚན་ཉིད་གསུམ་གྱི་ནང་ནས་ གཞན་དབང་དང་ཉོན་སྒྲིབ་གཉིས་རང་གི་མཚན་ཉིད་ཀྱིས་ཡོད་པ་དང་ཀུན་བཏགས་རང་གི་མཚན་ཉིད་ཀྱིས་མེད་པའི་གི་ཁྱད་པར་དེ་གསལ་པོ་བྱས་ནས་ཕྱེ་བ་ཡིན་དུས་ག་ལ་ལེགས་པར་ཕྱེའོ་ཟེར། ཡིན་དེ་ཡང་སེམས་ཙམ་པའི་ལུགས་གཞི་བཞག་བྱས་ནས་ཟེར་དགོས་རེད། དབུ་མ་པའི་ལུགས་བཞེད་པ་ཡིན་པ་ཡིན་ན་ཆོས་ཐམས་ཅད་རང་གི་མཚན་ཉིད་མ་གྲུབ་པ་རེད་མ་གཏོགས་པའི་གི་ཁོ་ལ་རང་གི་མཚན་ཉིད་གྲུབ་པ་དང་མི་གྲུབ་པ་གཉིས་ཕྱེ་སོང་ན་ལེགས་པར་ཕྱེ་བ་གི་མ་རེད་པ། ཡིན་ན་ཡང་ད་འདི་མིང་འདི་ཡོང་ས་དེ་སེམས་ཙམ་པའི་གི་གཞུང་གཞི་བཞག་ཅིག་ཡོང་དུས་ག་ལ་ཨ་ནི་ཏག་ཏག་འགྲིག་གི་རེད་ད་དེ། ལགས། ལགས་སོ། ཨ་ནི་དབུ་མ་ཐལ་འགྱུར་བས་ད་ལྟ་ལེགས་པར་རྣམ་པར་ཕྱེ་བ་དེ་ཁོང་ཚོ་བཞེད་ཀྱི་བཞེད་ཀྱི་མ་རེད་བ། ད་མིང་དེ་ང་ཚོས་བེད་སྤྱོད་བྱེད་ཀྱི་ཡོད་རེད་མ་གཏོགས་འཁོར་ལོ་ཐ་མ་དེ་དོན་ལ་ལེགས་པར་རྣམ་པར་ཕྱེ་བ་ཟེར་གྱི་མ་རེད་པ། དབུ་མ་ཐལ་འགྱུར་ལུགས་བྱས་པ་ཡིན་པ་ཡིན་ན། ཡིན་ན་ཡང་ན་ང་ཚོས་བེད་སྤྱོད་གཏང་དགོས་རེད་པ། གང་ཡིན་ཟེར་ན་མིང་དེ་ཡོང་ས་དེ་ཕ་ནས་ཡོང་བ་ཡིན་དུས་ག་ལ། ལེགས་པར་རྣམ་པར་ཕྱེ་བ་ཟེར་ནས་ལབ་པ་ནང་བཞིན་གྱི་དོན་ལ་ལེགས་པར་ཕྱེ་བ་རེད་པས་ཟེར་ན་མ་རེད་ཟེར་གྱི་རེད། དབུ་མ་ཐལ་འགྱུར་བ་བྱས་པ་ཡིན་ན། དབུ་མ་ཐལ་འགྱུར་བ་བྱས་པ་ཡིན་ན་འཁོར་ལོ་ཐ་མ་དེ་ངེས་དོན་གྱི་དྲང་དོན་གྱི་མདོ་རེད་པ། འཁོར་ལོ་ཐ་མ་དང་འཁོར་ལོ་བར་པ་དེ་དྲང་དོན་གྱི་མདོ་དང་བར་པ། དབུ་མ་ཐལ་འགྱུར་བ་བྱས་པ་ཡིན་ན་ངེས་དོན་གྱི་མདོ་རེད། འཁོར་ལོ་དང་པོ་ལ་དྲང་ངེས་ཆ་གཉིས་ཡོད་ཟེར་བ་རེད། ད་འཁོར་ལོ་ཐ་མ་ཡིན་ན་དྲང་དོན་གྱི་མདོ་ཡིན་པས་ཁྱབ། མདོ་སྡེ་དགོངས་འགྲེལ་ལས་གསུངས་པའི་ཟེར་གྱི་ཡོད་རེད་ད། འོ་དེ་འཁོར་ལོ་བར་པ་ལ་ཨ་ནི་དྲང་ངེས་ཀྱི་ཆ་གཉིས་ཡོད། འཁོར་ལོ་བར་པ་དང་དང་པོ་ལ་དྲང་ངེས་ཆ་གཉིས། འཁོར་ལོ་ཐ་མ་དེ་ལ་དྲང་དོན་གྱི་མདོ་ཡིན་པས་ཁྱབ་རེད་ཟེར་བ་རེད། དྲང་དོན་གྱི་མདོ། ད་ལྟ་དགེ་བཤེས་རིན་པོ་ཆེས་གསུངས་པ་འདི་ད་ལྟ་མདོ་སྡེ་དགོངས་པ་ངེས་དེ་གཞི་བཞག་བྱས་ནས་གསུང་གི་ཡོད་རེད་ལ། རེད་རེད། འོ་དེ་རེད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 ་ལགས་འོང་ནས། ཨ་ནི་གཟུགས་ནི་དབང་ཞུས་པའི། གཟུགས་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་དེ། ཞུས་པའི་མདོ་ནང་ལ་ཡང་ཅིག་གསུང་ཚུལ་ཏོག་ཙམ་ཁ་ཁ་ཡོད་ན། འོ་དེ་ད་ལྟ་ངས་ད་ལྟ་ང་ཚོ་བཀའ་མོལ་ཞུས་སོང་བ་དེ་རེད། ང་ཚོས་ད་ལྟ་ནམ་རྒྱུན་ང་ཚོ་དགེ་ལུགས་ནང་ལོགས་བྱས་པ་ཡིན་པ་ཡིན་ན་དེ་ཁ་ཁ་ཆེ་བ་རེད། གཟུགས་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་དེའི་ནང་ལོགས་ལ་དཔེ་གསུམ་བཞག་རོགས། ནོར་བུ་ཆེན་གྱི་དཔེར་ན་ནོར་བུ་གྲགས་པ་ཡོད་སྐྱོར་ཅིག་ཡོད་པ་ཡིན་པ་ཡིན་ན། ནོར་བུ་རིན་པོ་ཆེ་འདག་པ་དཀྱིལ་ལ་ཡོད་མཁན་ཅིག་ཡོད་པ་ཡིན་ན། དང་པོ་དེ་ལ་ཆུ་བྱུགས་ནས་ཨ་ནི་རས་རྩུབ་པོ་དེ་འདྲས་ཀྱིས་ཕྱིས་དགོས་རེད། དེ་ནས་ཨ་ནི་རིམ་པ་གཉིས་པ་དེ་ལ་ཨ་ནི་བལ་ལ་སོགས་པའི་གི་རས་འཇམ་པ་ཅིག་གིས་ཕྱིས་དགོས་རེད། གསུམ་པ་དེ་ཨ་ནི་སྨན་ལ་སོགས་པའི་གི་ཁུ་བ་དེ་འདྲས་བཏགས་ནས་ཨ་ནི་དེ་འདྲས་ཀྱིས་བླུགས་བྱས་ནས་ཨ་ནི་ནོར་བུ་དེ་ཕྱིས་དགོས་རེད་གསུངས་པ་རེད་བ། དེ་ཕྱིས་སོང་ན་ཨ་ནི་གཞི་ནས་ནོར་བུ་དེ་གཙང་མ་ཆགས་རེད། ནོར་བུ་འདག་པ་དཀྱིལ་ལ་ཡོད་བསྡད་པའི་གི་ནོར་བུ་རིན་པོ་ཆེ་བཙོག་པ་ཅིག་ཡོད་པ་ཡིན་ན་དང་པོ་ནས་ཨ་ནི་རྦད་དེ་ཚང་མ་གཙང་མ་བཟོ་ཐུབ་མ་རེད་བ། དང་པོ་དེ་འདི་རེད་ཟེར་ནས་རིམ་པ་གསུམ་ཕྱིས་འདུག་བ་ཟེར། དེ་ནང་བཞིན་ནས་འཁོར་ལོ་དང་པོའི་སྐབས་སུ་ཨ་ནི་གང་ཟག་གི་བདག་མེད་དེ་གསུངས། འཁོར་ལོ་གཉིས་པའི་སྐབས་སུ་ཨ་ནི་ཆོས་ཀྱི་བདག་མེད་དེ་གསུངས། འཁོར་ལོ་གསུམ་པའི་སྐབས་སུ་ཨ་ནི་ཆོས་ཀྱི་བདག་མེད་དེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་གསུངས། འོ་དེ་འདྲས་བྱས་ནས་ཁོ་རིམ་པ་མི་འདྲ་བ་བྱས་ནས་གང་ཟག་རྒྱུད་གཅིག་དབང་དུ་བྱས་ནས་གསུངས་པ་རེད་ཟེར། ད་ང་ཚོ་འདི་བྱས་པ་ཡིན་ན། དེ་ཡིན་དུས་མདོ་སྡེ་དགོངས་འགྲེལ་ནས་གསུངས་པའི་འཁོར་ལོ་གསུམ་པོ་དང་གཟུགས་ཀྱི་དབང་ཕྱུག་རྒྱལ་པོས་ཞུས་པའི་འཁོར་ལོ་མདོ་གཉིས་པོ་དེ་ཁ་ཁ་རེད། ད་ནང་འདི་ཡིན་ན་ཡང་ཀུན་མཁྱེན་བྱས་པ་ཡིན་ན་ཡང་དེ་ཅིག་ཀུན་མཁྱེན་གྱི་ལུང་འདི་དྲངས་སོང་། ང་ཚོས་འདི་ཞུས་པ་ཡིན་ན་ཀུན་མཁྱེན་བྱས་པ་ཡིན་ན་གཅིག་པ་ཞེས་བྱ་ཟེར་དེ་གཅིག་བྱས་ལ་འོང་ལ། དེ་ནས་ད་འདི་ཀུན་མཁྱེན་འདི་རེད། ང་ཚོས་ནམ་རྒྱུན་མདོ་སྡེ་དགོངས་འགྲེལ་འཁོར་ལོ་ཐ་མའི་གི་མཚན་གཞི་ཡིན་ཟེར་དེ། མདོ་སྡེ་དགོངས་འགྲེལ་སྔོན་ལ་མཁྱེན་དགོས་རེད། མདོ་སྡེ་དགོངས་འགྲེལ་ཟེར་དེ་སྐོར་ལ་ང་ཚོས་ད་འདི་བསྟན་འགྱུར་ཁྲོད་ལ་ཞུས་པ་རེད། བཀའ་འགྱུར་ནང་ལ་ཞུས་པ་རེད། བཀའ་འགྱུར་ནང་ལོགས་ལ་མདོ་སྡེ་དགོངས་འགྲེལ་གྱི་ལུང་དེ་ལེའུ་དེ་ལ་ལེའུ་10་ཐམ་པ་ཡོད་རེད། ལེའུ་10་དེ་ག་འདྲས་རེད་ཟེར་ན། གླེང་གཞིའི་ལེའུ་བྱས་ནས་ལེའུ་གཅིག་བྱས། དེ་ནས་དྲིས་ལན་གྱི་ལེའུ་དགུ་ཅིག་ཡོད་རེད། ལེའུ་དྲིས་ཏེ། གཞན་པ་དེ་ག་ཚང་མ་དྲི་བ་དྲིས་ལན་རེད། མཁྱེན་སོང་ཨ། བྱང་ཆུབ་སེམས་དཔའ་10་ཐམ་པས་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ་དྲི་བ་ཞུས་རེད། དྲི་བ་ཞུས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ལན་དགུ་གནང་རེད། ལན་དགུ་དེ་ལན་གཞན་དག་དེ་ག་ལ་བྱང་ཆུབ་སེམས་དཔའ་རེ་རེ་བྱས་དང་ལན་གཅིག་དེ་བྱང་ཆུབ་སེམས་དཔའ་གཉིས་ལ་ལན་མཉམ་དུ་གནང་རེད། ཡིན་ཙང་བྱང་ཆུབ་སེམས་དཔའ་10་ཐམ་པས་ཞུས་པའི་དྲི་བ་དེ་དྲི་བ་དགུ་ཆགས་རེད། དེའི་སྒང་ལ་མདོ་སྡེ་དགོངས་འགྲེལ་གྱི་གླེང་གཞི་ལེའུ་དེ་བྱས་ནས་མདོ་སྡེ་དགོངས་འགྲེལ་ལ་ལེའུ་10་ཡོད་རེད། ལེའུ་10་ཡོད་པའི་ནང་ནས་མདོ་སྡེ་དགོངས་འགྲེལ་འཁོར་ལོ་ཐ་མ་ཡིན་ཟེར་གྱི་མདོ་སྡེ་དགོངས་འགྲེལ་དེ་ལེའུ་དེ་གའི་10་ཀ་ཆ་ཚང་རེད་པས་ཟེར་ན་མ་རེད། དེའི་ནང་ལོགས་ནས་དོན་དག་ཡང་དག་འཕགས་ཞུགས་ཀྱི་ལེའུ་དེ་རེད། དོན་དག་ཡང་དག་འཕགས་ཞུགས་ཀྱི་ལེའུ་དེ་སངས་རྒྱས་བཅོམ་ལྡན་འདས་ལ་ཡར་དྲི་བ་ཞུས་ནས་ཨ་ནི་མར་ལན་བླངས་བཞག་པའི་ལེའུ་དེ་དོན་དག་ཡང་དག་འཕགས་ཞུགས་ཀྱི་ལེའུ་དེ་རེད། ནམ་རྒྱུན་ང་ཚོས་དེ་གསུང་གི་རེད། དེ་གསུངས་པ་ནང་བཞིན་ད་འདི་ངས་ཀུན་མཁྱེན་གྱི་གསུང་ནང་མཇལ་སོང་། ད་ག་རང་གཅིག་པ་འདུག་ཀུན་མཁྱེན་གྱི་གསུང་ནང་ལོགས་ལ། འཁོར་ལོ་ཐ་མའི་གི་མཚན་གཞི་དེ་ཨ་ནི་མདོ་སྡེ་དགོངས་འགྲེལ་རིལ་པོ་འཛིན་དགོས་མ་འཛིན་ཡོད་མ་རེད་གསུངས་བཞག་དེ་གཅིག་པ་གཅིག་རྐྱང་རེད་བཞག་དེ་འཛིན་ཡས་མེད་པའི་ཁུངས་དེ་ལ་དཔེར་ན། བྱམས་ཞུགས་ཀྱི་ལེའུ་ཅིག་ཡོད་རེད། མདོ་སྡེ་ལེའུ་10་ནང་ལོགས་ལ། འཕགས་པ་བྱང་ཆུབ་སེམས་དཔའ་བྱམས་པས་ཞུས་པའི་གི་སངས་རྒྱས་བཅོམ་ལྡན་འདས་ལ་ཞུས་པའི་གི་དྲི་བ་ཅིག་ཡོད་རེད། དྲི་བ་དེ་གི་ལན་དེ་འདི་རེད་གསུངས་བཞག་ག་ས་རེད། དབུ་མའི་དེ་ང་ཚོ་ད་ག་རང་ཤེས་ཀྱི་རེད། ཆོས་བརྒྱུད་པའི་ནང་ལོགས་ལ། དོན་དག་ཡང་དག་བྱམས་ཞུགས་ཀྱི་ལེའུ་དེ་གི་དབུ་མའི་ལྟ་བ་བསྟན་གྱི་རེད་གསུངས་ཡོད་རེད། ད་ག་རང་གཅིག་པ་གཅིག་ཡིན་རེད། ངས་འདི་ནང་མ་ཞུས་པ་དེ། འདི་རེད་སོ། འདི་རེད་སོ། དེའི་ནང་ལོགས་ལ། འདི་རེད་སོ། ད་འདི་ཚིག་གི་དྲངས་ན་བཟོས་དང་བཏང་ཟེར་ན། རྣམ་གཉིས་གསུངས་ཕྱིར་དགོངས་འགྲེལ་སོགས། ལེན་པོ་ཡོང་མ་ཡིན་ཟེར་ན། ཨ་ནི་དགོངས་འགྲེལ་ལས་ཨ་ནི་དགོངས་འགྲེལ་དེ་ལ་ཁོ་ལ་ཆ་གཉིས་ཡོད་རེད། དེ་ཡིན་དུས་ཁོ་ལ་ལེན་པོ་ཡང་མིན་ཟེར་དུས་ཁོ་ལ་ལེན་པོ་ཟེར་དུས་ཁོ་ལ་ཆ་ཚང་བ་ཟེར་དགོས་རེད། མདོ་སྡེ་དགོངས་འགྲེལ་ལེན་པོའམ་མདོ་སྡེ་དགོངས་འགྲེལ་གྱི་ལེའུ་ཆ་ཚང་བ་དེ་ཨ་ནི་འཁོར་ལོ་ཐ་མའི་མཚན་གཞི་བཞག་གི་མ་རེད། མདོ་སྡེ་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་ཐ་མའི་མཚན་གཞི་དེ་རེད་བ། ག་རེ་ཟེར་ན། མདོ་སྡེ་དགོངས་འགྲེལ་གྱི་དོན་དམ་ཡང་དག་འཕགས་ཞུགས་ཀྱི་སེམས་ཙམ་སྟོན་པ་དང་། མདོ་སྡེ་དགོངས་འགྲེལ་ང་ཚོ་སེམས་ཙམ་པའི་གི་ཐུན་མོང་མ་ཡིན་བྱས་ཏེ་དོན་དམ་ཡང་དག་འཕགས་ཞུགས་ཀྱི་ལེའུ་དེ་རེད། དེ་གི་སེམས་ཙམ་པའི་གི་ལྟ་བ་སྟོན་གྱི་རེད་མ་གཏོགས་ཟེར། དེའི་བྱམས་ཞུགས་ཀྱི་དབུ་མ་སྟོན་པར་སྨྲ་བ་དང་ལང་གཤེགས་ལས་སོགས་ཀྱང་གཉིས་ཀ་བསྟན་པས། མདོ་སྡེ་ལིང་པོ་ཕྱོགས་རེ་བའི་མཚན་གཞི་འཛིན་པ་ཡང་མི་འཐད་པ་ཆེན་པོའོ་ཟེར་བ་འདི་གསུངས་བཞག་འདི་གསུངས་དུས་ག་ལ། རྣམ་པ་ཚོ་མཁྱེན་སོང་། ད་ལྟའི་དེ་མདོ་སྡེ་དགོངས་འགྲེལ་འཁོར་ལོ་ཐ་མའི་གི་སེམས་ཙམ་པའི་གི་ལུགས་ཀྱི་ད་ལྟའི་མཚན་གཞི་བཞག་ཡ་དེ་མདོ་སྡེ་དགོངས་འགྲེལ་ཆ་ཚང་མ་ཡིན་པ་བྱས་ནས་དོན་དམ་ཡང་དག་འཕགས་ཞུགས་ཀྱི་ཞུས་པའི་ལེའུ་དེ་རེད། མདོ་སྡེ་ཡང་དག་ཆ་ཚང་འདི་སེམས་ཙམ་པའི་འདི་མ་རེད། དཔེར་ན་བྱམས་ཞུགས་ཀྱི་ཞུས་པའི་ལེའུ་ནང་ལོགས་ལ་སྟོང་ཉིད་བསྟན་གྱི་ཡོད་རེད་ཟེར་ན། ང་ཚོས་ད་ལྟ་རྗེ་བཙུན་པའི་གི་ཡིག་ཆ་ནང་ཡོད་རེད། དེ་ག་ནང་བཞིན་ཀུན་མཁྱེན་གྱིས་གསུངས་ན་གཅིག་པ་འདུག་ལགས་སོ། འོ་དེ་འདྲས་ལགས་སོ་ལགས། ཡང་བསྐྱར། ལགས། འབྲས་སྤུངས། དགའ་ལྡན་འབྲས་སྤུངས་ག་བ་ཡིན་ཧ་གོ་མ་སོང་། དགེ་བཤེས་དཔེ་མི་སྲིད་མཁས་པ་ཞིག་འདུག་ཁོས་གསུངས་ན། ང་ཚོ་གྲུབ་པ་ཚེས་བཞི་ལ་ཡང་ཅིག་ཆོས་འཁོར་དུས་ཆེན་ཟེར་བཞག་གི་ཡོད་རེད་བ། ལགས། ཁོ་ཟེར་ན་གྲུབ་པ་ཚེས་བཞི་ལ་ཆོས་འཁོར་བསྐོར་ཡོད་མ་རེད། དེ་དུས་སངས་རྒྱས་ག་བ་རྡོ་རྗེ་གདན་དེ་བ་ཅིག་ལ་བཞུགས་ཡོད་རེད། དེ་འདྲ་ཅིག་བཤད་འདུག་ཨ་ནི་དེ་འདྲ་ལ་དེ་ལན་ག་འདྲ་ཟེར་སྐྱོན་གྱི་ཡིན་ན། ཁྱེད་མོ་ལགས། ང་ནམ་རྒྱུན་དཔེ་ཁྲིད་བྱེད་དུས་ག་ལ་ངས་ནམ་རྒྱུན་འདི་བྱེད་ཡོད་ཟེར། ངས་ནམ་རྒྱུན་རྩེད་མོ་རྩེ་དུས་ངས་ནམ་རྒྱུན་སྐུ་རྩེད་བྱེད་འདི་བྱེད་གི་ཡོད། ག་སོ་རེད། ག་སོ་རེད། ད་རྣམ་པ་ཚོ་གི་དྲི་བ་ག་རེ་ཡོད་པ་ཡིན་ན། རྣམ་པ་ཚོ་ཐུགས་ལ་དྲི་བ་ག་རེ་ཡོད་ན་དྲི་བ་འདི་གནང་རོགས་གནང་ཟེར་བ། ད་འདི་འདྲས་འདྲ་བོ་བརྗོད་རོགས། ད་དཔེར་ན་སོ་སོ་གི་དགེ་རྒན་འདྲ་བོ་དང་ཡང་འདི་འདྲས་གི་གཅིག་གཅིག་གི་འདི་འདྲས་གསུང་གི་འདུག་འདི་ག་འདྲས་རེད་ཤོད་ཤོད་རོགས། དེ་ང་ནམ་རྒྱུན་ནས་དེ་ལན་ཞུ་ཡ་དེ་ཞུས་པ་ཡིན་ན་ཡག་པོ་ཁྱོན་ནས་མི་འདུག་གང་རེད་ཟེར་ན་མཚམས་མཚམས་དེ་དཔེར་ན་ཁྱེད་རང་གི་རྒན་ལགས་འདྲ་བོ་ཞིག་ངའི་རྒན་གྱིས་དེ་འདྲས་བཤད་ཀྱི་འདུག་ཨ་ནི་ཁྱེད་རང་ག་རེ་ཟེར། དེ་ངའི་མི་ངའི་ལྟ་གྲུབ་དེ་གཞི་བཞག་བྱས་ཏེ་ངས་དེ་ནོར་བ་རེད་ཟེར་ན། ངས་བྱས་ན་དེ་འགྲིག་མི་འདུག་དེ་ནོར་བ་རེད་ཞུ་གི་རེད་བ། དེ་ཞུ་དུས་ག་ལ་ཨ་ནི་དེ་ཏག་ཏག་ཅིག་ཁྱོན་ནས་བསྡད་ཀྱི་མི་འདུག་དེ་ཟེར་དུས་ག་ལ་སློབ་དཔོན་ལགས་ཀྱིས་སོ་སོ་སྐུ་སྒེར་གྱི་རེད་བ། དོགས་པ་ག་རེ་ཡིན་ན་དོགས་པ་དེ་གསུངས་བྱས་རེད་བ། ཨ་ནི་ཁྱེད་རང་ཚང་མ་གཅིག་པ་རེད་ད། ང་ཚོའི་རྒན་གཅིག་གཅིག་གིས་གསུང་གི་འདུག་ཨ་ནི་ཡང་བླ་མ་གཅིག་གཅིག་གསུང་གི་འདུག་ཟེར་ལབ་པ་ཡིན་ན་ང་འདི་སྟབས་བདེ་པོ་མི་འདུག་ང་འདི་ང་རང་གི་ལྟ་གྲུབ་རང་གཞི་བཞག་བྱས་ནས་འཐད་ན་འཐད་པ་དང་རེད་ན་རེད། ནོར་ན་ནོར་ཤག་ཞུ་གི་རེད་བ། ད་འདི་ཞུ་དུས་ག་ལ་ཡང་ན་དགེ་བཤེས་ལགས་ད་ལྟའི་སློབ་དཔོན་ལགས་ལ་གསུང་མཁན་དེ་དགེ་བཤེས་སུ་ཡིན་མིན་ཧ་གོ་མ་རེད་བ། ད་ངས་འདི་ཡང་འདི་ན་འདི་ཞུ་དུས་ག་ལ། ལགས་འོ་ལགས། སློབ་དཔོན་ལགས། སྐུ་ཚེ། འོ་ལགས། གལ་ཡོད་མ་རེད། གལ་ཡོད། ལགས་ལགས་ལགས་ལགས། རྗེས་མ་ནས་རྣམ་པ་ཚོ་གི་དྲི་བ་ག་རེ་ཡིན་ན་ཁ་ཐུག་གསུངས་པས་ན་ང་སྐུ་ཚེ་ཤོད་དེ་ལན་རྒྱག་སྟབས་བདེ་འདུག་བ། འདི་རེད་ཤག་དེ་དཔེ་མཚོན་ཙམ་རེད། སོ་སོའི་གི་དོགས་པ་ག་རེ་ཡོད་ན་ཁ་ཐུག་གསུངས་པ་ཡིན་ན། ང་རང་གི་ལྟ་གྲུབ་ག་རེ་ཡོད་ན་དེ་ཁ་ཐུག་ཕར་ཞུས་བཞག་པ་ཡིན་ན་སྟབས་བདེ་འདུག་བ། སློབ་དཔོན་ལགས་དགོངས་པ་མ་ཚོམ། དེ་ཡང་སློབ་དཔོན་ལགས་ངས་དེ་ཁ་ཐུག་ཞུས། ཁྱེད་རང་གིས་ཡང་དེ་གསུང་ས་དེ་སུ་ཡིན་ན་ཧ་གོ་མ་རེད་བ། གཅིག་བྱས་ན་ངའི་རྒན་ལགས་དེ་འདྲ་ཡིན་སྲིད། སྐུ་ཚེ་ཞུ། ཡང་བསྐྱར་དྲི་བ་ཞུ་འགྲིག་རེད། ཨ་རེ་མ་ཞུ་གོ། ད་ཁྱེད་མོ་ལགས་ཏིས་མ་ཞུ། དེ་ནས་དེ་ཞུ་བས་ང་དེ་ང་ཚོ་ཡང་ཏིས་འགྲོ་ཐུབ་མི་འདུག་བ། ལགས་སོ། ལགས། ད་དེ་ནས་ངས་དེ་འདི་ཞུ། ད་ང་ཚོ་དེ་གང་ཡིན་ཟེར་ན་དེ་ཆ་ཚང་འགྲོ་ཐུབ་ཡིན་དུས་ག་ལ་ཏིས་མ་འགྲོ་ཡ་ཅིག་ཞུ་ཡིན། ད་དེ་ནས་སྟོང་ཉིད་བསྟན་པའི་ཐེག་པ་ཆེ་ཆུང་མདོ་ཟེར་ཞུ་ར། ད་འདི་དེ་ན་ངས་དེ་ནས་མ་ཁ་ཤས་ཅིག་བྲིས་བཞག་ད་དེ་མ་ཀློག་འགྲོ་འགྲིག་གི་རེད། ཞེ་དྲག་ཞེ་དྲག་གོ་ཡ་སྐད་ཡོད་མ་རེད། སྟོང་ཉིད་བསྟན་པའི་ཐེག་ཆེན་གྱི་མདོ་འབུམ་28000་པ། མདོ་སྡུད་པ་ཤེས་རབ་སྙིང་པོ། རྡོ་རྗེ་གཅོད་པ་ཏིང་ངེ་འཛིན་གྱི་རྒྱལ་པོའི་མདོ། མདོ་སྡེ་ཕལ་པོ་ཆེ་འོད་སྲུང་གི་ལེའུ། བློ་གྲོས་མི་ཟད་བསྟན་པ་ལ་སོགས་པའི་མགོན་པོ་ཀླུ་སྒྲུབ་ཀྱི་མདོ་ཀུན་ལས་བཏུས་སུ་དྲངས་པའི་ཐེག་ཆེན་གྱི་མདོ་སྡེ་རྣམས་ཉིད་ལ། སྟོང་ཉིད་བསྟན་པའི་ཐེག་དམན་གྱི་མདོ་ནི། དེ་ཡིན་དུས་ག་ལ་སྟོང་ཉིད་བསྟན་པའི་མདོ་དེ་ལ་ཐེག་ཆེན་གྱི་མདོ་དང་ཐེག་དམན་གྱི་མདོ་གཉིས་སུ་ཡོད་རེད། མཁྱེན་སོང་། དེ་ཡིན་དུས་ད་འདི་དེ་དབུ་མའི་སྤྱི་བཤད་བཤད་དགོས་རེད་པ། དབུ་མའི་སྤྱི་བཤད། དབུ་མའི་གཞུང་གི་སྤྱི་བཤད་ཟེར་དུས་ག་ལ་ཐལ་འགྱུར་བའི་ལྟ་བ་དེ་གཞི་བཞག་བྱས་ནས་གསུང་དགོས་རེད། བཤད་དགོས་རེད། ནམ་རྒྱུན་ང་ཚོ་སྤྱི་བཤད་སུ་ལབ་པ་ཡིན་ན་གཞུང་གི་སྤྱི་བཤད་ལྟ་བ་མཐར་ཐུག་དེ་བཤད་དགོས་རེད་པ། ད་དེ་ནས་འདི་ཟེར་དུས་ག་ལ། དབུ་མའི་གི་སྤྱི་བཤད་དབུ་མ་ཐལ་འགྱུར་ལུགས་གཞི་བཞག་པ་ཡིན་ན། ཉན་ཐོས་ཀྱི་ཐུན་མོང་མ་ཡིན་པའི་བསྟན་བཅོས་ལས་ཆོས་ཀྱི་བདག་མེད་བསྟན་གྱི་ཡོད་རེད། ད་ད་ལྟའི་ང་ཚོས་དེ་འཁོར་ལོ་གསུམ་ལས་མ་བསྟན་ཟེར་ཆོག་ར། མདོ་སྡེ་དགོངས་འགྲེལ་གྱི་འཁོར་ལོ་གསུམ་དེ་ལས་ཨ་ནི་ཆོས་ཀྱི་བདག་མེད་བསྟན་གྱི་མ་རེད་ཟེར་གྱི་རེད། ད་དེ་ང་ཚོའི་གྲུབ་མཐའ་སྨྲ་བའི་ཁྱད་པར་དེ་ཕྱེ་རེད་བ། ད་དབུ་མ་ཐལ་འགྱུར་བའི་ལུགས་དངོས་གནས་བྱས་པ་ཡིན་པ་ཡིན་ན། ད་དེ་ཀུན་མཁྱེན་གྱི་གསུང་དེ་ག་འདྲ་ཡིན་ན་མི་ཤེས་མ་གཏོགས། སྤྱིར་བཏང་བྱས་པ་ཡིན་ན་དབུ་མའི་དཀའ་གནད་བརྒྱད་ནང་ལོགས་རེད། ཉན་ཐོས་འཕགས་པ་ཡིན་པ་ཡིན་ན་ཆོས་ཀྱི་བདག་མེད་རྟོགས་པའི། འཕགས་པ་ཡིན་པ་ཡིན་ན་ཆོས་ཀྱི་བདག་མེད་རྟོགས་དགོས་རེད་ཟེར་དེ་ཐལ་འགྱུར་བའི་དཀའ་གནད་གཅིག་རེད། རེད་བ། ཐལ་འགྱུར་ཐུན་མོང་མ་ཡིན་པའི་བཤད་སྟངས་གཅིག་འཕགས་པ་ཡིན་ཚར་བའི་རྗེས་ལ་ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་དགོས་རེད་ཟེར་བ། དབུ་མ་རང་རྒྱུད་པ་དང་སེམས་ཙམ་པ་ཡིན་ཟེར་ན་དགོས་ཀྱི་ཡོད་མ་རེད་བ། དེ་ཡིན་དུས་ག་ལ་ཐལ་འགྱུར་བའི་དཀའ་གནད་བརྒྱད་ཀྱི་ནང་ལོགས་ནས་དཀའ་གནད་གཅིག་དེ་འདི་ཆགས་དགོས་རེད། འཕགས་པ་ཡིན་ན་ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་པའི་ཁྱབ་པ། འོ་འདི། འདི་ཆགས་དུས་ག་ལ་ད་འདི་འདིའི་ནང་ལོགས་ལ་སྟོང་ཉིད་བསྟན་པའི་ཐེག་ཆེན་གྱི་མདོ་དང་ཐེག་དམན་གྱི་མདོ་ཟེར་ན་འོ་འདི་བྱུང་བ་རེད། སྟོང་ཉིད་བསྟན་པའི་ཐེག་ཆེན་གྱི་མདོ་བྱས། དེ་ནས་ང་ཚོས་ནམ་རྒྱུན་འདི་དེ་གོ་བ་གཅིག་ཁྱེད་རང་ཚོས་འདི་ཞིག་སྡོམ་གྱིས་བསྒྱུར་ན་རེད། སྟོང་ཉིད་བསྟན་པའི་ཤེར་ཕྱིན་མདོ་ཡི་ནང་ལོགས་ལ་ང་ཚོས་རྒྱས་ཤོས་དེ་འབུམ་བྱས། རེད་བ། རྒྱས་ཤོས་དེ་ཤེར་ཕྱིན་མདོ་དེ་སྟོང་ཉིད་བསྟན་པའི་ཨ་ནི་མདོ་རྒྱས་ཤོས་དེ་འབུམ་བྱས། འབུམ་པོ་ཏི་12་ཡོད་རེད་བ། ད་འབུམ་པོ་ཏི་12་ཀྱི་བརྗོད་བྱ་དེ་གའི་མར་མར་བསྡུས་འགྲོ་དུས་ག་ལ་ཉི་ཁྲི་པོ་ཏི་བཞིའི་ནང་ལ་མར་བསྡུས་པ་བྱས། ཉི་ཁྲི་པོ་ཏི་བཞི་དེ་བྱས། ཉི་ཁྲི་པོ་ཏི་བཞི་གི་བརྗོད་བྱ་དེ་སྟོང་པ་ཉིད་དེ་གས་དེ་མར་བསྡུས་དུས་ག་ལ་བརྒྱད་སྟོང་པ་པོ་ཏི་གཅིག་པོ་ཏི་གཅིག་ནང་ལོགས་ལ་མར་བསྡུས་པ་བྱས། བརྒྱད་སྟོང་པའི་པོ་ཏི་གཅིག་གི་དོན་དེ་མར་བསྡུས་དུས་ག་ལ་ཤེས་རབ་སྙིང་པོ་གི་ཨ་ནི་ད་ནི་ང་ཚོའི་ད་བམ་པོ་གཅིག་གི་ནང་ལོགས་ལ་མར་བསྡུས་པ་བྱས། ད་ཤེས་རབ་སྙིང་པོ་བམ་པོ་གཅིག་དེ་མར་བསྡུས་སོང་ན་ཤེར་ཕྱིན་ཡི་གེ་གཅིག་པའི་ནང་ལོགས་ལ་བསྡུས་པ་ཡིན། ཟེར་ན་ཤེར་ཕྱིན་ཡི་གེ་གཅིག་མ་ཆོག་དེའི་ནང་བསྡུས་པ་ཡིན་གསུངས་པ་རེད། དེ་ཟེར་དུས་ག་ལ་མར་དེ་འདྲའི་གནད་འགག་དེ་འདུག་ག་བང་དེ་དེ་ཧ་གོ་སོང་ན་གནད་འགག་འདུག་དེ་ཡིན་དུས་ག་ལ་ཤེས་རབ་སྙིང་པོ་དེ་ཨ་ནི། ཤེས་རབ་སྙིང་པོ་ཟེར་ཁོ་རང་ཤེར་ཕྱིན་མདོ་ཡི་སྙིང་པོ་བསྡུས་ནས་བསྟན་པ་དེ་ཡིན་དུས་ག་ལ་ཤེས་རབ་སྙིང་པོ་ཟེར་ཚིག་ཁོ་རང་འོ་དེ་འདྲས་སླེབས་རོགས། ད་དེ་འདྲའི་དོན་དག་དོན་དེའི་ནང་ལོགས་ལ་འོ་དེ་གས་རེད། ཤེར་ཕྱིན་མདོ་གལ་ཆེ་ཤོས་དེ། ཡིན་ནའང་ད་ནམ་རྒྱུན་ང་ཚོ་ཡོངས་གྲགས་མ་ཡིན་པའི་གི་ད་ལྟ། ཤེར་ཕྱིན་གྱི་མདོ་དེ་གས་ཡོད་རེད། ད་དེའི་ཆ་ད་དེ་ནས་ཉན་ཐོས་ཀྱི་ལྟ་ལ་བརྟེན་པའི་གི་མདོ་དེ་གང་དེ་དེ་འདུག་བ། གསུང་དབུལ་བ་འདོར་བ་འདྲ་ལ་སོགས་པའི་དེ་ཚོ་ཡོད་རེད་ད། སྟོང་ཉིད་བསྟན་པའི་ཐེག་དམན་གྱི་མདོ་ནི་ཉན་ཐོས་ལ་བརྟེན་པའི་གི་མདོ་འཇམ་དཔལ་རྣམ་པར་རོལ་པའི་མདོ་ལས། གཟུགས་ནི་དབུལ་བ་འདོར་བ་གྲགས། གཟུགས་ནི་དབུལ་བ་འདོར་བ་གྲགས། གཟུགས་ནི་དབུལ་བ་འདོར་བ་གྲགས་ཞེས་སོགས་དང་། ལུང་ཕྲན་ཚེགས་ལ་ཀ་ཏྱ་ཡ་ན་ལ་གདམས་པའི་མདོ་ལས། ཀ་ཏྱ་ཡ་ན་གང་གི་ཚེ་འཇིག་རྟེན་འདི་ནི་ཕལ་ཆེར་ཡོད་པ་ཉིད་དང་མེད་པ་ཉིད་ལ་མངོན་པར་ཤེས་ཏེ་ཞེས་སོགས་དང་། དཔལ་ལྡན་ཟླ་བ་གྲགས་པའི་ཚིག་གསལ་དུ་གྲགས་པའི་ཐེག་དམན་གྱི་མདོ་ལས། སྡུག་བསྔལ་འདི་གང་མ་ལུས་པ་སྤངས་པ་ཞེས་པ་ལ་སོགས་པའི་ཐེག་དམན་གྱི་མདོ་དེ་དག་གིས་ཐལ་འགྱུར་བའི་ལུགས་ལ་སྟོང་ཉིད་བསྟན་པར་རྗེ་བླ་མས་བཞེད་པ་ཡིན་ཏེ། སྐབས་འདི་ངས་རྗེ་བླ་མ་ཟེར་དེ་རྗེ་ཙོང་ཁ་པ་ཆེན་པོ་རེད། རྗེ་བླ་མས་བཞེད་པ་ཡིན་ཏེ། རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་གི་ནང་ལོགས་ག་འདྲས་ཡོད་རེད་ཟེར་ན། དེ་ལྟ་ན། དཔལ་ལྡན་ཟླ་བ་གྲགས་པ། འཇམ་དབྱངས་ཨ་ནནྟ། སློབ་དཔོན་ཞི་བ་ལྷ། བཤེས་ཆུང་། དགེ་བ་ལྷ། བི་མ། བི་མ་ལ་རྣམས་ཉན་རང་ལ་ཆོས་རང་བཞིན་མེད་པར་རྟོགས་པར་ཡོད་པར་བཞེད་དོ་ཞེས་དང་། རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོ་ལས། སློབ་དཔོན་གཉིས་ཀྱི་ལུགས་ཀྱིས་ནི་དེ་གཉིས་ཀ་ལས་མདོ་སྡེ་སྨྲ་བའི་དང་པོ། ཐེག་དམན་སྡེ་སྣོད་ལ་ཆོས་ཀྱི་བདག་མེད་བསྟན་པའི་ཚུལ་ནི་ཞེས་སོགས་ཀྱིས་སློབ་དཔོན་སངས་རྒྱས་བསྐྱངས་དང་ཟླ་གྲགས་གཉིས་ཀས་ཐེག་དམན་གྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་པར་བཞེད་པ་དང་། དྲང་ངེས་ལེགས་བཤད་སྙིང་པོ་ལས། ཐེག་དམན་གྱི་སྡེ་སྣོད་དུ་ཡང་ཆོས་ཀྱི་བདག་མེད་བཤད་པ་ནི་འཕགས་པའི་དགོངས་པར་ངེས་པར་འདོད་པར་བྱ་སོ་ཞེས་ཀླུ་སྒྲུབ་ཀྱི་དགོངས་པ་ཡིན་པར་གསུངས་སོ་ཞེས། འོ་འདི་རེད། ད་འདིའི་ནང་ལོགས་ལ་གནད་འགག་དེ་ག་རེ་སྡོམ་དེ་ག་རེ་རྒྱག་དགོས་རེད་ཟེར་ན། ཨ་ནི་དབུ་མ་པའི་ལུགས་ལ་ཟེར་བ། སེམས་ཙམ་པའི་ལུགས་ཡིན་པ་ཡིན་ན་ཐེག་དམན་གྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་གྱི་མ་རེད། ད་དབུ་མ་པའི་ལུགས་ལ་ཨ་ནི་ཐེག་དམན་གྱི་སྡེ་སྣོད་ལས་ཆོས་ཀྱི་ཐེག་དམན་གྱི་སྡེ་སྣོད་འམ་ཐེག་དམན་གྱི་མདོ་ལས་ཆོས་ཀྱི་བདག་མེད་བསྟན་པའི་ལུགས་གཅིག་དང་མ་བསྟན་པའི་ལུགས་གཉིས་ཡོད་རེད། ད་དབུ་མ་རང་རྒྱུད་པ་དེ་དག་ཡིན་པ་ཡིན་ན་ཐེག་དམན་གྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་མ་བསྟན་གསུང་དགོས་པ་རེད། དབུ་མ་ཐལ་འགྱུར་བ་དེ་གས་ཀྱིས་ཐེག་དམན་གྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་ཟེར་ནས་གསུང་གི་ཡོད་རེད། དེའི་གནད་འགག་དེ་ཁྱད་པར་ཆེ། ག་རེ་ཟེར་ན་དབུ་མ་ཐལ་འགྱུར་བ་བྱས་པ་ཡིན་པ་ཡིན་ན། ཐེག་དམན་གྱི་འཕགས་པ་ཡིན་ཕྱིན་ཆད་ལ་ཆོས་ཀྱི་བདག་མེད་རྟོགས་དགོས་དུས་ག་ལ་ཐེག་དམན་གྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་མ་བསྟན་པ་ཡིན་ན་ཐེག་དམན་འཕགས་པ་ཚོ་གིས་ཆོས་ཀྱི་བདག་མེད་རྟོགས་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ག་ལ་ཐེག་དམན་འཕགས་པ་ཚོ་གིས་ཆོས་ཀྱི་བདག་མེད་རྟོགས་ཡས་དེ་ག་ནས་བྱུང་རེད་ཟེར་ན། ཐེག་དམན་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་པ་ཡིན་ཙང་ཨ་ནི་ཐེག་དམན་འཕགས་པ་ལ་ཆོས་ཀྱི་བདག་མེད་རྟོགས་ཡས་དེ་ཡོང་གི་ཡོད་རེད། དེ་ཡིན་དུས་ག་ལ། འདི་དེ་ག་སོགས་རེད། ཐེག་དམན་གྱི་སྡེ་སྣོད་ལས་དོན་དག་རྡོག་རྡོག་འདིའི་ནང་ལོགས་ལ་ངས་འདི་དབྱེ་བ་ཕྱེ་སོང་ང་། དབུ་མ་པའི་སློབ་དཔོན་ཁ་ཤས་ཤིག་འདུག་ག་དབུ་མ་པའི་སློབ་དཔོན་མཁས་པ་དེ་ག་འདྲས་ཟེར་ན། ཐལ་འགྱུར་བའི་སློབ་དཔོན་དེ་གའི་ཐམས་ཅད་ཀྱིས་ཐེག་དམན་གྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་པར་བཞེད་ཀྱི་རེད། དབུ་མ་རང་རྒྱུད་པའི་སློབ་དཔོན་དེ་དག་གིས་ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་པར་བཞེད་ཀྱི་མ་རེད་ཟེར་ཏེ་དབྱེ་བ་དེ་བྱས། དེའི་རྒྱུ་མཚན་ག་རེ་རེད་ཟེར་ན། ཐལ་འགྱུར་བ་བཏང་པ་ཡིན་ན་ཐེག་དམན་འཕགས་པ་ཡིན་ན་ཆོས་ཀྱི་བདག་མེད་རྟོགས་དགོས་རེད། དབུ་མ་རང་རྒྱུད་པ་ཡིན་ན་ཐེག་དམན་འཕགས་པ་ལ་ཆོས་ཀྱི་བདག་མེད་རྟོགས་དགོས་ཀྱི་ཡོད་མ་རེད། དེའི་གི་ཁྱད་པར་དེ་བྱས། འོ་དེའི་བྱས། དེ་ནས་ད་འདིའི་སྐབས་ལུང་ཁ་ཤས་ཤིག་དྲངས་འདུག་འདི་རྗེས་མ་འོག་ལ་མར་ལུང་དེ་རེ་རེ་ནས་འགྲེལ་བཤད་ཡོང་གི་རེད། དེ་ཡིན་དུས་ག་ལ་ང་ཚོ་དེ་རིང་འདི་ལ་འགྲེལ་བཤད་མ་དགོས་པ་བྱས། ཐེག་དམན་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་པར་མི་བཞེད་པའི་ཐེག་དམན་གྱི་གྲུབ་མཐའ་སྨྲ་བ་ནི་སེམས་ཙམ་པ་དང་། དགོངས་དག་ཐེག་དམན་གྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་པར་མི་བཞེད་པའི་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ། སེམས་ཙམ་པ་དང་དབུ་མ་རང་རྒྱུད་པ་གཉིས་ཡིན་ཏེ། ལེགས་བཤད་གསེར་ཕྲེང་ལས། རྗེ་རིན་པོ་ཆེའི་ལེགས་བཤད་གསེར་ཕྲེང་ནང་ལོགས་ལ་ག་འདྲས་གསུངས་རེད་ཟེར་ན། བྱང་ཆུབ་གཞན་རྣམས་ཀྱང་འགྲེལ་ཟིན་ལ་རང་རྒྱལ་ལ་ཁྱད་པར་ཙམ་མ་གཏོགས་པ་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་པར་བཤད་པ་མེད་དོ། དེའི་རྗེས་སུ་འབྲངས་ནས་ཐོགས་མེད་སྐུ་མཆེད་དང་། ཐོགས་མེད་དང་སློབ་དཔོན་དབྱིག་གཉེན། ཐོགས་མེད་སྐུ་མཆེད་ཟེར་ན་ཐོགས་མེད་བྱས། དེའི་སྐུ་མཆེད་དབྱིག་གཉེན་བྱས། སློབ་དཔོན་བློ་གྲོས་བརྟན་པ་ལ་སོགས་པའི་གཞུང་དུ་ཡང་ཆོས་ཀྱི་བདག་མེད་ཉན་རང་གིས་རྟོགས་པར་བཤད་པ་མི་སྣང་ངོ་ཞེས། དོ་དེ་བྱས། ད་འདི་ཡིན་དུས་ག་ལ་སེམས་ཙམ་པའི་གི་སློབ་དཔོན་ཚོ་གིས་ཡང་ཨ་ནི་ཆོས་ཀྱི་བདག་མེད་རྟོགས་པ་མི་བཞེད། དེ་བཞིན་དུ་རྗེ་རིན་པོ་ཆེ་ད་འདི་དེ་དགེ་ཚོགས་རིན་པོ་ཆེ་གི་ཐར་ལམ་གསལ་བྱེད་ཡོད་རེད་པ། ཐར་ལམ་གསལ་བྱེད་ནང་ལོགས་ལ་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་སྤྱོད་ཡུལ་དུ་གྱུར་པའི་གཉིས་སྟོང་གི་དེ་ཁོ་ན་ཉིད་ནི་ཟབ་མོ་ཡིན་ལ་ཞེས་སེམས་ཙམ་པའི་ལུགས་ལ་ཡང་ཉན་རང་གིས་བདག་མེད་མ་རྟོགས་པར་གསུངས་སོ། ཚིག་དེ་ག་གོ་གི་འདུག་ཚིག་དེ་ག་རེ་ཟེར་ན། སེམས་ཙམ་པའི་ལུགས་ལ་གཉིས་སྟོང་ལ་ཟབ་མོ་བྱས་ནས་གསུངས་ཡོད་རེད་པ། ཨ་ནི་རྣམ་འགྲེལ་ནང་ལོགས་ལ། གཟུགས་དང་གཟུགས་འཛིན་པའི་རྫས་གཞན་གྱིས་སྟོང་བ་དེ་སེམས་ཙམ་པའི་ལུགས་ཀྱི་ཆོས་ཀྱི་བདག་མེད་ཕྲ་མོ་རེད། འོ་དེ་ལ། ཨ་ནི་ཟབ་མོ་ཟེར་ནས་བཤད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། གཟུགས་དང་གཟུགས་འཛིན་པའི་རྫས་གཞན་མཐོང་བ་དེ་ཉན་ཐོས་དང་རང་རྒྱལ་རྣམས་ཀྱིས་རྟོགས་མ་ཐུབ་པ་བྱས། ཨ་ནི་ཐེག་པ་ཆེན་པོ་ཁོ་ནའི་གི་ཨ་ནི་སྤྱོད་ཡུལ་ཡིན་པ་ཡིན་ཙང་། ཨ་ནི་ཟབ་མོ་ཟེར་ནས་བཤད་པ་རེད། དེ་ཟེར་དུས་སྐོར་ལ་དོན་དག་རྡོག་རྡོག་དེ་ཉན་རང་ལ་ལྟོས་པ་མེད་པ་དེ་བསྟན་པ་རེད་ཟེར། འོ་དེ་བྱས། འོ་དེ་བྱས། ད་དེ་ནས་འདི་དག་གི་དོན་ཅུང་ཟད་དཔྱད་ན། ད་དེ་ནས་མར་ཅིག་དགེ་ལུགས་ཀྱི་ནང་ལོགས་ཀྱི་ད་རྩོད་པ་དེ་འདྲ་ཅིག་ཡོད་རེད། དེ་མར་ངས་འདི་བྱས་པ་རེད་བ། ང་ཚོས་དཔེར་ན་ཁྱེད་རང་ཚོ་སྤྱི་ཡོངས་ཀྱི་ཤེས་དགོས་ཡ་དེ་གི་བྱས། ཨ་ནི་དགེ་ལུགས་ཀྱི་གཞུང་ནང་ལོགས་ལ་ཁོ་རང་ཚོ་ནས་འདི་སྔས་མ་ངས་འབྲི་ས་དེ་ཁོ་ཀློག་ཡ་དེ་ཚོ་ད་དགེ་ལུགས་ཀྱི་ད་ལྟ་དགེ་ལྡན་ཕྱོགས་ཀྱི་དཔེ་ཆ་དང་ངས་དེ་གའི་གཞི་བཞག་འགྲོ་དུས་སྐབས་ལ། དེའི་ནང་ལོགས་ཀྱི་དགེ་ལུགས་དཔེ་ཆའི་ནང་ལོགས་ལ་ཁོ་ཕར་ཚུར་གཞི་བཞག་ནང་འགལ་འདྲ་བོ་ཅིག་ག་སོ་ད་ནང་འགལ་རང་དངོས་སུ་མེད་པ་ཡིན་ན་ཚིག་ནང་ལོགས་ལ་ཏིས་ཕར་དཀའ་ལས་ཁག་པོ་ཡོད་རྒྱུ་དེ་ཚོ་བྲིས་བཞག་ཡོད་དུས་སྐབས་ལ། ཡང་དེའི་རིགས་ཚོ་ཁ་ཤས་གཞི་བཞག་པ་ཁྱེད་རང་ཚོ་འདི་འདྲ་ཤེས་དགོས་ཀྱི་ཡོད་མ་རེད། རེད་བ། གནད་འགག་འདི་ཚོ་ཤེས་ན་འགྲིག་གི་ཡོད་རེད། ཨོ་དེ་བྱས། ད་འདི་དག་གི་དོན་ལ་ཅུང་ཟད་དཔྱད་ན། ད་ང་གང་དེ་ལ་བཤད་རྒྱུ་འདི་གི་དོན་དག་ལ་དཔྱད་པ་བྱས་ཡིན་མི་ཁུལ་རེད། ལེགས་བཤད་གསེར་ཕྲེང་དང་རྣམ་བཤད་ཐར་ལམ་གསལ་བྱེད་ཀྱི་གསུང་ཟིན་ལྟར་ན། ཚིག་ཟིན་འདི་ག་ལ་བྱས་པ་ཡིན་ན། སེམས་ཙམ་པ་དང་རང་རྒྱུད་པའི་ལུགས་ལ་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་མེད་པར་འདོད་དགོས་ཏེ། ལེགས་བཤད་གསེར་གྱི་ཕྲེང་བ་རེད། རྗེ་རིན་པོ་ཆེ་ལེགས་བཤད་གསེར་ཕྲེང་ལ། ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་ན། ཉན་རང་ལ་ཤེར་ཕྱིན་ཡོད་པར་ཐལ་བར་གསུངས་པ་དང་། ཐར་ལམ་གསལ་བྱེད་དུ་རྙེད་དོན་གྱི་མདོ་ཁོ་ན་ཉིད་ཉན་ཐོས་དང་རང་རྒྱལ་གྱི་སྤྱོད་ཡུལ་དུ་མ་གྱུར་པའི་རྒྱུ་མཚན་གྱིས་ཟབ་མོར་གསུངས་པས། དེ་དག་གི་རྗེས་སུ་འབྲང་བའི་ཡིག་ཆ་གཞན་གྱིས་རང་རྒྱུད་པ་དང་སེམས་ཙམ་པའི་ལུགས་ལ་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་མེད་པར་བཞེད་དོ། ཅེས། འོ་ད་ཡིག་ཆ་དེ་དག་གི་ཚིག་ཟིན་གཞི་བཞག་བྱས་ནས་གླེང་མཁན་དེ་ཡིན་པ་ཡིན་ན། སེམས་ཙམ་པ་དང་དབུ་མ་རང་རྒྱུད་པའི་ལུགས་ལ་ཡང་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་མེད་པར་བཞེད་ཀྱི་ཡོད་རེད། ཚིག་ཟིན་ནང་། ཡིན་ནའང་ད་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱིས་ཞིབ་ཆ་ཏིག་ཙམ་བྱེད་ཀྱི་ཡོད་རེད། རྗེ་བཙུན་ཆོས་ཀྱི་རྒྱལ་མཚན་སེ་ར་བྱེས་ཀྱི་ད་ནི་ང་ཚོའི་གི་ད་ཡིག་ཆ་བྱས་པ་ཡིན་པ་ཡིན་ན། ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་མེད་ཟེར་ཏེ། དང་པོ་ཉིད་ནས་རིགས་ངེས་པའི་གི་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་མེད་ཞེས་པའི་དོན་རེད་མ་གཏོགས། ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་རེད་ཟེར། རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱི་རྣམ་འགྲེལ་ལས། རང་གི་ལུགས་ནི་དང་པོ་ནས་ཟེར་འདུག་བ། ཐེག་དམན་དུ་རིགས་ངེས་པའི་ཉན་རང་འཕགས་པ་ལ་གཟུང་འཛིན་རྫས་གཞན་གྱིས་སྟོང་པའི་སྟོང་ཉིད་མངོན་སུམ་གྱི་སྤྱོད་ཡུལ་མ་ཡིན་པས། དེ་ཁོ་ན་ཡིན་པའི་རྒྱུ་མཚན་གྱིས་དེ་ལྟར་བཤད་པའི་ཕྱིར་ཞེས་གསུངས་པས། སེམས་ཙམ་པ་དང་རང་རྒྱུད་པའི་ལུགས་ལ་དང་པོ་ཉིད་ནས་ཐེག་དམན་དུ་རིགས་ངེས་པའི་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་མེད་ཀྱང་། ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པར་བཞེད་དོ། འོ་ན། རྗེ་བཙུན་པས་བཀོད་དམ་པའི་མཐའ་དཔྱོད་ལས། ཁ་ཅིག་དང་པོ་ཉིད་ནས་ཐེག་དམན་དུ་རིགས་ངེས་པའི་གི་ཐེག་དམན་འཕགས་པ་ཡིན་ན་སྟོང་ཉིད་མ་རྟོགས་པས་ཁྱབ་ཟེར་ན། རྣམ་བཤད་སྙིང་པོའི་རྒྱན་ལས། ཐེག་པ་དམན་པའི་གི་རིགས་ངེས་པ་ཡིན་ཡང་རིམ་པ་དམ་པས་རྒྱུད་སྨིན་པར་བྱེད། གཉིས་པས་སྲིད་པ་ལས་གྲོལ། གསུམ་པས་ཐེག་ཆེན་ལམ་དུ་བཀྲི་བར་མཛད། ཞེས་བཤད་པ་མི་འཐད་པ་དང་། ཐེག་དམན་དུ་རིགས་ངེས་པའི་འཕགས་པ་ཡིན་ན་སྟོང་ཉིད་མངོན་སུམ་དུ་མ་རྟོགས་པས་ཁྱབ་པའི་ཕྱིར་ཞེས་གསུངས་པ་དང་འགལ་ལོ་ཞེ་ན། མི་འགལ་ཏེ། འདིའི་ནང་ལོགས་ལ་དམ་པས་རྒྱུད་སྨིན་པར་བྱེད། གཉིས་པས་འཁོར་བ་ལས་གྲོལ་ཟེར་འཁོར་ལོ་རིམ་པ་གསུམ་གྱིས་བཤད་རེད། འདིའི་འཁོར་ལོ་རིམ་པ་གསུམ་པོ་དེ། དོན་དག་ག་ས། དོན་དག་ད་འདི་དེ་རེད། དོན་དག་ག་ས། མདོ་སྡེ་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་རིམ་པ་གསུམ་དེ་དང་དོན་དག་ག་ས། ད་སྟོབས་རྒྱག་པ་ཅིག་བྱས་སོང་བ་རེད། གཟུགས་དབང་ཕྱུག་རྒྱལ་པོས་ཞུས་པའི། གཟུངས་ངེས། ད་གཟུངས་རྒྱན་ལས་གསུངས་པའི་འཁོར་ལོ་རིམ་པ་གསུམ་དེ་ཁོང་དང་། གཟུངས་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་ལས་གསུངས་པའི་རིམ་པ་གསུམ་དེ་རེད། རིམ་པ་གསུམ་དེ་ནང་ལོགས་དེ་རེད། དམ་པས་རྒྱུད་སྨིན་པར་བྱེད། གཉིས་པས་འཁོར་བ་ལས་གྲོལ། གསུམ་པས་ལམ་རིམ་པ་བྱས་པ་དེ་རེད། ཞེས་གསུངས་པ་དང་འགལ་ལོ་ཞེ་ན། མི་འགལ་ཏེ། ལུང་དམ་པའི་དོན་དེ་དང་པོ་ཉིད་ནས་རིགས་ངེས་པའི་ཐེག་དམན་སློབ་པ་འཕགས་པ་ལ་ཆོས་ཀྱི་བདག་མེད་རྟོགས་པ་མེད་པ་ལུང་དེའི་དོན་དང་། གཉིས་པའི་དོན་ནི་དང་པོ་ཉིད་ནས་རིགས་ངེས་པའི་ཐེག་དམན་དགྲ་བཅོམ་པ་ལ་སྟོང་ཉིད་རྟོགས་པ་ཡོད་པའི་གི་ལུང་དེའི་དོན་ཡིན་ཏེ། དེའི་རྣམ་བཤད་ཀྱི་ལུང་ཁུངས་སུ་བྱས་པ་ལས་ཤེས་ནུས་སོ། འདི་ཡི་ང་ཚོའི་གི་རྒན་ཀླུ་ཆོས་འཕེལ་ལགས་གཙོ་བོ་གཞི་བྱ་འདྲ་བོ་ཞིག་རེད། འདི་ཡིན་དུས་འདིའི་གཞི་བྱ་དེ་དཔེ་མི་སྲིད་ཁོ་གནད་འགག་ཅིག་རེད། ད་འདིའི་ནང་ལོགས་ལ་དེ་གཟིགས་དགོས་ལ། དང་པོ་དེ་ལས་ང་ཁྱེད་རང་ཚོ་རྦད་དེ་ཀློག་འགྲོ་ན་ཉོག་པོ་རེད་བ། གཅིག་ཀློག་ཡིན་ད། དེ་ག་རེ་ཟེར་ན། དང་པོ་ཉིད་ནས་རིགས་ངེས་པའི་ཉན་རང་དང་ཉན་རང་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། ཉན་རང་འཕགས་པ་ལ་རོ། ཉན་རང་སློབ་པ་ལ། དང་པོ་ཉིད་ནས་རིགས་ངེས་པའི་ཉན་རང་ཟེར་ན་དེ་ཟེར་དགོས་རེད། ཨ་ནི་ཐེག་ཆེན་ལ་ཡང་མ་ཞུགས་པ་བྱས་རེད་བ། ཐེག་པ་ཆེན་པོ་ལ་མ་ཞུགས་པ་བྱས། དང་པོ་ནས་ལམ་ལ་ཞུགས་དུས་ནས་ཉན་ཐོས་རང་ལ་ལམ་ལ་ཞུགས་ནས་རེད་བ། ཉན་ཐོས་ལམ་ལ་ཞུགས། ཉན་ཐོས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་བྱས་ནས་ཐེག་དམན་དགྲ་བཅོམ་པའི་གོ་འཕང་མངོན་དུ་བྱེད་མཁན་ཅིག་ཡོད་རེད་བ། བྱས་པར་ངེས་པའི་གི་དེ་འདྲ་བའི་ཐོག་མའི་དེ་ལ་རིགས་ངེས་པ། དང་པོ་ནས་ཁ་ཐུག་ད་ག་རང་ལ་ཉན་ཐོས་ལ་ཞུགས་ནས་ཞུགས་པ་ཙམ་མ་ཟད་བར་ལ་ལམ་གཞན་པ་མ་འགྲོ་བ་བྱས། ཁ་ཐུག་ལ་ཡང་འགྲོ་མཁན་དེ་ལ་དང་པོ་ཉིད་ནས་རིགས་ངེས་པ། རེད་བ། རིགས་ངེས་པ་ཟེར་ག་རེ། ཉན་ཐོས་ལ་ཞུགས་ནས་བྱས་ནས་ཉན་ཐོས་ཀྱི་འབྲས་བུ་དགྲ་བཅོམ་པའི་མ་ཐོབ་ཀྱི་བར་དུ་ལ་ཨ་ནི་བར་ལ་འགྲོ་གི་ཡོད་མ་རེད། ད་ག་རང་ཡར་ངེས་ནས་རིགས་ངེས་པ་ཟེར་བ་རེད། དེ་ལ་ཨ་ནི་སྟོང་ཉིད་རྟོགས་པ་ཡོད་མ་རེད། དེ་མེད་པ་ཐག་ཆོད་རོགས། གང་ཡིན་ཟེར་ན་ཁོ་དང་པོ་ནས་ཉན་ཐོས་ལ་ཞུགས་རེད། ཨ་ནི་ཉན་ཐོས་ལ་ཞུགས་པའི་དམིགས་ཡུལ་དེ་ག་རེ་རེད་ཟེར་ན། འདི་དེ་རེད་བ། ད་ཉན་ཐོས་ཀྱི་ཐར་པ་ཐོབ་ཡས་དེ་རེད། ཉན་ཐོས་ཀྱི་ཐར་པ་ཐོབ་པ་ལ་སྟོང་ཉིད་རྟོགས་ཡ་ལ་འབད་བརྩོན་བྱེད་དགོས་ཡ་ག་རང་ཡོད་མ་རེད། ཐེག་དམན་དང་འདི་གཞི་བཞག་བྱས་ན་ཡིན་ན་རེད། ད་དབུ་མ་རང་རྒྱུད་པ་དང་སེམས་ཙམ་པ་གཞི་བཞག་བྱས་པ་ཡིན་ན་ཆོས་ཀྱི་བདག་མེད་རྟོགས་དགོས་ཡ་ཡོད་མ་རེད། ག་རེ་ཟེར་ན། ཐེག་དམན་གྱི་ཐར་པ་ཐོབ་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་ཉོན་སྒྲིབ་སྤང་ཡ་རེད། ཉོན་སྒྲིབ་སྤངས་པ་ལ་ཆོས་ཀྱི་བདག་མེད་རྟོགས་དགོས་ཡ་ཁོ་རང་མེད་པ་ཡིན་དུས་གང་ལ་ཁོ་ཆོས་ཀྱི་བདག་མེད་རྟོགས་པ་ལ་འབད་བརྩོན་བྱེད་ཀྱི་མ་རེད། འབད་བརྩོན་བྱེད་དགོས་ཡ་ཡོད་མ་རེད། གང་ཡིན་ཟེར་ན་ཁོ་རང་གི་དམིགས་ཡུལ་དེ་འགྲུབ་ཡ་དང་ཆོས་ཀྱི་བདག་མེད་རྟོགས་ཡ་ལ་འབྲེལ་བ་ཡོད་མ་རེད། ཁོ་རང་དམིགས་ཡུལ་མཐར་ཐུག་དེ་ག་རེ་རེད་ཟེར་ན་ཉན་ཐོས་ཀྱི་ཐར་པ་ཐོབ་ཡ་དེ་རེད་བ། ཐེག་དམན་གྱི་ཐར་པ་ཐོབ་ཡ། ཐེག་དམན་ཐར་པ་ཐོབ་པ་ལ་ཆོས་ཀྱི་བདག་མེད་ཙམ་རྟོགས་ན་འགྲིག་གི་ཡོད་རེད། དེ་ཡིན་དུས། ཆོས་ཀྱི་གང་ཟག་གི་བདག་མེད་ཙམ་རྟོགས་ན་འགྲིག་གི་རེད། ཆོས་ཀྱི་བདག་མེད་རྟོགས་དགོས་ཀྱི་ཡོད་མ་རེད། རྟོགས་དགོས་ཀྱི་མེད་པ་ཡིན་དུས་ག་ལ་ཨ་ནི་ད་ག་རང་ཨ་ནི་དེ་ཐོབ་འགྲོ་གི་རེད་ཟེར་དེ་གཅིག་བྱས། ག་སོར་ཁ་རྡུང་ཡ་དེ་ཐོབ་འགྲོ་གི་རེད་ཟེར་བྱས། དེ་ནས། དེ་དེ་བྱས། དེ་ནས་ག་ས་དེ་དེ་བྱས། ད་ཉན་ཐོས་སློབ་པ་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་རེད་ཟེར་ན་ཡོད་ཆོག་གི་རེད། ད་རིགས་ངེས་མ་ཡིན་པ་ལ། རིགས་ངེས་མ་ཡིན་པ་ལ་ག་འདྲས་སེ་ཡོད་རེད་ཟེར་ན་དཔེར་ན་རེད་བ། དང་པོ་ཐེག་ཆེན་དུ་ཞུགས། རེད་བ། ཐེག་ཆེན་དུ་དང་པོ་ཐེག་ཆེན་ལམ་ལ་ཞུགས། ཨ་ནི་ཁོ་རང་དམིགས་ཡུལ་དེ་སངས་རྒྱས་གོ་འཕང་ཐོབ་ཡས་ཅིག་ཡིན་པ་བྱས། དེ་ཡིན་དུས་དེའི་ཆེད་དུ་བྱང་ཆུབ་ཀྱི་སེམས་སྒོམ། ད་ག་ནང་བཞིན་སློབ་དཔོན་གཞན་ལས་སྟོང་ཉིད་བསྟན་པའི་གི་ཆོས་ཀྱི་བདག་མེད་རྟོགས་པའི་སློབ་དཔོན་གཞན་ལས་ཆོས་ཀྱི་བདག་མེད་ཉན། ཆོས་ཀྱི་བདག་མེད་ཉན་ནས་སློབ་སྦྱོང་བྱས་ནས་ཆོས་ཀྱི་བདག་མེད་རྟོགས། ཐེག་ཆེན་ཚོགས་ལམ་ཡིན་ནི་སྐབས་སུ་ཆོས་ཀྱི་བདག་མེད་རྟོགས། ཡིན་ན་ཡང་བར་དུ་ཅིག་སླེབས་ནས་ཨ་ནི་ཉོབ་ཏོ་ཆགས་ད། གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྐལ་ཆེན་གྲངས་མེད་གསུམ་ལ་སོགས་པའི་གི་སངས་རྒྱས་གོ་འཕང་འདི་ད་ངས་ཐོབ་ནུས་ས་མ་རེད། དེ་ལས། ཨ་ནི་ཚེ་གསུམ་ལ་སོགས་པ་ལ་ཨ་ནི་ཉམས་ལེན་བྱས་ནས་ཨ་ནི་སོ་སོ་སྐྱེ་བོ་དགྲ་བཅོམ་པའི་གོ་འཕང་ཅིག་ཐོབ་ན་དགའ་ས་རེད་དྲན་བྱས་ནས་བྱང་ཆུབ་སེམས་བཏང་བྱས་ནས་ཉན་ཐོས་ལམ་ལ་མར་ཞུགས་བྱས། ཐེག་ཆེན་ལམ་གནས་སྐབས་སུ་སྟོང་ཉིད་རྟོགས། དེ་ནས་ཨ་ནི་ཐེག་པ་ཆེན་པོའི་ལམ་བཏང་ནས་ཐེག་དམན་ལམ་དུ་མར་ཞུགས་ནས་ཨ་ནི་ཐེག་དམན་ལམ་འདི་འདྲའི་འགྲོ་བསྡད་མཁན་ཅིག་ཡོད་རེད་བ། དེ་ཁོ་ཐེག་དམན་སློབ་པ་ཆགས་སོང་བ། ཐེག་དམན་ལམ་ལ་ཞུགས་པའི་གནས་སྐབས་སུ་ཐེག་དམན་སློབ་པ་རེད། ཡིན་ན་ཡང་ཁོ་སྟོང་ཉིད་རྟོགས་པ་རེད། སྟོང་ཉིད་རྟོགས་ཡ་དེ་ག་དུས་རྟོགས་རེད་ཟེར་ན་ཐེག་ཆེན་ལམ་གྱི་གནས་སྐབས་སུ་རྟོགས་རེད་མ་གཏོགས་ཐེག་དམན་ལམ་གྱི་གནས་སྐབས་སུ་རྟོགས་ཡོད་མ་རེད། དེ་ཡིན་དུས་ག་ལ། ཐེག་དམན་རིགས་ངེས་ལ་དང་པོ་ཡིན་ནས་སྟོང་ཉིད་རྟོགས་པ་མེད་ཀྱང་ཨ་ནི་ཐེག་དམན་ལ་སྟོང་ཉིད་རྟོགས་པ་ཡོད་ཟེར་བསམ་བློ་འདི་བཏང་རེད། ཧ་གོ་སོང་། དང་པོ་ཐེག་ཆེན་ལམ་དུ་ཞུགས་ནས་ཐེག་ཆེན་ལམ་དུ་སྟོང་ཉིད་རྟོགས། དེ་ནས་མར་འགྲོ་དུས་ག་ལ་སྟོང་ཉིད་བརྗེད་དགོས་པའི་ངེས་པ་ཡོད་མ་རེད་པ། སྟོང་ཉིད་ཕལ་ཆེར་བརྗེད་ཡོད་ཀྱི་མ་རེད་ད་དེ། དེ་ཡིན་དུས་ག་ལ་སྟོང་ཉིད་རྟོགས་པ་དེ་མ་ཉམས་པ་བྱས་ད་ག་བྱས་ཞུ་དུས་ཐེག་དམན་ལ་སྟོང་ཉིད་རྟོགས་པ་ཡོད་རེད་ཟེར། འོ་འདི་རེད་ད། དང་པོ་ཡིན་ནས་རིགས་ངེས་པའི་ཉན་ཐོས་དང་ཨ་ནི་ཉན་ཐོས་ལ་ཁྱད་པར་འདི་ཡོད་རེད་ཟེར། ཉན་ཐོས་སློབ་པ་ལ། དང་པོ་ཡིན་ནས་རིགས་ངེས་པའི་ཐེག་ཆེན་དང་ཨ་ནི་ཐེག་ཆེན་ལ་ཁྱད་པར་འོ་འདི་ཡོད་རེད། གཅིག་པ་རེད་ད། དེ་དེ་གཅིག་པ་བྱས། ད་འདི་ཞུ་བ་དེ་ནས་མོ་སུ་ཀློག་ཨ་ནི་ང་ཚོའི་དུས་ཚོད་འདི་ཕལ་ཆེར་དྲག་པོ་འགྲོ་འདུག་དེ་ནས་དགོངས་པ་རབ་གསལ་དུ་ཐེག་དམན་དུ་ལྟ་བ་ལེགས་པར་གཏན་ལ་ཕབ་པ་བཞི་དང་། འོ་འདི་འདུག་བ། རྗེ་རིན་པོ་ཆེ་དགོངས་པ་རབ་གསལ། དབུ་མ་དགོངས་པ་རབ་གསལ་ཟེར་ན་རྗེ་རིན་པོ་ཆེ་གི་མཛད་སྐྱོར་རེད། ཐེག་ཆེན་དུ། ཐེག་ཆེན་ལམ་དུ་ལྟ་བ་ལེགས་པར་གཏན་ལ་ཕབ་པ་བཞི་དང་། ཐེག་ཆེན་དུ་ཟེར་ན་ཐེག་ཆེན་ལམ་དུ་ཞུགས་ནས་ནི། ཆོས་ཀྱི་བདག་མེད་ལ་སོགས་པའི་ལྟ་བ་གཏན་ལ་ཕབ་ནས་རྟོགས་ནས། ཉན་རང་དུ་ལྟུང་བའི་གཞི་མཐུན་ཞིག་དབུ་མ་ཐལ་རང་གཉིས་ཀས་ཁས་ལེན་དགོས་པས། ཨ་ནི་ཐེག་ཆེན་ལམ་དུ་སྟོང་ཉིད་ཆོས་ཀྱི་བདག་མེད་རྟོགས་ནས་ཨ་ནི་ཐེག་དམན་ལམ་དུ་ལྟུང་མཁན་ཅིག་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་གཉིས་ཀ་གིས་ཁས་ལེན་དགོས་ཀྱི་རེད། དགོས་པ་ཡིན་ཙང་རང་རྒྱུད་པའི་ལུགས་ལ་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་པའི་གི་ལམ་བསྒོམས་པའི་མཐུས་ཆོས་ཀྱི་བདག་འཛིན་མངོན་གྱུར་བ་རེ་ཞིག་སྤངས་པ་ཡོད་ཀྱང་ས་བོན་སྤངས་པ་མི་སྲིད་པ་སྨྲ་དགོས་པར་གསུངས་པས་ཉན་རང་གིས་སྟོང་ཉིད་རྟོགས་པར་གྲུབ་ཅིང་། དེ་ཐར་ལམ་གསལ་བྱེད་དུ་རྙེད་མཐོང་གི་དེ་ཁོ་ན་ཉིད་ཉན་ཐོས་དང་རང་རྒྱལ་གྱི་སྤྱོད་ཡུལ་དུ་མ་གྱུར་པར་གསུངས་པ་དང་འགལ་བ་ཡིན། ག་ས། འགལ་བ་ཡིན་མི་སྲིད་ལ། འགལ་བ་ཡིན་མི་སྲིད་ལ། དེས་ན་སེམས་ཙམ་པ་དང་རང་རྒྱུད་པའི་ལུགས་ལ། དང་པོ་ཉིད་ནས་རིགས་ངེས་པའི་ཐེག་དམན་སློབ་པ་འཕགས་པ་ལ་ཆོས་ཀྱི་བདག་མེད་རྟོགས་པ་མེད་ཀྱང་ཐེག་དམན་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ་ནི་རྗེ་བླ་མ་དང་རྒྱལ་ཚབ་རྗེའི་དགོངས་པ་འགལ་བ་མེད་པར་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱིས་ལེགས་པར་བཀྲལ་བ་ཡིན་ནོ། རང་རྒྱུད་པའི་སློབ་དཔོན་རྣམས་ཀྱིས་དང་པོ་ཉིད་ནས་རིགས་ངེས་པའི་ཉན་རང་སློབ་པ་ལ་ཆོས་ཀྱི་བདག་མེད་མ་རྟོགས་པར་བཞེད་པ་ནི་ལེགས་བཤད་གསེར་ཕྲེང་དུ། དབུ་མ་པའི་སློབ་དཔོན་ལ་ཡང་སློབ་དཔོན་ལེགས་ལྡན་འབྱེད། སློབ་དཔོན་ཞི་བ་འཚོ། འཕགས་སེང་རྗེས་འབྲང་དང་བཅས་པའི་ཕར་ཕྱིན་པ་རྣམས་ཀྱིས་ཉན་རང་གིས་ཆོས་ཀྱི་བདག་མེད་མ་རྟོགས་པར་གསུངས་ཏེ་ཕྱོགས་འདི་ལ་ནི་རྒྱ་བོད་ཀྱི་མཁས་པ་ཤིན་ཏུ་མང་ངོ་གསུངས་པ་རེད། དེ་ཡིན་དུས་ག་ལ། ལེགས་བཤད་གསེར་ཕྲེང་ནང་ལོགས་ལ་དབུ་མ་པའི་གི་སློབ་དཔོན་ལ་ཡང་། དབུ་མ་པའི་སློབ་དཔོན་དེ་ལ་དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཡོད་པའི་ནང་ནས། ད་ལྟ་དེ་ནས་མར་དཔེ་གསུང་ཡ་དེ་སློབ་དཔོན་ལེགས་ལྡན་འབྱེད་དབུ་མ་རང་རྒྱུད་པ་རེད་བ། སློབ་དཔོན་ཞི་བ་འཚོ་དབུ་མ་རང་རྒྱུད་པ་རེད་བ། འཕགས་སེང་རྗེས་འབྲང་དང་བཅས་པ་ཟེར་ན་འཕགས་པ་གྲོལ་སྡེ་དང་ཨ་ནི་སློབ་དཔོན་སེང་གེ་བཟང་པོ་རེད། འཕགས་ཟེར་དུས་ག་ལ་འཕགས་པ་གྲོལ་སྡེ་རེད། སེང་ཟེར་དུས་ག་ལ་སློབ་དཔོན་སེང་གེ་བཟང་པོ་ཡིན་ད་འཕགས་སེང་། དེའི་གི་རྗེས་འབྲང་དང་བཅས་པའི་གི་ཕར་ཕྱིན་པའི་གི་ལུགས་ལ་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་མེད་པར་གསུངས་བཞག་འདི་ལ་ནི་རྒྱ་བོད་ཀྱི་མཁས་པ་ཤིན་ཏུ་མང་ངོ་། རྒྱ་བོད་ཀྱི་མཁས་པ་ཟེར་དུས་ག་ལ་རྒྱ་གར་མཁས་པ་དེ་ག་ད་དེ་འདྲ་ཡོད་པ་བྱས། ད་བོད་ཀྱི་མཁས་པ་སུ་ཡོད་རེད་ཟེར་དུས་ག་ལ། བོད་ལ་དབུ་མ་རང་རྒྱུད་པ་སུ་ཡོད་རེད་ཟེར་དུས་བོད་ལ་དབུ་མ་རང་རྒྱུད་པ་དེ་ད་སྤྱིར་བཏང་ངས་བྱེད་ལ་ཡོང་གི་རེད། བོད་ལ་དབུ་མ་རང་རྒྱུད་པ་དེ་སྔོན་མ་བོད་ལ་དབུ་མའི་གི་ལྟ་གྲུབ་ཐོག་མར་དར་ཡ་དེ་དབུ་མ་རང་རྒྱུད་པའི་ལྟ་བ་དར་རེད། གང་ཡིན་ཟེར་ན་མཁན་སློབ་ཆོས་གསུམ་གདན་དྲངས་པའི་སྐབས་སུ་ཨ་ནི་མཁན་ཆེན་ཞི་བ་འཚོ། མཁན་ཆེན་ཞི་བ་འཚོ་རེད་བ། བོད་ལ་ཨ་ནི་ཅིག་ཐོག་མར་བོད་ཀྱི་དབུ་མའི་ལྟ་བ་དར་དེ་མཁན་ཆེན་ཞི་བ་འཚོ་ཕེབས་རེད། མཁན་ཆེན་ཞི་བ་འཚོ་དེ་དབུ་མ་རང་རྒྱུད་པ་རེད་བ། དེ་ཡིན་དུས་ག་ལ་མཁན་ཆེན་ཞི་བ་འཚོ་གིས་བོད་ལ་དབུ་མའི་བསྟན་པ་ཕར་ཐོག་མར་སྤེལ་དུས་ག་ལ་མཁན་ཆེན་ཞི་བ་འཚོ་ནས་མར་བརྒྱུད་པའི་གི་དབུ་མའི་གི་རང་རྒྱུད་པའི་ལྟ་བ་རེད། མཁན་ཆེན་ཞི་བ་འཚོ་ནས་མར་བརྒྱུད་བྱས་ནས་ཨ་ནི་ཕྱྭ་པ་ཆོས་ཀྱི་སེང་གེ་ལ་སོགས་པའི་དབུ་མ་རང་རྒྱུད་པའི་ལྟ་བ་སྔོན་མ་ད་བོད་ཀྱི་ལྟ་བ་དེ་ག་མང་ཆེ་དབུ་མ་རང་རྒྱུད་པའི་ལྟ་བ་རེད། དེ་ནས་རིམ་པ་རིམ་པ་བྱས་ནས་ཨ་ནི་དབུ་མ་འཇུག་པ་ལ་སོགས་པའི་དེ་འདྲའི་ཚུར་རྒྱ་འགྲེལ་དུ་བོད་བསྒྱུར་དུ་བྱས་ནས་རིམ་པས་རིམ་པས་བྱས་ནས་ཨ་ནི་དབུ་མ་ཐལ་འགྱུར་བའི་ལྟ་བ་དེ་དར་སོང་རེད། དབུ་མ་ཐལ་འགྱུར་བའི་ལྟ་བ་དེ་རྗེས་ལ་རེད་མ་གཏོགས་བོད་ལ་སྔ་མ་ དང་པོའི་དང་པོའི་ལྟ་བ་དག་དེ་དབུ་མ་རང་རྒྱུད་པའི་ལྟ་བ་རེད། བོད་རང་ལ། དེ་ཡིན་དུས་རྗེས་ལ་ད་དབུ་མ་རང་རྒྱུད་པའི་ལྟ་བ་དེ་བེད་ག་ལེ་ག་ལེ་མེད་ཆགས་ནས་ད་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་ག་ད་ག་ཨ་ནི་ཐལ་འགྱུར་བའི་ལྟ་བ་འཛིན་མཁན་ཆགས་རེད་བ། འོ་དེ་འདྲས་རེད། འོ་དེ་ཡན་ཆད་དེ་ད་ང་ཚོ་དེ་རིང་འོ་དེ་བར་དུ་བཞག་བཞག་པ་ཡིན་ན་ཏིས་འགྲོ་སོང་། ན་ཁྱེད་རང་ད་དེ་ཡན་ཆད་ལ་དྲི་བ་ཡོད་ན་མེད་ན། ད་སྐར་མ་ཁ་ཤས་ཤིག་ཐུབ། སྐར་མ་ཁ་ཤས་རེད། ལགས་སོ། རྒན། ཝེ། ཨོ་གསུངས་དང་གསུངས་དང་། ཨོ་ཀེ། འདི་ཐེག་ཆེན་བཀའ་སྒྲུབ་ཀྱི་རིགས་པ་གཙོ་བོ་དེ་རྒན་གྱིས་ག་རེ་ངོས་འཛིན་གནང་ན། ད་ལྟའི་ཁོང་དང་ནི་རིགས་པ་གཙོ་བོ་ཐེག་ཆེན་བཀའ་སྒྲུབ་དེ། ཁྱེད་རང་གོ་བ་རེད་ད་དོ། ཨོ་ཁྱེད་རང་དྲི་བ་བླངས་ས་མི་མཐོང་བས་མཐོང་མི་འདུག་ཧ་གོ་ཅེས་མེད་ག་རེ་ཟ། རྒན་ཐེག་ཆེན་བཀའ་སྒྲུབ་ཀྱི་རེད། ཐེག་ཆེན་བཀའ་སྒྲུབ་ཀྱི་ད་ཁོང་དང་རིགས་པ་གཙོ་བོ་དེ་ད་གང་ངོས་འཛིན་དགོས་ན། ཐེག་ཆེན་བཀའ་སྒྲུབ་ཟེར་གི་ཡོད། རྒན། ཨ་ལས། ཐེག་ཆེན་བཀའ་སྒྲུབ། ཐེག་ཆེན་བཀའ་སྒྲུབ་ཀྱི་རིགས་པ་དེ་ག་རེ་གཙོ་བོ་ག་རེ་ངོས་བཟུང་དགོས་རེད་ཟེར། ལའོ། ཨ་ལས་ཐེག་ཆེན་བཀའ་སྒྲུབ་ཀྱི་རིམ་པ་དེ་ཏེ་སི་གི་གཞུང་འདྲ་མ་འདྲ་ཡོད་རེད་བ་ད། ད་ལྟའི་གསུང་སྟངས་རིགས་པ་འདྲ་མ་འདྲ་རེད། སྤྱོད་འཇུག་གི་ནང་ལོགས་ནས་གསུང་སྟངས་གཅིག་བྱས། དེ་ནས་ག་རེ། སྤྱོད་འཇུག་ནང་ལོགས་གསུང་སྟངས་དེ་སྐུ་ཞབས་གསུངས་གནང་དང་། སྐུ་ཞབས་ཐེག་ཆེན་བཀའ་སྒྲུབ་རིགས་པ་དེ་ཞེ་པོ་ཅིག་གསུངས་ཡོད། འདི། ད་དེ་གལ་ཏེ་ཐེག་ཆེན་མ་གྲུབ་ན་ཆོས་ཀྱི་ལུང་འདི་ཇི་ལྟར་གྲུབ་ཟེར་འདི་ནས་མ་རེད་བ། ཨོ། དེ་སྐུ་ཞབས་ཡིན་ད་དེ་སྐུ་ཞབས་ཀྱི་ཆེ་ཆུང་རེད་ད། སྐུ་ཞབས་ཀྱི་ཆེད་ལས་རེད་ད། དེ་ང་བཤད་པ་ཞིག་སྐུ་ཞབས་ཀྱི་རྒན་རྒྱག་རེད། ང་དེ་རེད་ང་བཤད་གི་མེད་ད། དེ་སྐུ་ཞབས་གསུངས་བྱུང་། དེ་འདྲ་མ་གསུངས། ད་སྤྱོད་འཇུག་གི་གཞུང་ཚིག་བྱས་ན། གལ་ཏེ་ཐེག་ཆེན་མ་གྲུབ་ན་ཆོས་ཀྱི་ལུང་འདི་ཇི་ལྟར་གྲུབ། གང་ཕྱིར་གཉིས་ཀ་ལ་ལྟོས་གྲུབ། དང་པོ་ཁྱོད་ལ་དེ་མ་གྲུབ་ཟེར་བ་འདི་ནས་མ་རེད་པ། སྐྱེ་འགག་ཁྱེད་ནི་འདི་ཡིན་ཞེས་འདི་ནི་ཐེག་ཆེན་ལ་ཡང་ཚུལ། གཞན་ཉིད་འདོད་པའི་དོན་ནི་འདི་རིག་བྱེད་སོགས་ཀྱང་བདེན་པར་འགྱུར། ཐེག་ཆེན་རྩོད་བྱེད་ཤེས་ཤེ་ན་ལུང་ལས་མུ་སྟེགས་པ་རྣམས་དང་ལུང་གཞན་ལ་ཡང་རང་བྱེད་དང་། རྩོད་བྱ་ཡིན་ཕྱིར་ལྡོག་བྱར་འགྱུར་རོ་ཟེར་འདིའི་བར་དུ་རེད། རེད་པ། གཞུང་བྱས་ན་འདི་རེད། ལགས་འོང་། ལགས་འོང་། ད་དེའི་དོན་དག་དེ་ཧ་གོ་སོང་། ད་ང་ཚོ་ད་སྡོམ་བདེ་པོ་བྱས་པ་ཡིན་ན། ད་ཁོང་ཚོ་གིས་ཐེག་ཆེན་གྱི་བཀའ་དེ་བཀའ་མ་རེད་ཟེར་གསུངས་པ་རེད་པ། རེད་ཨ་ལ། ནི་ཁྱོད་རང་ཐེག་དམན་གྱི་བཀའ་དེ་བཀའ་ཡིན་པ་ག་འདྲས་སེ་ཁྱོད་རང་ཡིད་ཆེས་བྱེད་ཀྱི་ཡོད་རེད་ཟེར། འདི་གསུངས་པ། ད་ཐེག་ཆེན་གྱི་ད་དེ་ཕར་དྲིས་དུས་ཁོ་རང་ཚོ་གིས་ད་ཐེག་དམན་གྱི་བཀའ་དེ་བཀའ་རང་རེད། ག་རེ་ཟེར་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ནས་མར་ཨ་ནི་འཕགས་པ་ཀུན་དགའ་བོ་ལ་སོགས་པ་ཨ་ནི་ཁོང་ཚོ་གི་ཞལ་ནས་ཞལ་དུ་བརྒྱུད་སྙན་ནས་སྙན་དུ་བརྒྱུད་པ་རེད་བ་ཟེར་གསུངས་དུས། དེ་ཡིན་ན་ཨ་ནི་ང་ཚོ་གི་ཐེག་ཆེན་གྱི་བཀའ་དེ་གཅིག་པ་རེད། ཨ་ནི་ཞལ་ནས་ཞལ་དུ་བརྒྱུད་པ་དང་སྙན་དུ་སྙན་དུ་བརྒྱུད་པ་གཅིག་པ་རེད་བ་ཟེར། ད་གཙོ་བོ་ཐལ་འགྱུར་བ་ཡིན་དུས་ཁས་ལེན་རྟགས་སུ་བཀོད་ནས་གཞན་གྱི་ལོག་རྟོག་ཟློག་དགོས་རེད་བ། ད་ཁོ་རང་གིས་གང་ཁས་ལེན་པ་བྱས་ནས་ཁོ་རང་ལ་རྟགས་སུ་བཀོད་ཀྱི་གནང་གི་འདུག་བ། ཨ་ནི་ཁྱོད་རང་བྱས་ན་ང་ཚོ་ཐེག་ཆེན་གྱི་བཀའ་དེ་བཀའ་མ་ཡིན་པ་ག་འདྲས་སེ་དོགས་པ་ཟ་སོང་ཟེར་དུས། ཁྱོད་རང་གི་ཐེག་ཆེན་གྱི་བཀའ་ཡིན་མིན་ལ་ང་ཚོ་གཉིས་རྩོད་པ་འདུག་བ་ཟེར་གསུང་གི་འདུག་བ། རྩོད་པ་ཡོད་པ་ཙམ་གྱིས་ཀྱི་ཐེག་ཆེན་གྱི་བཀའ་སངས་རྒྱས་ཀྱི་བཀའ་མ་ཡིན་པ་འཐད་ན། ཨ་ནི་ཐེག་དམན་ཁོ་རང་ལ་རྩོད་པ་ཡོད་རེད་པ་ཟེར། ཨ་ནི་ཉན་ཐོས་སྡེ་པ་18ཀྱི་རྩོད་པ་ཡོད་རེད་པ་ཟེར། ཨ་ནི་རྩོད་པ་ཡོད་པ་ཙམ་གྱིས་ཀྱི་སངས་རྒྱས་ཀྱི་བཀའ་མ་ཡིན་པ་འགྲོ་གི་མ་རེད་པ་ཟེར། ཁོ་རང་གིས་གང་ཁས་ལེན་པ་ཅིག་ཁོ་རང་ལ་རྒྱུ་མཚན་དུ་བཀོད་ཀྱི་འདུག་བ། རྒྱུ་མཚན་དུ་བཀོད་ནས་ཨ་ནི་ཁོ་རང་གི་རྒྱུད་ལ་ད་ཐེག་ཆེན་གྱི་བཀའ་དེ་སངས་རྒྱས་ཀྱི་བཀའ་མ་རེད་ཟེར་ལོག་རྟོག་དེ་འདུག་ཟེར་ནས་ཟློག་གི་ཡོད་རེད། གསལ་པོ་བྱུང་སོང་ངས་གྲོགས་པོ། གོ་སོང་གོ་སོང་། ལགས་སོ་ལགས། ལགས་སོ་ལགས་སོ་ལགས་སོ་རྒན་ལགས་སོ། ང་ཚོའི་ཐེག་ཆེན་བཀའ་སྒྲུབ་དང་སྐུ་ཞབས་ཆོས་སྐྱོང་རེད་ད། བྱས་ཙང་ཁྱེད་རང་འདི་ལ་ངས་ལན་རྒྱག་ཡོད་མ་ད་སྐུ་ཞབས་རང་ཆོས་སྐྱོང་། ག་བ་ག་དེ་འདྲ་མ་གསུངས་ད་དེ་འདྲ་མ་གསུངས། ཡ་ད་ངས་ཁྱོད་རང་སྐུ་མདུན་ངས་གོ་སྐབས་ལེན་གྱི་ཡོད་རེད་ད། ད་མི་རྒྱུ་ཕྱུག་པོ་མཉམ་དུ་ཐུག་དུས་ག་ཚོད་གོ་སྐབས་ལེན་ནས་སོ་སོ་རྒྱུ་ཕྱུག་པོ་ཆགས་འགྲོ་གི་རེད་པ། ད་མི་སློབ་སྦྱོང་ཡོད་མཁན་མཉམ་དུ་སོ་སོ་ག་ཚོད་གོ་སྐབས་ལེན་པ་ཡིན་ནས་སོ་སོ་སློབ་སྦྱོང་ཡག་རུ་འགྲོ་གི་རེད་པ། ཡར་རྒྱས་འགྲོ་གི་རེད་པ། རེད་མ་རེད་བྱེད་འགྲོ་གི་རེད་པ་གྲོགས་པོ། འདི་བྱས་ནས་འོ་དེ་རེད། ང་ད་ཐེག་ཆེན་བཀའ་སྒྲུབ་ཀྱི་གཞུང་འདི་ངས་ལྟ་དུས་ཁ་གསལ་ཤོས་དེ་གཅིག་སྤྱོད་འཇུག་རང་རེད་ཤག་སྤྱོད་འཇུག་འདི་བྱས། དེ་ནས་ག་རེ་ད་འདི་མདོ་སྡེ་རྒྱན་ནང་ལ་ཡོད་རེད། དེ་ནས་ག་རེ་གོ་ཤག་རེད་རེད། ད་ལོ་ཁ་ཤས་ཡོད་རེད་ད་དེ་རེད། ཡོད་རེད་དེ་ག་ཨ་ནི་འཇམ་དཔལ་ངས་འདི་གཅིག་ཞུ་དགོས་བསམ་སོང་། ད་ལྟ་ང་ཚོ་ཐེག་དམན་འཕགས་པ་ལ་སྟོང་ཉིད་རྟོགས་པ་ཡོད་མེད་ཟེར་ཏེ་ད་ང་ཚོ་བོད་ཀྱི་ཆོས་ལུགས་གཞི་བྱས་ན་འདི་གི་བཞེད་སྟངས་མ་འདྲ་བ་ཡོད་རེད་རེད་པ། ལགས་འོང་ལགས། ད་ད་ལྟ་འབྲུག་པ་བཀའ་བརྒྱུད་འབྲུག་པ་བཀའ་བརྒྱུད་ཡིན་ན་ད་གཙོ་བོ་ང་ཚོ་ཀུན་མཁྱེན་པདྨ་དཀར་པོའི་གི་ཡིག་ཆ་དེ་རེད། ལགས་འོང་ལགས། ཀུན་མཁྱེན་གྱི་གསུང་ནང་ལ་ཨ་ནི་ཐེག་དམན་འཕགས་པ་ལ་སྟོང་ཉིད་རྟོགས་པ་ཡོད་པ་དེ་ལུང་ལྔ་དང་རིགས་པ་གསུམ་གྱི་ཐོག་ནས་སྒྲུབ་ཀྱི་འདུག་དེ་སྐུ་ཞབས་ཐལ་འགྱུར་བ་རེད། དེ་ང་ཚོས་རེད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 ། ང་ཚོ་ཐལ་འགྱུར་བའི་ད་ཀུན་མཁྱེན་གྱི་ལུགས་བྱེད་དུས། ད་ཀུན་མཁྱེན་ད་འབྲུག་པ་བཀའ་བརྒྱུད་ཀྱི་རང་ལུགས་ཟེར་དགོས་རེད་པ། རང་ལུགས་ལ་ཨ་ནི་ཐལ་འགྱུར་བའི་ལུགས་ལ་ཨ་ནི་ཐེག་དམན་འཕགས་པ་ལ་སྟོང་ཉིད་རྟོགས་པ་ཡོད་པ་དེ་ལུང་ལྔ་དང་རིགས་པ་གསུམ་གྱི་ཐོག་ནས་སྒྲུབ་ཀྱི་ཡོད་རེད། འདི་ང་ཚོ་དགའ་ལྡན་གྱི་ཡིག་ཆ་དང་གཅིག་པ་འདྲ་རེད་ཤག་ངས་ལྟ་དུས་གཅིག་པ་རེད་ཤག་བསམ། ང་ཚོ་དགའ་ལྡན་གྱི་ཡིག་ཆ་གསུངས་པས་ཁྱོད་ཚོ་དགའ་ལྡན་གྱི་ཡིག་ཆ་ ཁྱོད་ཚོ་དགའ། ཁྱོད་ཚོ་དགའ་ལྡན་གྱི་ཡིག་ཆ་དང་ང་ཚོ་འབྲུག་པ་བཀའ་བརྒྱུད་ཀྱི་ཡིག་ཆ་གཅིག་པ་རེད་ཤག་ཟེར། སྐུ་ཚེ་ཞུ། སྐུ་ཚེ་ཞུ། རེད་སྐུ་ཞབས། དེ་དང་དེ་འདྲས་གཅིག་པ་རེད་སྐུ་ཞབས། གཅིག་པ་རེད། གཅིག་པ་རེད། གཅིག་པ་རེད་ཤག་སྐུ་ཞབས་ང་ཚོས་ད་ལྟ་འདི་ ཡིན་ན་འཇམ་དཔལ་ང་ཚོ་བོད་ཀྱི་ཆོས་ལུགས་ཆ་ཚང་འདི་འདྲ་རེད་མི་འདུག་དཔེར་ན་རྙིང་མ་གི་མཁས་པ་ཁ་ཤས་ཀྱིས་བྱས་ན་ཨ་ནི་ཐེག་དམན་འཕགས་པ་ལ་སྟོང་ཉིད་རྟོགས་པ་ཡོད་མ་རེད་ཟེར། འཕགས་གསུམ་རྟོགས་རིགས་གཅིག་མ་རེད་ཟེར་གསུངས་ཡོད་འདུག་ལགས་སོ། ད་ད་ལྟ་ང་ཚོ་འབྲུག་པ་བཀའ་བརྒྱུད་ཀྱི་ཡིག་ཆ་བྱས་ན་འཕགས་གསུམ་རྟོགས་རིགས་གཅིག་རེད་ཟེར། ད་ང་ཚོ་འདི་ཞིབ་ཆ་གནང་པ་ཡིན་ན་ཨ་ནི་སྤངས་རྟོགས་གཅིག་པ་མ་རེད། རྟོགས་རིགས་གཅིག་པ་རེད་ཟེར་འདུག་སེ་གནང་དགོས་ས་རེད། རེད་པ། སྤངས་པ་གཅིག་པ་མ་རེད། ད་རྟོགས་པ་གཅིག་པ་རེད་ཟེར། ད་སྟོང་ཉིད་རྟོགས་པའི་ཆ་ནས་གཅིག་པ་རེད་ཟེར། ལགས་འོང་ལགས་འོང་ལགས་འོང་། དེ་སྐུ་ཞབས་ད་ནི་གཅིག་པ་རེད་སྐུ་ཞབས། ལགས་འོང་ལགས། ད་ལྟ་སྐུ་ཞབས་ཀྱིས་གསུངས་ཡ་དེ་དེ་རེད། ང་ཚོ་དབུ་མ་ཐལ་འགྱུར་བ་ཟེར་བ་ཐལ་འགྱུར་བ་ཟེར་དུས་སྐུ་ཞབས་ ལགས་འོང་ལགས་འོང་ལགས་འོང་། དབུ་མའི་དཀའ་གནད་བརྒྱད་ཀྱི་ནང་ལོགས་ནས་དཀའ་གནད་གཅིག་དེ་རེད། ཉན་རང་འཕགས་པ་ཡིན། འཕགས་པ་ལ་ཆོས་ཀྱི་བདག་མེད་རྟོགས་པའི་ཁྱབ་པ་དེ་ཐལ་འགྱུར་བའི་དཀའ་གནད་གཅིག་རེད། ད་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་དཀའ་གནད་དེ་ག་འདྲས་སེ་བྱུང་རེད་ཟེར་ན། ཐུན་མོང་མ་ཡིན་པ་ཟེར་གྱི་དོན་དག་དེ་དབུ་མ་རང་རྒྱུད་པ་དང་སེམས་ཙམ་པ་དང་ཐུན་མོང་མ་ཡིན་པའི་ཁྱད་པར་དེ་བྱུང་རེད་བ། དེ་ཟེར་དུས་ག་ལ་དབུ་མ་རང་རྒྱུད་པ་དང་དབུ་མ་སེམས་ཙམ་པའི་གི་ཨ་ནི་བཤད་སྟངས་དང་མ་འདྲ་བ་ཡིན་གསུངས་པ་རེད། དེ་ཟེར་དུས་ཡིན་ན་ཡང་ད་དེ་ཐལ་འགྱུར་བའི་ལུགས་ལ་གཅིག་པ་བྱས། ཡིན་ན་རང་རྒྱུད་པའི་ལུགས་དེ་ད་ག་འདྲས་ཞིག་ཡིན་ནའང་བསམ་བྱས་ང་འདི་དོགས་པ་ཟ་དེ། ད་ཐལ་འགྱུར་བ་དེ་གཅིག་པ་བྱས། གང་ཡིན་ཟེར་ན། ཐལ་འགྱུར་བ་དེ་གཅིག་པ་བྱས་དེ་དེ་རེད། སྐུ་ཞབས་ཀྱིས་ད་འདོད་གསུངས་པ་དེ་ལུང་གསུམ་དང་རིགས་པ་བདུན་ཟེར་དེ་ད་འདི་ག་ས་ར་ད་འདི་དེ་དཔལ་ལྡན་ཟླ་བ་གྲགས་པའི་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་གི་རང་འགྲེལ་ནང་ལོགས་ལ་དེ་གསུང་གི་ཡོད་རེད་བ། ལགས་འོང་ནས་རིགས་པ་ ལགས་འོང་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 འདི་རེད། ད་ང་ཚོ་ཆོས་བརྒྱུད་ཞིག་དེ་གའི་དཔལ་ལྡན་ཟླ་བ་གྲགས་པའི་གི་གཞུང་ལ་ཚ་དང་རྩོད་མེད་རེད། ད་དཔལ་ལྡན་ཟླ་བ་གཞུང་ནང་ལོགས་ལ་གསལ་པོ་གསལ་རྐྱང་ཡོད་པ་ཡིན་ན་རྩོད་པ་ཡོད་མ་རེད། ད་དེ་ཐག་ཆོད་རེད། ལགས་འོང་། རོགས་སྐུ་ཞབས་དེ་ཐག་ཆོད་རེད་ད། རེད་རེད། དེ་བྱས་ད་ད་ལྟའི་དོགས་པ་ག་རེ་ཟ་གི་འདུག་ཟེར་ན། ད་ལྟའི་དགེ་ལྡན་ཕྱོགས་ལ་ཞུས་པ་ཡིན་ན་རང་རྒྱུད་པའི་གི་ཨ་ནི་རང་རྒྱུད་པའི་གི་ལུགས་ལ་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་མ་རེད། རིགས་ངེས་རེད། གང་ལྟར་ད་དང་པོ་ཡིན་ན་རིགས་ངེས་སུ་ལོག་པ་ཡིན་ན་གང་ལྟར་ཡོད་མ་རེད་གསུངས། ད་དེ་ས་སྐྱ་བཀའ་བརྒྱུད་ཕྱོགས་ནས་ད་འདི་ག་འདྲས་བྱེད་ཀྱི་ཡོད་ན་དེ་གསལ་པོ་ཅིག་དགོས་འདུག་གང་ཡིན་ཟེར་ན། རང་རྒྱུད་པ་དང་སེམས་ཙམ་པ་གཉིས་ཀྱི་ག་ས་རེད། ཐལ་རང་གཉིས་ཀྱི་ལྟ་གྲུབ་ལྟ་བ་ལ་མཆོག་དམན་གྱི་ཁྱད་པར་ཡོད་དང་མེད་ཟེར་གྱི་ཡོད་རེད་པ། ད་ལྟ་བ་གཅིག་པ་མཐར་ཐུག་ལྟ་བ་གཅིག་པ་རེད་མ་རེད་ཟེར་གྱི་ཡོད་རེད་པ། གལ་སྲིད་མཐར་ཐུག་ལྟ་བ་གཅིག་པ་ཡིན་པ་ཡིན་ན་ནི་དངོས་གནས་ཡོད། རང་རྒྱུད་པའི་ལུགས་ལ་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་ཟེར་དགོས་ཡ་འདྲ་ཅིག་རེད་ད། ད་གཅིག་པ་མ་རེད་ཟེར་ལོག་པ་ཡིན་ན་འགྲིག་གི་ཡོད་རེད་པ། འོ་དེ་རེད་ཤག་ད་རྗེ་རིན་པོ་ཆེ་གིས་ད་ལྟའི་རྗེ་རིན་པོ་ཆེ་གིས་ད་ལྟའི་དེ་གའི་དེ་གཙོ་བོ་དེ་ཕར་ཕྱིན་གྱི་སློབ་དཔོན་གསུང་བའི་སྦྱོར་བ། ཕར་ཕྱིན་གྱི་སློབ་དཔོན་གསུང་བའི་དེ་ད་ལྟ་དེ་ཕར་ཕྱིན་གྱི་ནང་ལོགས་ལ་ང་ཚོ་ཤེར་ཕྱིན་ལྟ་དུས་ག་ལ་མངོན་རྟོགས་རྒྱན་གྱི་འགྲེལ་པ་སྐྱོན་མཁན་གྱི་ད་ལྟའི་རྒྱ་གར་པཎྜི་ཏ་དེ་གའི་ཡོད་རོ། ཁོ་རང་ཚོ་གི་གཞུང་ནང་ལོགས་ལ་ད་ཚིག་དེ་ཡོང་གི་འདུག་ཨ། གསལ་པོ་བྱས་ནས་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་མ་རེད་ཟེར་ཚིག་དེ་ཡོང་གི་འདུག་ཨ། དེ་རྒྱ་གཞུང་མ་ཡིན་པ། དེ་ཟེར་དུས་ག་ལ་ད་དབུ་མ་རང་རྒྱུད་པ་ཚོ་གིས་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་ཀྱི་མི་འདུག་གསུང་བའི་དེ་རེད། གལ་སྲིད་ཐལ་རང་གཉིས་ཀྱི་ལྟ་བ་གཅིག་པ་བྱས་གཅིག་པ་ཡིན་པ་ཡིན་ན་ད་དེ་ག་འདྲས་བྱ་དགོས་ན་ཟེར་གྱི་རོ། དོན་དག་རྡོག་རྡོག་དེ་དེ་རེད། དབུ་མ་ཐལ་འགྱུར་བའི་གི་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན་བདེན་འཛིན་ཉོན་སྒྲིབ་རེད་ཟེར་གོ་རོ། བདེན་འཛིན་དེ་ཨ་ནི་ཉོན་སྒྲིབ་ཁོངས་ལ་བཞག་དགོས་རེད། བདེན་པར་འཛིན་པའི་ཆོས་ཀྱི་བདག་འཛིན་དེ་ཉོན་སྒྲིབ་རེད་ཟེར་གོ་རོ། ཆོས་ཀྱི་བདག་འཛིན་ཉོན་སྒྲིབ་དུས་ག་ལ་འཁོར་བ་ལས་གྲོལ་བ་ལ་ཉོན་སྒྲིབ་ཉོན་མོངས་སྒྲིབ་པ་ཆ་ཚང་སྤང་དགོས་རོགས་ཞོ། དེ་སྤང་དགོས་དུས་ཨ་ནི་ཉོན་སྒྲིབ་ཆོས་ཀྱི་བདག་འཛིན་ཡང་སྤང་དགོས་རེད། ཆོས་ཀྱི་བདག་འཛིན་སྤངས་པ་ལ་ཆོས་ཀྱི་བདག་མེད་རྟོགས་དགོས་རེད་བ། འོ་དེ་རེད་ད་གནད་འགག་དེ་ཡིན་དུས་ཐལ་འགྱུར་བའི་ལུགས་ལ་གཅིག་པ་བྱེད་དགོས་ཤོག་ང་ཚོ་རྗེས་ལ་སླེབས་ཀྱི་རེད། ད་འདི་རིགས་པ་གསུམ་དང་ལུང་བདུན་གྱི་གྲུབ་པའི་དེ་བྱས། ད་རང་རྒྱུད་པའི་ལུགས་དང་རང་རྒྱུད་པའི་ལུགས་ལ་ག་རེ་ཡིན་ན་མིན་ན་ད་སེམས་ཙམ་པའི་ལུགས་ལ་གོ་ཡ་སྐལ་ཡོད་པ་དེ་རེད་ཤག་ལགས་སོ། ལགས་སོ། ལགས་སོ། ང་ཚོས་འདི་ན་ 13་གསལ་བྱེད་ནང་ལ་རང་རྒྱུད་དང་ཐལ་འགྱུར་གྱི་ཁྱད་པར་ཕྱེ་བའི་སྐབས་ལ་ལུང་བྱེ་བ་རེ་གིན། གཞན་ཡང་ཐལ་འགྱུར་བས་ཉན་རང་ལ་ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་པར་ཡོད་པར་བཤད་པ་དང་། རང་རྒྱུད་པ་དེ་ལྟར་མི་འདོད་པར་འདོད་པ་ཁྱད་པར་ཕྲན་བུ་ནི་ད་དུང་བྱ་ཡོད་མེད། ཆོས་ཕྱིར་མི་མཐུན་པ་ནི་དེ་ཐམས་ཅད་དུ་མི་འདོད་དེ་ཟེར་གྱི་གཞུང་གསུམ་གསལ་བྱེད། འོ་རེད། ག་འདྲས་ས་ཡང་འདི་གསུངས་དང་། གཞན་ཡང་ཐལ་འགྱུར་བས་ཉན་རང་ལ་ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་པར་ཡོད་པར་བཤད་པ་དང་། རང་རྒྱུད་པ་དེ་ལྟར་མི་འདོད་པར་འདོད་པ་ཁྱད་པར་ཕྲན་བུ་ནི་ད་དུང་བྱ་ཡོད་མེད་དེ་ནས་ཞུ། ཨོ་བྱས་ན་ཀུན་མཁྱེན་དཔྱད་གཞི་ལ་གསུངས་འདུག་ཨ། གཅིག་པ་རེད། གཅིག་པ་རེད་ཞེས་བྱ། གཅིག་འོ་རེད་རེད་རེད། ད་འདིའི་གནད་འགག་ག་རེ་ཆགས་རེད་ཟེར་ན་རེད་བ། གལ་སྲིད་དབུ་མ་ཐལ་རང་གཉིས་ལྟ་བ་གཅིག་པ་ཡིན་ཟེར་ལབ་པ་ཡིན་པ་ཡིན་ན་འདི་དཀའ་ལས་ཁག་པོ་ཡོད་རེད་ད། ཐལ་རང་གཉིས་ལྟ་བ་གཅིག་པ་གཅིག་རྐྱང་། ལྟ་བ་ལ་མཆོག་དམན་ཁྱད་པར་མེད་པ་ཡིན་པ་ཡིན་ན། དེ་ཆོས་ཀྱི་བདག་འཛིན་དེ་ཉོན་སྒྲིབ་ཡིན་མ་ཡིན་ཟེར་ཞོར། དབུ་མ་ཐལ་འགྱུར་བས་འདི་ཟེར་གྱི་ཡོད་རེད། ག་རེ་ཟེར་ན། ག་སོགས་ར་ཆོས་ཀྱི་བདག་འཛིན་དང་ཆོས་ཀྱི་བདག་མེད་ཟེར་དེ་ཁོ། གཉིས་ག་སོགས་རེད། ཆོས་ཀྱི་བདག་འཛིན་ཟེར་དེ་དེ་ཡང་ཉོན་སྒྲིབ་རེད། གང་ཡིན་ཟེར་ན་ཆོས་ཀྱི་བདག་མེད་ཟེར་དེ། སྟོང་གཞིའི་ཆ་ནས་ཕུང་པོའི་སྟེང་གི་ཨ་ནི་སྟོང་ཉིད་དེ་ལ་ཆོས་ཀྱི་བདག་མེད། གང་ཟག་སྟེང་གི་སྟོང་ཉིད་ཕྲ་མོ་དེ་ལ་གང་ཟག་གི་བདག་མེད་ཕྲ་མོ་ཟེར་ནས་སྟོང་གཞི་མི་འདྲ་བ་རེད་མ་གཏོགས་པའི་འཛིན་པ་གཅིག་པ་གཅིག་རྐྱང་རེད་ཟེར་གོ་རེད། འཛིན་སྟངས་ལ་འཛིན་པ་ལ་ཁྱད་པར་ཡོད་མ་རེད། དབུ་མ་རང་རྒྱུད་པ། ད་ང་ཚོས་དགེ་ལུགས་ཀྱི་ཆུ་ཚང་ཞེས་ཞུས་ན་འཛིན་པ་ལ་ཁྱད་པར་འདུག་བ། རང་རྒྱུད་པ་བྱས་པ་ཡིན་ན་གང་ཟག་གི་བདག་འཛིན་ཟེར་དུས་གང་ཟག་རང་རྐྱ་ཐུབ་པའི་རྫས་སུ་འཛིན་པ། གང་ཟག་རྟག་པར་འཛིན་པའི་བདག་འཛིན་ལ་སོགས་པ་འོ་དེ་ཚོ་ཉོན་སྒྲིབ་རེད་ཟེར་གྱི་ཡོད་རེད། གང་ཟག་བདེན་པར་འཛིན་པའི་བདེན་འཛིན་དེ་ཆོས་ཀྱི་བདག་འཛིན་རེད། དེ་ཁོ་ཉོན་སྒྲིབ་བཞག་མ་རེད། དེ་ཡིན་དུས་ག་ལ་ཆོས་ཀྱི་བདག་འཛིན་དང་། གང་ཟག་གི་བདག་འཛིན་གཉིས་ཀྱི་འཛིན་སྟངས་ལ་ཁྱད་པར་ཡོད་རེད། ད་དབུ་མ་པའི་གི་འོ་དེ་ཐལ་འགྱུར་བའི་གི་གཅིག་པ་རེད་ཟེར་གྱི་ཡོད་རེད་ད། གཉིས་ཀ་དག་གི་བདག་འཛིན་གཅིག་པ་རེད་ཟེར་བ། དེ་ཡིན་དུས་ག་ལ་ཕུང་པོ་བདེན་པ་གང་ཟག་བདེན་པར་འཛིན་པའི་བདེན་འཛིན་དེ་གང་ཟག་བདག་ཏུ་འཛིན་པའི་བདག་འཛིན་དེ་གང་ཟག་བདེན་པར་འཛིན་པའི་བདེན་འཛིན་དེ་གང་ཟག་གི་བདག་འཛིན་རེད། དེ་ཉོན་སྒྲིབ་ཡིན་པ་ཡིན་ན་ཨ་ནི་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་དེ་ཆོས་ཀྱི་བདག་འཛིན་རེད་བ། དེ་ཡང་ཨ་ནི་ཆོས་ཀྱི་བདག་འཛིན་བཞག་དགོས་པ་གཅིག་པ་རེད་ཟེར། ཉོན་སྒྲིབ་བཞག་དགོས་པ་གཅིག་པ་རེད་ཟེར་བ་དེ་གྲུབ་ཀྱི་ཡོད་རེད་བ། ད་འདི་ང་ཚོ་རྗེས་ལ་སླེབས་ཀྱི་རེད། གང་ཟེར་ན་ཆོས་ཀྱི་བདག་འཛིན། ཆོས་ཀྱི་བདག་འཛིན་ཉོན་སྒྲིབ་སུ་བཞེད་མ་བཞེད་ཟེར་ཞོར་བ་ཐལ་འགྱུར་བའི་ལུགས་ལ། ཆོས་ཀྱི་བདག་འཛིན་ཉོན་སྒྲིབ་སུ་བཞེད་པ་དང་ཉན་རང་འཕགས་པ་ལ་ཆོས་ཀྱི་བདག་མེད་རྟོགས་པའི་ཁྱད་པར་འདི་ཐལ་འགྱུར་བའི་དཀའ་གནད་ཀྱི་ནང་ལོགས་ལ་མར་འགྲོ་བསྡད་ཡོད་རེད། ལགས་སོ། གཞན་པ་ལགས་སོ། འཇམ་དཔལ་ཐུགས་རྗེ་ཆེ། ཁོ་ཚོས་སྣོན་པ་གསུང་དགོས་ཡོད་ན་གསུང་དང་སྐུ་ཞབས། དེ་གཅིག་གི་དེ་སྣོན་པ་ཡང་ཁོ་ཚོ་མེད། ལ། མེད་མེད་མེད། རྒན། ལགས་སོ། འདི། བཟང་རྒྱུད་ལས་གསུངས་པའི་འཁོར་ལོ་རིམ་པ་གསུམ་གྱི་མཚན་གཞི་དེ་ངོས་འཛིན་ཚུལ་མི་འདྲ་བ་ཡོད་རེད། ལའོ། དེ་བཟང་རྒྱུད་ལས་གསུངས་པའི་འཁོར་ལོ་རིམ་པ་གསུམ་ཟེར་ཡོད་རེད་བ་གི། ཨོ། བཟང་རྒྱུད་ནས་གསུངས་པའི་འཁོར་ལོ་རིམ་པ་གསུམ་ལ་གཅིག་པ་རེད་བ། གང་ཡིན་ཟེར་ན། དེ་ལ་ངོས་འཛིན་ཚུལ་མ་འདྲ་བ་ག་གེ་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། དེ་མཚན་གཞི། དེ་མདོ། མཚན་གཞི་མདོ་ངོས་འཛིན་ཚུལ་ལོགས་ཀ་ཡོད་རེད་བས། མཚན་གཞི་དེ་དང་མ་འདྲ་བ་ཡོང་གི་འདུག་བ། དཔེར་ན་ཀུན་མཁྱེན་གྱིས་གསུངས་ཡས། ད་མདོ་རྩ་བཟང་རྒྱུད་ནས་གསུངས་པའི་འཁོར་ལོ། ཡོད་རེད། ད་ཏོག་ཙམ་ཡོད་རེད། དཔེར་ན་འཁོར་ལོ་དང་པོ་འདུག་བ། འཁོར་ལོ་དང་པོ་ལ་དོ་ཡོད་རེད་ཟེར་ན་བཟང་རྒྱུད་ནས་གསུངས་པའི་འཁོར་ལོ་དང་པོའི་ནང་ལོགས་ལ་དེ་ཡོད་རེད་བ། ད་ལྟའི་མདོ་ཁོ་རང་བལྟས་པ་ཡིན་ན་དྲིས་ལན་ནང་ལོགས་ལ་སངས་རྒྱས་བཅོམ་ལྡན་གཟུགས་ནས་རྣམ་མཁྱེན་གྱི་བར་དུ་ཆོས་ཐམས་ཅད་རང་གཟུགས་ནས་བྱང་ཕྱོགས་37གྱི་བར་དུ། གཟུགས་ནས་བྱང་ཕྱོགས་37གྱི་བར་དུ་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་འདུག་བ། ད་ལྟའི་མདོ་སྡེ་དགོངས་འགྲེལ་གྱི་ད་ལྟའི་དྲི་ཤོག་གི་ཚིག་ཁོ་རང་མདོ་སྡེ་དགོངས་འགྲེལ་གྱི་གཞུང་ཚིག་རེད་ད། གཟུགས་ནས་བྱང་ཕྱོགས་37བར་གྱི་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་བཀའ་སྩལ། ཨ་ནི་འཁོར་ལོ་བར་པའི་སྐབས་སུ་གཟུགས་ནས་རྣམ་མཁྱེན་གྱི་བར་དུ་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་འདུག་བ། ཡིན་ན་ཡང་། ད་ང་ཚོས་ནམ་རྒྱུན་འཁོར་ལོ་དང་པོའི་མཚན་གཞི་དེ། ཆོས་ཀྱི་འཁོར་ལོའི་མདོ་གཅིག་པུ་ཡིན་པ་ཡིན་ན་ཆོས་ཀྱི་འཁོར་ལོའི་མདོའི་ནང་ལོགས་ལ་བདེན་པ་བཞི་མ་གཏོགས་པའི་བྱང་ཕྱོགས་37དེ་ལ་ཡོད་མ་རེད། བྱང་ཕྱོགས་37བདེན་པར་གྲུབ་པ་རང་མཚན་ཉིད་གྲུབ་པ་གསུངས་ཡོད་མ་རེད། དེ་ཡིན་དུས་ག་ལ། གཟུགས་ནས་བྱང་ཕྱོགས་37བར་དུ་རང་མཚན་ཉིད་གྲུབ་པ་གསུངས་བཞག་ཟེར་གྱི་དྲི་བ་ཞུ་སའི་འཁོར་ལོ་དེ། ཨ་ནི་འོ་དེ་དོགས་པ་ཡོད་རེད་ད། ད་ལྟའི་ཆོས་འཁོར་ལོའི་མདོ་གང་ཚོད་ད་ལྟ་མཐོང་དེ་མདོ་དེ་གཅིག་པུ་ཡིན་པ་ཡིན་ན་དེའི་ནང་ལོགས་ལ་བྱང་ཕྱོགས་37རང་མཚན་ཉིད་གྲུབ་པ་གསུངས་པ་དེ་འདོན་གྱི་མི་འདུག་ཟེར་གྱི་ཡོད་རེད་ད། དེ་ཡིན་དུས་ག་ལ། ཨ་ནི་དྲི་ཤོག་འཁོར་ལོའི་མདོ་དེ། ག་རེ་ད་ནི་ཀུན་མཁྱེན་འཇམ་དབྱངས་བཞད་པ་ད་ནི་གོང་མའང་ཀུན་མཁྱེན་གྱིས་གསུངས་བྱས་པ་ཡིན་པ་ཡིན་ན། གཟུགས་དབང་ཕྱུག་རྒྱལ་པོས་ཞུས་པའི་མདོ། བོད་རེད་མ་རེད། ག་རེ་ད། མདོ་གཞན་པ་ཅིག་ཡོད་རེད། ད་དེ་མཚན་བྱས་སོ་གང་ཅི་མཚན་གཞན་པ་མདོ་ཅིག་ཡོད་རེད། འོ་དེའི་བཞེད་དགོས་པ་རེད། གང་ཡིན་ཟེར་ན། མདོ་སྡེ་དགོངས་འགྲེལ་གཅིག་པུ། གང་དེ། བདེན་བཞིའི་ཆོས་འཁོར་ད་འདི། བདེན་བཞིའི་ཆོས་འཁོར་མདོ་དེ་གཅིག་པུ་བཞག་པ་ཡིན་ན་དེའི་ནང་ལོགས་ལ་བྱང་ཕྱོགས་37རང་མཚན་ཉིད་གྲུབ་པ་གསུང་གི་མི་འདུག་གང་ལྟར་དེའི་ནང་འཁོར་ལོ་དང་པོ་ཆ་ཚང་འདུས་ཀྱི་མི་འདུག་ཟེར་གྱི་ཡོད་རེད། དེ་ཡིན་དུས་ག་ལ་མཚན་གཞི་ལ་མི་འདུས་པ་ཏན་ཏན་ཡོད་རེད། ང་ཚོའི་ནམ་རྒྱུན་ཡོངས་གྲགས་དེ། སེ་ར་རྗེ་བཙུན་པ་དེ་ཚོ་ཡིན་པ་ཡིན་ན། བདེན་བཞིའི་ཆོས་འཁོར་མ་གཏོགས་པའི་གཞན་པ་མཚན་གཞི་ཡོད་མ་རེད། མདོ་སྡེ་དགོངས་འགྲེལ་ལས་གསུངས་པའི་གི་མདོའི་མཚན་གཞི་ལ། ལགས་སོ། འཇམ་དཔལ། ད་ལྟ་ང་ཚོ་འདི་ད་ང་ཚོ་འབྲུག་པ་བཀའ་བརྒྱུད་ཡིག་ཆ་བྱས་པ་ཡིན་ན་བཟང་རྒྱུད་ནས་གསུངས་པའི་ཆོས་འཁོར་རིམ་པ་གསུམ་དང་མདོ་སྡེ་ནས་དགོངས་འགྲེལ་ནས་གསུངས་པའི་ཆོས་འཁོར་རིམ་པ་གསུམ་དེ་གཅིག་པ་ཡིན་ཟེར་བཞེད་ཀྱི་འདུག་བ། ལགས་འོང་ལགས་འོང་། ད་དེ་འདི་བཞེད་དུས་ད་ད་འདུག་ས་དུས་འཁོར་ལོ་དང་པོའི་སྐབས་སུ་ད་དེ་རིམ་པ་བྱས་པ་ཡིན་ན་ཀུན་མཁྱེན་གྱིས་གསུངས་ཏེ་ཏག་ཏག་འདྲ་འགྲོ་གི་ཡོད་ད། ངས་གཅིག་ཞུ་བ་ཡིན་ན། འཁོར་ལོ་དང་པོའི་སྐབས་སུ་ལོ། འཁོར་ལོ་དང་པོའི་སྐབས་སུ་ང་ཚོ་ད་བདེན་པར་གྲུབ་པ་དེ་བརྒྱ་ཆ་ནས་100བསྟན་པ་རེད། ད་འཁོར་ལོ་བར་པ་དེ་སེམས་ཙམ་པའི་མདོ་དེ་བཞག་གི་ཡོད་རེད། སེམས་ཙམ་པའི་མདོ་བཞག་དུས། ཀུན་བཏགས་ཀྱི་ཆོས་རྣམས་བདེན་པ་མེད་པ་དང་གཞན་དབང་དང་ཡོངས་གྲུབ་ཀྱི་ཆོས་བདེན་པར་གྲུབ་པ་རེད་ཟེར་དུས་བརྒྱ་ཆ་ནས་25བདེན་མེད་བརྒྱ་ཆ་ནས་75བདེན་གྲུབ་རེད། ད་སེམས་ཙམ་རྣམ་རྫུན་པའི་གི་ལྟ་བ་གསུང་དུས། རྣམ་པ་དེ་བདེན་པ་ཡོད་མ་རེད། སེམས་དེ་མ་གཏོགས་རྣམ་པ་ཁོ་རང་བདེན་པ་ཡོད་མ་རེད་ཟེར་དུས་བརྒྱ་ཆ་ནས་50། བདེན་མེད་དུ་བསྟན་ཚར་རེད། ད་བྱ་རྒོད་ཕུང་པོ་རིར་དབུ་མའི་གི་ཆོས་གསུང་དུས་ཨ་ནི་བརྒྱ་ཆ་ནས་བརྒྱ་བདེན་མེད་རེད་ཟེར་གསུངས་པ་རེད་ད། ད་འདི་གསུང་དུས་ང་ཚོ་གཟུངས་རྒྱུད་ནས་གསུངས་པའི་གི་ནོར་བུ་སྤྲོད་སྟངས་ཀྱི་རིམ་པ་ཅིག་ཡོད་ར། ནོར་བུ་སྤྲོད་སྟངས་ཀྱི་རིམ་པ་ཅིག་འོ་འདི་དང་སྦྱར་ཡོང་དུས་ད་ཕ་གི་གདུལ་བྱ་གཅིག་ལ་ཆོས་གསུང་དུས་དང་པོ་བརྒྱ་ཆ་ནས་100་བདེན་པ་རེད་ཟེར། དེ་ནས་བརྒྱ་ཆ་ནས་75་རེད་ཟེར། དེ་ནས་བརྒྱ་ཆ་ནས་50་རེད། དེ་ནས་བརྒྱ་ཆ་ནས་100་མ་རེད་ཟེར། འོ། འདུག་གསུངས་འགྲོ་གི་འདུག་འཁོར་ལོ་རིམ་པ་གསུམ་གྱི་ཆོས་གསུང་སྟངས་འདི། འདི་བྱས་དུས་ད་གཟུངས་རྒྱུད་ནས་གསུངས་པའི་གི་འཁོར་ལོ་རིམ་པ་གསུམ་དང་། མདོ་སྡེ་དགོངས་འགྲེལ་ནས་གསུངས་པའི་འཁོར་ལོ་རིམ་པ་གསུམ་གཅིག་པ་བཞེས་པ་ཡིན་ན། ཨ་ནི་ད་ལྟ་འཕགས་པ་ལྷ་གི་བསོད་ནམས་དམན་པ་དང་པོ་ཐོབ། བར་དུ་བདག་ཉིད་ཐོབ་པ་དང་། ཐ་མ་ལྟ་བ་ཀུན་ཐོབ་པ་ཟེར་དེ་ཏག་ཏག་སླེབས་ཀྱི་འདུག་བ། ཀུན་མཁྱེན་གྱིས་འོ་དེ་ཚོ་ལ་ཁུངས་གཏུགས་ནས་གསུང་གི་འདུག་རེད་པ། ད་ཡིན་ན་ང་ཚོ་ལ་དཀའ་ངལ་ག་རེ་ཡོད་རེད་ཟེར་དུས། ཨ་ནི་གང་ཟག་གཅིག་རེད་པས་ཟེར་དུས་ད་དེ་ལན་རྒྱག་ཡ་དེ་ཁག་པོ་རེད་ནའང་སྐུ་ཞབས་དེ་དོགས་པ་འདི་མི་འདུག་དཔེར་ན། ད་ནི་དཔེ་གསུམ་བྱ་དུས་ག་ལ། ཟུར་དབང་ཕྱུག་རྒྱལ་པོའི་གཞུང་འདི་ལ་དཔེ་གསུམ་བྱ་རོགས། དཔེར་ན་ནོར་བུ་མཁན་གྱི་ལའང་། ནོར་བུ་གཙང་མ། ལའང་ལའང་། དང་པོ་དེ་ཨ་ནི་ནོར་བུ་འདག་པ་དཀྱིལ་ལ་ཡོད་པ་དེ་དང་པོ་ག་རེ་འཁྲུག་རེད་ཟེར་ན། ཨ་ནི་ག་སོགས་རེད་ད། སྐྲ་ཡི་རལ་པ་ལ་སོགས་པའི་སྐྲ་ཡི་རལ་པ་ལ་སོགས་པའི་རྩེ་མོ་གཅིག་གིས་འཁྲུག་རེད། དེ་ཟེར་དུས་ག་ལ་དེའི་ཆོས་དེ་འཁོར་ལོ་དང་པོའི་རིམ་པ་དེ་བྱས། གང་ཟེར་ན་འཁོར་ལོ་དང་པོའི་ཆོས་དེ་བརྗོད་བྱ་ལ་བརྗོད་བྱ་རགས་པ་རགས་པ་ཅིག་བསྟན་པ་བྱས་རེད་བ། འཁོར་ལོ་དང་པོའི་དེ་རེད། ད་འཁོར་ལོ་གཉིས་པའི་སྐབས་སུ་དང་པོ་ལས་ཀྱང་ཨ་ནི་ཕྲ་བ་ཅིག་བསྟན་དགོས་རེད། དང་པོ་ལས་ཀྱང་ཕྲ་བ་ཅིག་ཨོ་རེད། དང་པོ་ལས་ཀྱང་ཕྲ་བ་ཅིག་བསྟན་དུས་ག་ལ་ཨ་ནི་ནོར་བུ་དེ་ཕྱི་དུས་ག་ལ་ཨ་ནི་སྤྲིན་བལ་ལ་སོགས་པའི་འཇམ་པོ་དེ་འདྲས་ཀྱིས་འཁྲུག་རེད། དང་པོ་དེར་སྐྲའི་རལ་པ་ལ་སོགས་ཧ་ཅང་གི་རྩུབ་པོ་དེ་རེད་བ། གཉིས་པ་དེ་སྤྲིན་བལ་ལ་སོགས་པའི་གི་ཞིབ་ཞིབ་དེ་གི་ཕྱེ་དགོས་རེད། ད་གསུམ་པ་དེ་དེ་ལས་ཀྱང་བཟོ་བ་རེད། ད་དེ་ལས་ཀྱང་བཟོ་བ་ཆེས་མ་ཡིན་པ་བྱས་ནས་ཨ་ནི་ག་སོགས་རེད། སྨན་ཆུ་ལ་སོགས་པའི་གི་ཆུའི་དཀྱིལ་ལ་སྦངས་བྱས་ནས་གཙང་མ་བཟོ་དགོས་རེད་ཟེར་རེད་བ། དེ་བཟོ་དུས་ག་ལ་འཁོར་ལོ་དང་པོའི་གི་བསྟན་པའི་གི་འཁོར་ལོ་དང་པོའི་གི་གདུལ་བྱ་ལས་འཁོར་ལོ་གཉིས་པའི་གི་གདུལ་བྱ་དེ་བཟོ། གདུལ་བྱ་རྣོ་བ། གཉིས་པའི་གདུལ་བྱ་ལས་གསུམ་པའི་གི་གདུལ་བྱ་རྣོ་བ་དེ་ཆགས་ཀྱི་འདུག་བ། ཚིག་གསལ་རང་བྱས་པ་ཡིན་པ། ལའང་ལའང་། དེ་ཟེར་དུས་ད་མདོ་སྡེ་དགོངས་འགྲེལ་ལས་གསུངས་པ་ཟེར་དུས་ག་ལ། འཁོར་ལོ་ཐ་མ་འདི་ད་འདི་འདི་རེད་བ། ག་སོགས་རེད། མདོ་སྡེ་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་ཐ་མའི་གི་གདུལ་བྱ་དེ་སེམས་ཙམ་པ་རེད་བ། འཁོར་ལོ་བར་པ་དེ་རེད་བ། དེ་ཡིན་དུས་ག་ལ་མདོ་སྡེ་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་ཐ་མའི་གི་ཆེད་དུ་བྱ་བའི་གདུལ་བྱ་དེ་འཁོར་ལོ་བར་པ་ལས་དབང་པོ་རྣོ་བ་ཆགས་ཀྱི་ཡོད་མ་རེད་བ། དབང་པོ་རྟུལ་བ་རེད་བ། འཇམ་དཔལ། འཇམ་དཔལ། ད་འདི་ང་ཚོ་གི་ཡིག་ཆ་བྱེད་སྟངས་བྱེད། ང་ཚོ་གི་ཡིག་ཆ་ནང་བཞིན་བྱས་ནས་གསུངས་པ་རེད་བ་ཆོ། ལ་ལ། ད་ལྟ་ང་ཚོ་སེ་ར་གི་ཡིག་ཆ་ནང་བཞིན་བྱས་ནས་གསུངས་པ་རེད་བ། ལ་འོང་ལ། ད་ད་ལྟ་ཀུན་མཁྱེན་གྱི་ཡིག་ཆ་བྱས་པ་ཡིན་ན། ཀུན་མཁྱེན་གསུང་བྱས་པ་ཡིན་ན། ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་དེ་འཁོར་ལོ་ཡུམ་རྒྱས་འབྲིང་བསྡུས་གསུམ་དེ་རེད། མཚན་ཉིད་མེད་པ་དེ་སེམས་ཙམ་པའི་གི་མཚན་ཉིད་མེད་པ་དེ་ལ་སྦྱར་གྱི་ཡོད་རེད། འཇམ་དཔལ། ལེགས་པར་རྣམ་པར་ད་ཅི། ལེགས་པར་རྣམ་པར་ཕྱེ་བ་དེ། ཡུམ་རྒྱས་འབྲིང་བསྡུས་གསུམ་རེད། བླ་ན་མ་མཆིས་པ། སྐབས་མ་མཆིས་པ། ངེས་པའི་དོན། རྩོད་པ་བཞིའི་གནས་སུ་གྱུར་པ་མ་ལགས་ཟེར་དེ་ཡུམ་རྒྱས་འབྲིང་བསྡུས་གསུམ་དེ་བྱས། ཨ་ནི། བླ་ན་མཆིས་པ་སྐབས་མཆིས་པ་ཟེར། རྩོད་པ་མེད། མཚན་ཉིད་མེད་པ་ཟེར་དུས་སེམས་ཙམ་པའི་འདོད་པ་ལྟར་གྱི་མཚན་ཉིད་གསུམ་གྱི་རྣམ་གཞག་མེད་པ་དེ་ལ་གསུང་གི་འདུག་ཀུན་མཁྱེན་གྱིས། ཅོ་དེ་ད་ལྟ་ཆོས་འཁོར། ཆོས་འཁོར་གྱི་རྩ་བ་དང་ཆོས་འཁོར་གྱི་འགྲེལ་པ་གཉིས་ཀ་ནང་ལ་དེ་འདྲ་གསུངས་ཤག་མཚན་ཉིད་མེད་པ་ཟེར་དུས་སེམས་ཙམ་པའི་འདོད་པ་ལྟར་གྱི་མཚན་ཉིད་མེད་པ་དེ་ལ་སྦྱར་གྱི་ཡོད་རེད། ད་ཅི་ཁྱོད། སྐུ་ཞབས། རེད་རེད་རེད། ད་ཅི། གསུང་དེ་འདི་འདྲ་བཞག་དགོས་རེད། དཔེར་ན་རེད་བ་ལ། འདི་འདྲ་ཞིག་འདུག་ག་དེའི་ནང་ལོགས་ལ་དེ་འདུག་དེ་ཞུ་བ། འཁོར་ལོ་དང་པོ་དང་བར་པ་ཐ་མ་རེ་རེ་གི་ཚད་གཞིར་འོས་པ་མ་ཡིན་ནོ་ཞེས། དེ་བཞིན་དུ་རྣམ་དབྱེ་གསུམ་གྱི་དགོངས་འགྲེལ་སོགས་རང་། ལེའུ་བ་མིན། དགོངས་འགྲེལ་གྱི་དོན་དག་ཡང་དག་འཕགས་ཤུགས་སེམས་ཙམ་སྟོན་པ་དང་། དེའི་བྱང་ཤུགས་ལེའུ་དབུ་མ་སྟོན་པར་སྨྲ་བ་དང་། ལང་གཤེགས་ལས་ཀྱང་སྙིང་གར་སྟོན་པའི་མདོ་སྡེ་ལིང་པོ་ཕྱོགས་རེ་བའི་ཚད་གཞིར་འཛིན་པ་མི་འཐད་པ་ཆེན་མོ། དེ་ཡིན་དུས་ད་ནི་མདོ་སྡེ་དགོངས་འཁོར་ལོ་ཐ་མ། མདོ་སྡེ་དགོངས་འགྲེལ་འཁོར་ལོ་ཐ་མའི་ཚད་གཞི་ཟེར་དེ་མདོ་སྡེ་དགོངས་འགྲེལ་ལེའུ་10་པོ་ཆ་ཚང་བཞག་གི་མ་རེད། ད་ག་རང་རེད། ད་ག་རང་རེད་འཇམ། རེད་བ། ད་འཁོར་ལོ་ཐ་མ་ཟེར་འཇམ་དཔལ་ང་ཚོ་འཁོར་ལོ་ཐ་མའི་གི་མཚན་གཞི་དེ་རྦད་ལོགས་ཀ་རེད། མ་འབྲུག་པ་བཀའ་བརྒྱུད་ནང་ལོགས་ལ་འཁོར་ལོ། མདོ་སྡེ་དགོངས་འགྲེལ་ཡིན། མདོ་སྡེ། ད་ག་རང་རེད། ད་མདོ་སྡེ་དགོངས་འགྲེལ་དོན་དམ་ཡང་དག་འཕགས་ཤུགས་ཀྱི་ལེའུ་དེ་འཁོར་ལོ་བར་པ་རེད་མ་གཏོགས། མདོ་སྡེ་དགོངས་འགྲེལ་ཧྲིལ་པོ་འཁོར་ལོ་བར་པ་འདོད་ཀྱི་མ་རེད་གསུངས་པ་རེད་ཀུན་མཁྱེན་གྱིས། ད་ང་ཚོ་སེ་ར་གི་ཡིག་ཆ་བྱས་ན་དོན་དམ་ཡང་དག་འཕགས་ཤུགས་ཀྱི་ལེའུ་འཁོར་ལོ་ཐ་མ་རེད་མ་གཏོགས་མདོ་སྡེ་དགོངས་འགྲེལ་ཧྲིལ་པོ་འཁོར་ལོ་ཐ་མ་འདོད་ཀྱི་མ་རེད་གསུང་གི་རེད་པ། འདི་གཉིས་གཅིག་པ་རེད་ད། ད་ཡིན་ནའི་མཚན་གཞི་བཞག་དུས་གཅིག་གིས་འཁོར་ལོ་བར་པ་རེད་ཟེར། གཅིག་གིས་འཁོར་ལོ་ཐ་མ་རེད་ཟེར་བཞག་གི་ཡོད་རེད། ད་ང་ཚོ་བྱས་ན་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་དེ་དོན་དམ་ཡང་དག་འཕགས་ཤུགས་ལ་བཞག་མཚན་ཉིད་མེད་པ་དེ་ཡུམ་རྒྱས་འབྲིང་བསྡུས་གསུམ་ལ་བཞག་གི་རེད་པ། ང་ཚོ་སེ་ར་བྱས་ན། ད་ང་ཚོ་འབྲུག་པ་བཀའ་བརྒྱུད་བྱས་ན་ལེགས་པར་རྣམ་པར་ཕྱེ་བ་དེ་ཡུམ་རྒྱས་འབྲིང་བསྡུས་གསུམ་ལ་བཞག་མཚན་ཉིད་མེད་པ་དེ་དོན་དམ་ཡང་དག་འཕགས་ཤུགས་ལ་བཞག་གི་ཡོད། ཨ་ནི་ཤེར་ཕྱིན། འདི་གཉིས་རྦད་ལོགས་ཀ་རེད། ཤེར་ཕྱིན་མདོ་དེ་འཁོར་ལོ་བར་པ་ལ་བཞག་རེད་བ། འཁོར་ལོ་ག་ས། ཤེར་ཕྱིན་གྱི་མ་རེད་འདི། འཁོར་ལོ་ཐ་མ་ལ་རེད། ད་ག་རང་རེད། ལེགས་པར་རྣམ་པར་ཕྱེ་བ་དེ་ཤེར་ཕྱིན་གྱི་མདོ་དེ་བཞག་གི་ཡོད་རེད། ཡ། འདི་གཉིས་རྦད་ལོགས་ཀ་རེད་ཤག་ཡ་མ། དེ་ཡོད་མ་རེད། ད་ལྟ་ཁྱོད་རང་དགུང་ལོ་ཆུང་ཆུང་རེད་པ། ལོ་རྗེས་མ་ང་འདྲ་པོ་ཆགས་སོང་དེ་ཡང་ཧ་གོ་འགྲོ་གི་རེད། ར་གྲོགས་པོ། ལ། ད་ཁོ་སློབ་སྦྱོང་དང་ང་ལས་ཁོ་མཐོ་རེད་དེ་ཡིན་ན་དགུང་ལོ་ང་ལས་ཁོ་ཆུང་རེད་པ། འདི་ཡིན་དུས་ཁྱད་ཡོད་མ་རེད། ད་ལྟ་ཞོར་དགུང་ལོ་ཆུང་ཆུང་རེད་པ་ནི། ད་བྱས་ན། ད་བྱས་ན། སློབ་སྦྱོང་ང་ལས་ཆེ་རེད་དེ་དགུང་ལོ་ང་ལས་ཆུང་རེད་ད་ཁོ། སྐུ་ཞབས་ཁྱེད་རང་ཚོ་ད་བཀའ་བརྒྱུད་དེ་དེ་འདྲ་ཡིན་ས་རེད་ས་ཡ་སྐུ་ཚེ་ཞུ་ཨ་ལས་ལགས་སོ་ལགས་སོ་ཞུ། ལགས་སོ་འཇམ་དཔལ་ཐུགས་རྗེ་ཆེ། ད་ཆེ་དཔེ་དུས་ཚོད་ཆེ་པོ་ཆགས་སོང་། ལགས་སོ། ཐུགས་རྗེ་ཆེ་འཇམ་དཔལ། ད་ཆེ་དཀའ་ལས་ཁག་སོང་། ཐུགས་རྗེ་ཆེ་ཁོང་གིས། ལགས་སོ་ཆེ་ཐུགས་རྗེ་ཆེ་གནང་། བསྔོ་བ་འདི་ཞུ་དགོས་རོགས། ལགས་སོ། ལགས་འོང་ལགས་འོང་ལགས་འོང་། རྣམ་པ་ཚོ་དཔེ་ཆ་དེ་ཡོད་པ་གཟིགས་རོགས་གནང་། ལགས་སོ། མཐར་འཛིན་གནད་ཀུན་གསལ་བའི་མེ་ལྕེ་བོ། ཟབ་མོ་རྟེན་འབྲེལ་མཐའ་དག་འགྲོ་བའི་དོན། འཕགས་མཆོག་ཀླུ་སྒྲུབ་ཡོད་སོ། མ་རེད་འདི་མ་རེད་ཚུར་ཀུན་ཁ་ས། མཐར་འཛིན་གནད། ད་ག་རེད་ཤག་ཁོང་དང་། མཐར་འཛིན་གནད་ཀུན་གསལ་བའི་མེ་ལྕེ་བོ། ཟབ་མོ་རྟེན་འབྲེལ་མཐའ་དག་འགྲོ་བའི་དོན། འཕགས་མཆོག་ཀླུ་སྒྲུབ་ཡོད་སོ་དགོངས་པ་དང་། ཇི་བཞིན་ཁོང་དུ་ཆུད་པར་བྱིན་གྱིས་རློབས། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་དང་སྐྱེ་གྱུར། སྐྱེ་བ་མེད་པ་ཉམས་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། དྲི་མེད་ཆོས་ཀྱི་དཔལ་ལ། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ལགས་སོ། ཐུགས་རྗེ་ཆེ། ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་ཆེ། ལགས་སོ། གཟིམ་འཇག་གནང་དགོས། གཟིམ་འཇག་གནང་། ཐུགས་རྗེ་ཆེ། སྐུ་ཞབས་སང་ཉིན་རེད་བ། སང་ཉིན་དང་གནངས་ཉིན་དེ་རིང་འདི། ལགས་འོང་ལགས་འོང་ལགས་འོང་འཇམ་དཔལ། ལགས་སོ་ལགས་སོ་ལགས། ཐུགས་རྗེ་ཆེ་འཇམ་དཔལ། ལགས་སོ། ཐུགས་རྗེ་ཆེ། རྣམ་པ་ཚོ་ཐུགས་རྗེ་ཆེ། ལགས་སོ། གཟིམ་འཇག་གནང་། ལགས་སོ་ཐུགས་རྗེ་ཆེ།